ཟེར་རེད། དེ་དང་ཆབས་ཅིག་ལ་ཡང་སོ་སོ་སྲུང་སྐྱོབ་བྱེད་དགོས་ཡ། སོ་སོ་རང་སྲུང་བྱེད་དགོས་ཡ། མཚོན་འདྲ་མ་འདྲ་མ་ཕོག་པ་བྱེད་ཡ་དང་མ་ཟུག་པ་བྱེད་དགོས་ཡ་དེ། གཡོལ་དགོས་ཡ་དེ། ཟུར་དགོས་ཡ་དེ། དེ་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་རེད། ཐབ་རྙིང་དགྲ་དང་ལྷན་ཅིག་ཏུ་བྱས། དམག་ལ་ཡང་ཐབ་རྙིང་ཡོད་དུ་འཇོག་གི། འཐབ་འཛིང་མ་རྙིང་པ་དེ་འདྲ་ཡིན་ན་ཐབ་རྙིང་བྱས། དགྲ་དང་ལྷན་ཅིག་ཏུ་ཕ་གིར་འཐབ་བསྡད་པའི་ཁ་ཐུག་ལ་ཡང་གཡུལ་ངོར་རས་དཀར་ལྷགས་པ་བཞིན། ད་ཁོ་ཞེ་པོ་ཅིག་ཡོད་རེད། ཕར་འདྲི་ཞུ་དུས་མཁས་པོ། ཕ་ནས་ཚུར་འདྲི་ཞུ་ཡོང་པའི་ཁ་ཐུག་ལ་ཡང་གཡོལ་སྟངས་དེ་མཁས་པོ། འདྲི་ག་འདྲས་བཀག་དགོས་ཡོད་མེད། ཕར་འདྲི་ཞུ་ཡག་གོ་སྐབས་དེ་དང་དུས་ཚོད་དེ་ག་འདྲས་ཞིག་བཙལ་དགོས་ཡོད་མེད། དམག་མི་གཞན་དག་ལ་ཡང་ཅིག་འདྲི་ཞུ་ཡོང་པའི་ཁ་ཐུག་ལ་མགོ་སྐོར་ག་འདྲས་བཏང་དགོས་ཡོད་མེད། དེ་ཡན་ཆད་ནས་ཁོ་གྱོང་པོ་ཞེ་པོ་ཡོད་རེད། ཚར་དུ་དངར་བ་ཅིག་གི་ཐོག་ནས་གཡུལ་ངོར་རས་དཀར་ལྷགས་པ་བཞིན། གཡུལ་ངོར་རས་དཀར་ཟེར་དུས་ད་རལ་གྲི། ལྷགས་པ་བཞིན་ཟེར་དུས་ད་ཅིག་ཡིད་དུ་འོང་བ་ཞིག་ད་ཚར་དུ་དངར་བ། ཡ་མཚན་པོ་ཅིག་གི་ཐོག་ནས་ཁོ་དགྲ་འཐབ་ལས་བྱེད་ཡ་ཡོད་རེད། དེ་ནང་བཞིན་བྱས་ནས་ཉོན་མོངས་མཚོན་ལས་གཟུར་བྱ་ཞིང་། ཉོན་མོངས་དགྲ་རྣམས་འཇིགས་པར་བལྟ། ད་ང་ཚོ་ད་ལྟ་ཉོན་མོངས་ལ་འཁྲུག་པ་རྒྱག་དེ་རེད་པ། ཉོན་མོངས་ལ་འཁྲུག་པ་རྒྱག་ཡོང་དུས་ད་ཕྱོགས་གཅིག་ནས་ཉོན་མོངས་ལ་འཁྲུག་པ་རྒྱག་དགོས་ཀྱི་ཡོད་རེད། དེ་དང་ཆབས་ཅིག་ལ་ཡང་རང་ཉོན་མོངས་ཀྱི་དབང་དུ་མ་སོང་བ་བྱས་ནས་ཟུར་དགོས་ཀྱི་ཡོད་རེད། མ་ཟུར་དང་དཔེ་རྡུང་གཅིག་གཅིག་ལ་རྡུང་གི་འདུག་ད། ཨ་ནི་ང་ཚོ་ཁྱད་མཚར་ཆགས་འགྲོ་གི་རེད་པ། ད་ཕྱོགས་གཅིག་ནས་ཉོན་མོངས་ལ་ཕར་འཁྲུག་པ་རྒྱག་དགོས་ཀྱི་ཡོད་རེད། གཉིས་ནས་ཉོན་མོངས་ཀྱིས་ཚུར་ང་ཚོ་ལ་གནོད་པ་སྐྱེལ་ཡོང་པའི་ཁ་ཐུག་ལ། ཚུར་གཡུལ་འགྱེད་ཡོང་པའི་ཁ་ཐུག་ལ་ཡང་། ཁ་གཏད་བཅག་ཡོང་པའི་ཁ་ཐུག་ལ་ཡང་གཡོལ་ཤེས་པ་ཞིག་དགོས་ཀྱི་ཡོད་རེད་པ། ཁོའི་གནོད་པ་དེ་ང་ཚོ་མ་ཟུག་པ་ཞིག་དོན་གྱིས་དམག་མི་དེ་ལ་གཅིག་པ་བཞག་ཕྱོགས་གཅིག་ནས་ཕར་འདྲི་ཞུ་དགོས་ཀྱི་ཡོད་རེད། གཉིས་ནས་ཚུར་འདྲི་ཞུ་ཡོང་པའི་ཁ་ཐུག་ལ་ཡང་ག་འདྲས་ཟུར་དགོས་ཀྱི་འདུག་ག་འདྲས་གཡོལ་དགོས་ཀྱི་འདུག་ག་འདྲས་བཀག་དགོས་ཀྱི་འདུག་ཁོའི་འདྲི་དེ་ལ་ཡང་ཅིག་མགོ་སྐོར་ག་འདྲས་བཏང་དགོས་ཀྱི་འདུག་དུས་ཚོད་ག་འདྲས་བཙལ་དགོས་ཀྱི་འདུག་དེ་གས་ཤེས་དགོས་རེད་པ། ང་ཚོ་ཉོན་མོངས་ལ་འཁྲུག་པ་རྒྱག་དུས་ད་ག་རང་རེད། ཉོན་མོངས་ཕར་བཅོམ་སྟངས་ག་འདྲས་བཅོམ་དགོས་འདུག་ཁོས་ཚུར་ང་ལ་གནོད་པ་སྐྱེལ་ཡོང་པའི་ཁ་ཐུག་ལ་ངས་ག་འདྲས་སེ་གཡོལ་དགོས་ཀྱི་འདུག་ཟུར་ག་འདྲས་ཟུར་དགོས་ཀྱི་འདུག་འདི་ཅིག་ཤེས་དགོས་ཀྱི་ཡོད་རེད་པ། འདི་མ་ཤེས་བཞིན་འདི་དངོས་གནས་འདི་བཀའ་མོལ་ཆེན་པོ་ཞེ་པོ་ཅིག་རེད་ད། ཧ་ལས་པའི་བཀའ་མོལ་ཆེན་པོ་ཞིག་རེད། ཕལ་ཆེར་ལམ་རིམ་ཆེན་མོ་ཆ་ཚང་ཚིག་འདི་ནང་ལ་ཡོད་རེད་ཟེར་ལབ་ན་ཕལ་ཆེར་མ་ཚང་པ་ཟེར་མཁན་ཡོད་མ་རེད། འདི་ང་རང་ཚོ་ལ་ཡང་ད་ལྟ་སྒོམ་རྒྱབ་བསམ་བློ་བཏང་ཅིག་བཤེས་གཉེན་བསྟེན་ཚུལ་གྱིས་མཚོན་པའི་དལ་འབྱོར་རྙེད་དཀའ་བས་མཚོན་པའི་དབུ་མའི་ལྟ་བས་མཚོན་པའི་དེ་འདྲས་ཀྱི་ཐོག་ནས་ཅིག་བསམ་བློ་བཏང་སྒོམ་རྒྱབ་དེ་འདྲས་ཀྱི་ཉམས་མྱོང་རྩ་བ་ཉིད་ནས་མེད་ཙང་ང་ཚོ་དེ་སྒང་ལ་གལ་ཧ་གོ་དེ་གོ་ཟེར་མཁན་ཡོད་མ་རེད། ཅིག་དངོས་གནས་རྒྱུད་ལ་སྐྱེ་ཡག་བསམ་བློ་བཏང་ནས་ཉམས་མྱོང་བྱས་ནས་ཅིག་འགྲོ་མཁན་ཞིག་འདི་གལ་ཆེན་པོ་ཞེ་པོ་ཅིག་ཧ་ལས་པའི་གལ་ཆེན་པོ་ཞིག་ང་ཚོ་ག་རེ་ཟེར་དུས་དང་ཐལ་ཆེ་དྲགས་ཤོར་བ། ལས་ཀ་ག་རེ་ནས་ཐལ་ཆེ་དྲགས་ཁུར་དྲགས་ཤིག་འཇིག་རྟེན་ལུགས་ཀྱི་ལས་ཀ་ཡིན་ན་ལས་ཐལ་ཆེ་དྲགས་ཁུར་ནས་ཅིག་འགྲིག་གི་ཡོད་མ་རེད། གྱོང་རག་གི་ཡོད་རེད། ཆོས་བྱེད་སྟངས་ཉམས་ལེན་བྱེད་སྟངས་ཀྱི་ཐོག་ལ་བལྟས་ན་ལས་ཐལ་ཆེ་དྲགས་ཁུར་བྱས་གྱོང་རག་ཡ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་ད། དེ་སོང་ཙང་ཕྱོགས་གཅིག་ནས་ཉོན་མོངས་ཕར་བཅོམ་དགོས་རེད་ལ། གཉིས་ནས་ཉོན་མོངས་ཀྱིས་ཚུར་གཡུག་ཡོང་དུས་སོ་སོ་གཡོལ་ཤེས་པ་ཞིག་དགོས་ཀྱི་ཡོད་རེད་གསུངས་པ་རེད། དཔེར་ན་ང་ཚོ་དེ་འདྲ་རེད་འདུག་ཨ། ང་ཚོ་ནམ་རྒྱུན་ཅིག་རྗེས་དཔག་ལབ་དུས་དུ་ཁོ་ཕར་ཕམ་ཉེས་བཏང་ཐུབ་པ་ཞིག་ཁོའི་དབང་འོག་དང་ཁོའི་མགོ་སྐོར་དང་ཁོའི་གཡོ་སྒྱུའི་འོག་ལ་ང་ཚོ་མ་ཚུད་པ་ཞིག་ཉོན་མོངས་ཟེར་དེ་གཡོ་ཞེ་པོ་ཅིག་ཡོད་རེད། ཁོ་གོ་སྐབས་འཚོལ་གྱི་རེད། ཁོ་གླགས་འཚོལ་གྱི་རེད། ཁོ་སྐབས་འཚོལ་གྱི་རེད། ཁོ་དངོས་གནས་དཔེ་རྒྱབ་ཀྱི་སྡུག་ཅག་འདྲ་བཟོ་ཤག་རེད། ག་དུས་ཡིན་ན་ཁོ་གོ་སྐབས་བཙལ་ནས་རྟེན་གང་ཟག་ལ་ག་འདྲས་སེ་གནོད་པ་སྐྱེལ་དགོས་འདུག་དེ་བཙལ་གྱི་བསྡད་ཀྱི་རེད་པ། ང་ཚོས་དེ་རྩ་ཚོད་པ་ཞིག་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ང་ཚོས་ཕར་རྡུང་ཡག་ཡིན་ཕྱིན་དེ་ཁོས་ཚུར་གནོད་པ་ག་འདྲས་སྐྱེལ་གྱི་ཡོད་མེད་དང་གོ་སྐབས་ག་འདྲས་བཙལ་གྱི་ཡོད་མེད་གླགས་ག་དུས་བཙལ་གྱི་ཡོད་མེད་དེ་རྩད་གཅོད་རྩ་བ་ཉིད་ནས་མེད་པ་བྱས། དོགས་ཟོན་རྩ་བ་ཉིད་ནས་མེད་པ་བྱས། སྣང་བ་རྩ་བ་ཉིད་ནས་མེད་པ་བསྡད་པ་ཡིན་ན་ང་ཚོའི་ཉམས་ལེན་གང་ག་དཔེ་རྩ་བྲལ་འགྲོ་ཡ་རེད། དཔེར་ན་ང་ཚོ་དགོངས་པ་བཞེས་ཨ། ང་རང་ཚོ་ཕྱོགས་གཅིག་ནས་ཐོས་པ་བྱེད་དགོས་ཀྱི་ཡོད་རེད། བླ་མའི་སྐུ་མདུན་ལ་བཅར། དཔེ་ཆ་བལྟས། ད་རབ་བྱུང་ན་ནི་མེད། རྟགས་གསལ་བཏང་ཐོས་བསམ་སློབ་གཉེར་མཐར་ཕྱིན་པར་བྱེད། ང་ཚོ་བྱེད་དགོས་ཀྱི་ཡོད་རེད་པ། ཡིན་ནའང་འདི་ཐོས་པ་འདི་དགོངས་པ་རྩ་བ་ཉིད་ནས་མེད་དུ་ཐོས་པ་རྐྱང་རྐྱང་གཅིག་སྒང་ལ་ཕྱིན་པ་ཡིན་ན་ང་ཚོ་སྐྱོན་ཞིག་འདུག་ག་ཐོས་པ་བྱེད་དགོས་རེད་ཟེར་དུས་དང་དགོངས་པ་དགོས་མ་རེད་ཟེར་སུ་ཞིག་གོ་ཆེ། ཐོས་པ་རྐྱང་རྐྱང་གཅིག་སྒང་ལ་ཕྱིན་པ་ཡིན་ན་ཕྱོགས་གཅིག་ནས་ཐོས་པ་བྱས་པའི་འབྲས་བུ་ལ་ཡང་ཉི་མ་རེ་རེ་བཞིན་ན་རྣམ་དཔྱོད་ཀྱི་རྩལ་ཡར་འགྲོ་གི་ཡོད་རེད། ཡག་པོ་ཞེ་དྲག་རེད་དེ། ང་ཚོ་དེའི་ཆ་མཚོན་པ་ཡིན་ན་ལས་ཉི་མ་རེ་རེ་བཞིན་ན་མ་འདྲ་བའི་སྐད་ཆ་གསར་པ་མང་པོ་གོ་ཡ་འདུག་ག་རྣམ་དཔྱོད་ཀྱི་རྩལ་ཡར་འགྲོ་གི་འདུག་ག་ཕྱོགས་གཅིག་ནས་རྣམ་དཔྱོད་ཀྱི་རྩལ་ཡར་འགྲོ་དགོས་ཏེ། གཉིས་ནས་སེམས་དང་འབྲེལ་བ་བྱས་ནས་གང་རྣམ་དཔྱོད་ཀྱི་རྩལ་ནས་བརྟེན་ནས་མཐར་ཕྱིན་ཆོག་གི་དོན་དག་འདི་གའི་སེམས་ཀྱི་སྟེང་དུ་གོམས་འདྲིས་བྱེད་ཡག་ཅིག་མ་བྱུང་ཙང་སེམས་ཀྱི་ཉེས་པ་ང་རྒྱལ་སྤོབས་པ་འདི་གའི་གང་ཆབས་ཅིག་ཏུ་མཉམ་དུ་ཡར་ཆེ་འགྲོ་གི་ཡོད་རེད། ཉི་མ་རེ་རེ་བཞིན་ནས་ཡོན་ཏན་ཡར་ཕྱིན། རྣམ་དཔྱོད་ཀྱི་རྩལ་ཡར་ཕྱིན་པ་དང་ཆབས་ཅིག་ལ་ཡང་ང་རྒྱལ་ཡར་ཕྱིན། སྤོབས་པ་ཡར་ཕྱིན། ཕྲག་དོག་ཡར་ཕྱིན་བྱས་གཞུག་གུ་དེ་སུ་གཅིག་ལ་དག་པ་མ་བསྟེན་མཁན། སུ་གང་གིས་ཤེས་ཀྱི་མ་རེད། ངས་ཤེས་ཀྱི་རེད་ཟེར། འོ་འདི་ཆགས་བསྡད་ཀྱི་ཡོད་རེད། སྐྱོན་ཞིག་རེད། ད་ཡང་ང་ཚོ་སྒོམ་རྒྱག་དགོས་ད་ཟེར་ལབ་འདུག་ད་ཐོས་པ་རྩ་བ་ཉིད་ནས་བྱེད་དགོས་མ་རེད་ད་ཟེར་ཞིག་གོ་ཆེ། ཐལ་དྲགས་ནས་ཐོས་པ་རྩ་བ་ཉིད་ནས་དགོས་མ་རེད་ད་ཟེར། དེ་བྱས་འདུག་སྒོམ་རྒྱག་ཡོང་དུས་ད་ཡག་པོ་ཞེ་དྲག་རེད། སེམས་ལ་ཉམས་མྱོང་ཕྲན་བུ་ཞིག་སླེབས་བསྡད་ཀྱི་ཡོད་རེད། གོམས་པ་རུ་བྱས་ཏོག་ཙམ་སླེབས་བསྡད་རེད་དེ། ཕྱོགས་གཅིག་ནས་ལེགས་ཉེས་འབྱེད་པའི་རྣམ་དཔྱོད་ཀྱི་རྩལ་རྩ་བ་ཉིད་ནས་རག་གི་ཡོད་མ་རེད། ད་ལེགས་ཉེས་འབྱེད་པའི་རྣམ་དཔྱོད་ཀྱི་རྩལ་རྩ་བ་ཉིད་ནས་མ་རག་པའི་གནས་ཚུལ་གྱི་འོག་ལ་ཡང་ཡིན་མིན་དབྱེ་འབྱེད་རྩ་བ་ཉིད་ནས་བཏང་ཐུབ་ཀྱི་ཡོད་མ་རེད། དེ་བཏང་མ་ཐུབ་དུས་མཚམས་མཚམས་སྒོམ་དུས་དང་མི་འཇུག་བློ་དེ་ལས་སྒོམ་བསྡད་ཀྱི་ཡོད་རེད། གྱོང་རག་གི་ཡོད་རེད། ཐོས་པ་མེད་པའི་སྒོམ་པ་དེ་ལག་རྡུམ་བྲང་ལ་འཛེགས་པ་འདྲ་ཞེས་ནས་དེ་རེད་བ། ང་ཚོ་ཐལ་རྒྱུ་ནི་ཞིག་ཀྱང་མ་རེད་ད། སྐབས་རེ་སྐབས་རེ་ང་ཚོ་སྙོམས་ཆུང་བྱེད་དགོས་རེད་ཞེས་འདི་ལབ་ཀྱི་ཡོད་རེད་བ། ད་སྙོམས་ཆུང་བྱེད་དགོས་རེད་ཟེར་ལབ་ཡོང་དུས་ད་སེམས་ཀྱི་པར་དེ་དཔེ་ཞུམ་ནས་ཕངས་ཏེ་དཔེ་དེ་ཀླད་བྱས། ཅིག་ངས་འཇོན་གྱི་མ་རེད། ངས་ཤེས་ཀྱི་མ་རེད། ཡང་འདི་གང་འགྲོ་གི་འདུག་ཡ་སོ་གཅིག་འདུག་ག་སྙོམས་ཆུང་དང་ཞུམ་པ་གཉིས་དབྱེ་འབྱེད་བཏང་དགོས་རེད། དེ་ང་ཚོ་ནོར་མཁན་མང་པོ་ཞེ་དྲག་ཡོད་རེད་ད། ནོར་མཁན་དཔེ་མང་པོ་ཡོད། ལྷག་པར་དུ་དཔེ་ཆ་མ་བལྟས་པ་ཞིག་ཅིག་སྒོམ་རིག་རྒྱུ་ཡིན་ཞེས་བསྡད་བཞིན་དོན་ཚན་གྲས་རེད། ནོར་མཁན་དཔེ་ཤུགས་ཆེན་པོ་ཡོད་རེད། སློབ་དཔོན་དབྱིག་གཉེན་གསུངས་པ་ནང་བཞིན་བྱས་ནས་སྤང་བླང་ཡིན་ཙམ་མི་ཤེས་པའི་སྐྱོན། རྩ་བ་ཉིད་ནས་དབྱེ་འབྱེད་བཏང་མ་ཐུབ་བྱས། སྙོམས་ཆུང་བྱེད་དགོས་རེད་ད་ཟེར་ལབ་དུས་སེམས་ནང་ལ་པགས་ཁོ་རྩ་བ་ཉིད་ནས་སྐྱེ་ཆོག་གི་མ་རེད་ཟེར་སོ་གོ་ཆེ། ངས་འཇོན་གི་མ་རེད། ངས་ཤེས་ཀྱི་མ་རེད། དེ་འདྲས་ཀྱང་ཟེར་གྱི་རེད། ད་ཡང་སེམས་ནང་ལ་ཡང་དཔའ་སྐྱེ་གི་རེད། ཁྱེད་རས་ཤེས་ཀྱི་རེད། ཁྱེད་རས་འཇོན་གྱི་རེད་ད་ཟེར་དུས་ཡང་དཔེ་དཔའ་སྐྱེ་ལངས་བྱས། ང་དང་ང་སེམས་དོན་གཉེར་ཅིག་བྱ། དེ་སྐྱེས་དེ་གཅིག་འདུག་པ། འདི་རྒྱུན་ནས་དབྱེ་འབྱེད་བཏང་ཤེས་ཀྱི་མི་འདུག་ག་ད། དེ་རྒྱུན་ནས་དབྱེ་འབྱེད་བཏང་མ་ཤེས་པ་ཆགས་བྱས། ཁྱད་མཚར་ཞེ་པོ་ཅིག་ཡོད་རེད་ད། དེ་སོང་ད་ཕྱོགས་གཅིག་ནས་ཉམ་ཆུང་བྱེད་དགོས་ཀྱི་ཡོད་རེད། ཕྱོགས་གཅིག་ནས་སེམས་ཀྱི་དཔའ་སྐྱེ་དགོས་ཀྱི་ཡོད་རེད། ཉམ་ཆུང་བྱེད་དགོས་རེད་ཟེར་འདི། རང་ལ་གནོད་ཡག་གཞན་ལ་གནོད་ཡག་རང་གཞན་ཐམས་ཅད་ལ་གནོད་པ་སྤྲོད་ཡག་གི་ལས་ཀའི་རིགས་དེ་འདྲ་ཡིན་དུས་ད་ངས་འཇོན་གྱི་མ་རེད། ང་བྱེད་ཀྱི་མེད། ངས་ཡོང་གི་མི་འདུག་ཞེས་འདི་ལོག་གསུངས་སོང་ང་། དཔའ་སྐྱེ་དགོས་རེད་ཟེར་འདི། རང་གཞན་ཐམས་ཅད་ལ་ཕན་ཐོགས་ཡག་གི་ལས་ཀ་ཚེ་རབས་གཏན་གྱི་འདུན་མ་སྒྲུབ་ཡག་གི་ལས་ཀ་དེ་འདྲ་རེད་འདུག་ན་དཔའ་སྐྱེ་དགོས་རེད་ཞེས་འདི་གསུང་གི་འདུག་གོ། ལོགས་ཀ་རེད་འདུག་ག་རེད་དེ་ང་ཚོས་གཅིག་ལ་གོ་ཆེ། ད་འདི་དང་འདི་འདྲ་བ་ད་འདི་ཁ་ཐུག་དེ་ཞེ་པོ་ཤོད་ཀྱི་ཡོད་རེད། ད་གཅིག་བསམ་བློ་བཏང་བྱས་ཅིག་མར་སྒོམ་རྒྱབ་ཅིག་འགྲོ་འདི་དང་ཞེ་པོ་ཤོད་ཀྱི་ཡོད་རེད། དངོས་གནས་ཧ་ལས་པ་ལྟ་བུར་ཤོད་རེད། ཁོ་དབྱེ་འབྱེད་བཏང་རྩ་བ་ཉིད་ནས་མ་ཤེས་པའི་གནས་ཚུལ་ཁ་ཐུག་ལེན་ཡོང་དུས་དང་ཁྱད་མཚར་ཞེ་པོ་རེད་ད། སེམས་ཕྱི་ལོགས་ལ་བཏང་ཉན་གྱི་མ་རེད། རྒྱ་ཡན་དུ་རྩ་བ་ཉིད་ནས་འགྲོ་ཉན་གྱི་མ་རེད་ཞེས་ལབ་ཡོང་དུས་དང་སེམས་དཔེ་དཔྱད་པ་ཁོ་རང་རྩ་བ་བརྟག་དཔྱད་ཁོ་རང་རྩ་བ་ཉིད་ནས་བྱེད་རིན་གྱི་མ་རེད། ལེན་ཡིན་བྱེད་པའི་ཤེས་རབ་ཀྱི་རྩལ་དགོས་མ་རེད་ཟེར་སུ་ཅིག་རྩོམ་ཆོག་ཟེར་ནས་ད་ག་རང་ལ་དཔེ་དཀའ་ལས་བྱེད་བསྡད་དགོས་ཟེར་ནས་བསམ་བློ་ཁོ་རང་རྩ་བ་ཉིད་ནས་མ་གཏོང་ཟེར་ཞིག་ལ་གོ་ཆེ། ད་དེ་འདྲས་མ་རེད། བསམ་བློ་བཏང་དགོས་ད་ཟེར་དུས་ཡང་རྩོམ་འཇོག་མ་རེད། ཏིང་འཛིན་དགོས་མ་རེད་ཟེར་ཞིག་གོ་ཆེ། རྣམ་རྟོག་གི་རྒྱ་སྐྱེད་དགོས་ཟེར་ཞིག་གོ་ཆེ་ཞེས་ཧ་ཅང་ཐལ་འགྲོ་ཡག་གི། ལག་ལེན་ཡག་པོ་ཅིག་དང་གོ་བ་ཡག་པོ་ཅིག་མ་བྱུང་ན་ཉེན་ཁ་ཆེན་པོ་རེད་འདུག་ག་དེ། འགྲོ་ཡག་གི་ཉེན་ཁ་ཆེན་པོ་རེད་ཤག་དེ་བཞིན་ད་སྨན་མི་རྙིང་པའི་དགྲ་ཐབས་བྱེད་པ་ནང་བཞིན་ང་ཚོ་ཆོས་ཉམས་ལེན་བྱེད་འདི་དང་མཁས་པ་དགོས་རེད་གསུངས་པ་ལྟར། འདི་མཁས་པ་བྱེད་དགོས་ཡག་གི་རྒྱུ་མཚན་དེ་ག་རེ་ཟེར་ན། ཉོན་མོངས་དགྲ་རྣམས་བརྗེད་པར་བརྟག་བརྗེད་པར་བརྟག་ཟེར་དུས་ཁོ་མཁས་པ་དགོས་རེད། ཕྱོགས་གཅིག་ནས་ཁོ་ཕར་གཅུན། གཉིས་ནས་ཁོའི་དབང་འོག་ཏུ་མ་འགྲོ་བ་བྱེད། བརྗེད་ཟེར་དུས་ཁོ་ཕར་ཕམ་ཉེས་བཏང་ཐུབ་པ་བྱེད། ཁོའི་གཡོ་སྒྱུ་རེད། ཁོའི་སྐབས་འཚོལ་ཡ་རེད། དེ་འདྲས་ཀྱི་དབང་འོག་ཏུ་འགྲོ་ཡ་ཅིག་མིན་པ་བྱེད། བརྗེད་ཟེར་དུས་འོ་དེ་ཚིག་དེ་དེ་རེད། གཡུལ་དུ་རལ་གྲིར་ལྷུང་གྱུར་ན། འཇིགས་པས་མྱུར་དུ་ལེན་པ་དང་། དེ་བཞིན་དྲན་པའི་མཚོན་ཞུགས་ན། དམྱལ་བའི་འཇིགས་ཏེ་མྱུར་དུ་བླང་། ཅེས། དཔེར་ན་ང་ཚོ་དམག་ལ་ཡང་གཡུལ་ལ་ཡང་འཛིང་ཤ་སླེབས་བསྡད་པའི་ཁ་ཐུག་གི་དམག་མི་གཅིག་རལ་གྲི་ལག་པ་ནས་ཤོར་སོང་ན་ལམ་སང་ཡང་ལེན་དགོས་རེད་པ། ལམ་སང་མ་ལེན་པ་ཡིན་ན་ཁྱེད་རའི་ལག་པར་རལ་གྲི་ཡོད་མ་རེད། ཕར་ཕྱོགས་ཀྱི་དགྲ་ཁ་གཏད་དེ་ལག་པ་ལ་ཡང་རལ་གྲི་ཡོད་གྲི་ཡོད་རེད། ཨ་ནི་ཁྱེད་རང་གསོད་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། ལམ་སང་ཡང་ལེན་དགོས་ཀྱི་ཡོད་རེད་པ། ད་ག་ནང་བཞིན་ང་ཚོ་ཆོས་ཉམས་ལེན་བྱེད་མཁན་གྱི་མི་གཅིག་ཡིན་པ་ཡིན་ན་དྲན་ཤེས་ཤེས་ཡིན་ཟེར་ང་ཚོ་ད་ལེའུ་ལྔ་པའི་ནང་ལ་འགྲོ་ཡག་གི་དྲན་པ་དེ་ཤེས་ཤེས་ཟེར་གཅིག་ཡོད་པ། དྲན་པ་ཟེར་དུས་བླ་མའི་གདམས་ངག་ཕར་མ་བརྗེད་པ་བྱས་ནས་ཉར་སྡོད་ཡག་གི་དྲན་པ། ཤེས་བཞིན་ཟེར་དུས་རང་གི་སྒོ་གསུམ་གྱི་སྤྱོད་པ་ལ་ཡང་བྱ་ར་བྱས་ཏེ་ཡི་པུ་ལུ་སུ་སུ་ཞིག་དོང་བྱས་ཏེ་ཤེས་བཞིན་ཟེར་གཅིག་ཡོད་པ། དེ་མ་བརླག་ཞིག་རེད། ད་འདི་ལེའུ་བཞི་པ་དང་ལྔ་པ་འགྲེལ་པ་ཞིབ་པོ་ད། འདི་སྤྱོད་འཇུག་འདི་དཔེ་ལྕགས་ཐག་ནང་བཞིན་བྱས་ནས་གཅིག་གཅིག་ལ་འབྲེལ་ནས་ཉམས་ལེན་བྱེད་དགོས་ཞེས་མ་གཏོགས་འཐོར་ནས་ཡི་གེ་ཡི་གེ་རེ་འདི་འདིར་འདི་འདྲའི་ཉམས་ལེན་བྱ་ཡོད་མ་རེད། གང་ག་མ་མཉམ་དུ་མ་ལེན་བྱས་ངེས་ངེས་ཏན་ཏན་རེ་བཟོས་བྱས་ཨ་ནི་ཉམས་ལེན་རྒྱག་དགོས་བྱ་དེ་གྱུར་པ། གཡུལ་དུ་རལ་གྲི་ལྷུང་གྱུར་ན། འཇིགས་པས་མྱུར་དུ་ལེན་པ་ལྟར། ག་རེའི་འཇིགས་པ་རེད་ཟེར་ན་སྲོག་ཤོར་མི་ངན་སོང་ཙང་གི་འཇིགས་པ། རལ་གྲི་ལམ་སང་ཡང་ལེན་གྱི་རེད་བ། དེ་བཞིན་དྲན་པའི་མཚོན་ཤོར་ན། དམྱལ་བའི་འཇིགས་ཏེ་མྱུར་དུ་བླང་། ད་ང་ཚོ་དྲན་ཤེས་བཞིན་གྱི་མཚོན་དེ་ཤོར་སོང་ན་ཨ་ནི་འགྲོ་ས་དེ་ག་རེ་ཟེར་ན་དམྱལ་བ་རེད། ཡི་དྭགས་དུད་འགྲོ་རེད། ཉེན་ཁ་ཆེན་པོ་རེད་འདུག་ག་ད་ང་ཚོ་དྲན་ཤེས་བཞིན་གྱི་མཚོན་ད་དངོས་གཞི་ག་རེ་བསྐྱང་རྒྱུ་རེད་ཟེར་ན་དྲན་པ་དང་ཤེས་བཞིན་གཉིས་པོ་དེ་རེད། ལེའུ་བཞི་པ་དང་ལྔ་པའི་ནང་བཤད་ཤོད་དེ། ལྷག་པར་དུ་ལེའུ་ལྔ་པའི་ནང་བཤད་ཤོད་ཤེས་བཞིན་གྱི་ལེའུ། ད་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཆོས་བྱས་ཆོས་བྱས་ཟེར་དེ་ལེའུ་ད་ག་ཁོ་རང་ནང་ལ་ཡང་ཕྱིན་བཞག་ན་འགྲིག་གི་འདུག་རང་གི་ལུས་ངག་ཡིད་གསུམ་གྱི་སྤྱོད་པ་ལ་བརྟག་དཔྱད་བྱ་དེ་རེད། སྒོ་གསུམ་གྱི་སྤྱོད་པ་ལ་བརྟག་དཔྱད་བྱ། སོ་སོའི་ཉེན་རྟོག་པ་སོ་སོས་དོང་ཡ་དེ་རེད། སོ་སོ་ལ་སོ་སོས་འགན་འཁྱེར། སོ་སོའི་པུ་ལུ་སུ་སོ་སོས་དོང་། ངའི་ལུས་ཀྱི་ཐོག་ནས་ནོར་གྱི་འདུག་གས། ངག་གི་ཐོག་ནས་ནོར་གྱི་འདུག་གས། ཡིད་ཀྱི་ཐོག་ནས་ནོར་གྱི་འདུག་གས། ཆོས་དང་མཐུན་དོ་ཆོས་དང་འགལ་དོ་ག་རེ་བྱས་དོ་འོ་དེ་བརྟག་དཔྱད་བྱ་དེ་རེད། དེ་རྟག་པར་ཞིག་ཉར་སྡོད་དགོས་རེད་ད། ལྷག་པར་དུ་མི་མང་པོ་འཛོམས་ཡོད་པའི་ཁ་ཐུག་ལ་ཡང་ལྟོ་ཚོགས་རྒྱག་སར་སླེབས་བསྡད་པའི་ཁ་ཐུག་དེ་དེ་བས་ཀྱང་བསམ་བློ་དེ་དགོས་རེད། ས་ས་མ་ཞིག་ན་ཉོན་མོངས་རྒྱ་ཞིག་སླེབས་སོང་། ཡང་ཕར་བཤད་ཁ་བྱེད་ཚུར་བཤད་ཁ་བྱེད་སྣང་བ་མེད་པ། མཚམས་མཚམས་སེམས་ནང་དུ་གལ་ཡོད་མ་རེད་ཅིག་སྡུག་ཅག་བསམ་བཏང་གི་ཡོད་མ་རེད་དེ། ཁ་ནས་སྡུག་ཤོར་ཕྱིན་པ་དེ་ཕ་གི་བསམ་བློ་ནང་ཕོག་སོང་ན་མི་སྡིག་པ་བསགས་ཚར་རེད་པ། སེམས་ནང་ལ་མེད་ཟེར་ཡ་མེད་པ། འོ་འདུག་སེ་རེད། འོ་ཡ། ཐུགས་རྗེ་ཆེ། འོ་ཡ། ད་ང་ཚོ་ཁ་སང་འདིའི་མཚམས་དེ་གཟིགས་ཤོག་ཨ། དཔེ་ཆ་ཆུང་ངུ་དེ་70ཐམ་པ་བྱས། དཔེ་ཆ་ཆེ་དེ་སེ་ར་དང་གཙུག་ལག་ཁང་གི་དེ་སེར་གཟུགས་དཔེ་རྙིང་འཚོལ་བསྡུ་ཟེར་ནས་བཏང་ཞིག་ཡོད་དེ་67ནང་དེ་འདུག་དཔེ་ཆ་ཆུང་ངུ་དེ་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ནས་དོན་འདོན་བྱས་དེ་70ཐམ་པའི་ནང་དེ་འདུག་ས། འོ་དེ་ནས་མར་ལྟོས་ཤོག་ཨ། ད་ཁ་སང་ང་ཚོ་འདིའི་ཁ་ཐུག་དེ་སླེབས་བསྡད་ཡོད་ད། འཐབ་རྙིང་དགྲ་དང་ལྷན་ཅིག་ཏུ། གཡུལ་ངོར་རེས་འགའ་ལྷགས་པ་བཞིན་ཞེས། ཉོན་མོངས་མཚོན་ལས་གཟུར་བྱ་ཞིང་། ཉོན་མོངས་དགྲ་རྣམས་བརྗེད་པར་བརྟག་ཟེར་གཅིག་བྱས། གཡུལ་དུ་རལ་གྲི་ལྷུང་གྱུར་ན། འཇིགས་པས་མྱུར་དུ་ལེན་པ་དང་། དེ་བཞིན་དྲན་པའི་མཚོན་ཤོར་ན། དམྱལ་བའི་འཇིགས་ཏེ་མྱུར་དུ་བླང་ཞེས་ནས། འོ་ད་ཁ་སང་ཕྱིན་པ་དེ་འོ་དེ་བར་དུ་ཕྱིན་ཤག་ད་འདི་ནས་མར་ཁ་སང་ང་ཚོ་ལྟག་ལ་བཤད་བསྡད་ཡག་གི་དངོས་གཞི་དྲན་ཤེས་ཀྱི་སྦྱོར་བ་ལྷུར་བླངས་པ་ཟེར་ཞིག་འོ་ད་དེ་ག་ནས་འགྲོ་བསྡད་ཀྱི་ཡོད་ད། དངོས་གཞི་དྲན་ཤེས་ཀྱི་སྦྱོར་བ་ལྷུར་བླངས་པ་ཟེར། ད་འདི་དྲན་ཤེས་ཀྱི་སྦྱོར་བ་ལྷུར་བླངས་པ་ཟེར་དེ། ཁ་སང་ཉི་མ་ང་ཚོ་ཁྲིད་བཞིན་ཡོད་ཀྱི་ལེའུ་བཞི་པ་དང་ལེའུ་ལྔ་པ། དེ་ནང་ལ་གཙོ་བོ་གཙོ་བོ་དེ་ད་ལྔ་པའི་ནང་ལ་ཡང་ཤེས་བཞིན་སྐོར་དེ་བཤད་བསྡད་ཡོད་ཙང་། དེའི་ནང་གི་ནང་དོན་དེ་གས་མར་དྲན་པ་བྱེད་དགོས་པ་དེ་གལ་ཆེན་པོ་རེད་ཅེས་ནས། འོ་ད་དེ་ཟེར་བསྡད་ཀྱི་ཡོད་ད། ད་འདི་འདྲས་ཅིག་གི་སྤྱོད་འཇུག་ཉམས་ལེན་བསྐྱལ་ཡིན་པའི་ཁ་ཐུག་ལ་ཡང་། ཡི་གེ་ལྟག་གི་ལེའུ་དེ་གས་ཁ་ཐུག་མར་འཁྱེར་ཐུབ་མཁན། གཤམ་གྱི་ལེའུ་དེ་གས་ཁ་ཐུག་ཁ་ཐུག་ཡར་འཁྱེར་ཐུབ་མཁན་ཞིག་བྱས་ནས། གང་ལྟར་ང་ཚོ་རྒྱུད་ལ་ཡོད་དུ་ཡོད་ཀྱི་འདོད་ཆགས་རེད། ཞེ་སྡང་རེད། གཏི་མུག་རེད། དེ་འདྲས་ཀྱིས་མཚོན་པའི་ཉོན་མོངས་ཉེས་སྐྱོན་དང་བཅས་པ་སྐྱེས་ཡོང་པའི་ཁ་ཐུག་དེ། ཁ་ཐུག་ཁ་ཐུག་ཁོ་ར་ལ་ཡ། ད་སྤྱོད་འཇུག་ནང་གི་དོན་དག་དེ་གས་མར་དྲན་པ་བྱས་རྗེས་ཁ་ཐུག་དེ་གདོང་ལེན་བྱེད་ཐུབ་པ་ཅིག་དང་ཁ་གཏད་བཅག་ཐུབ་པ་ཞིག་དེ་དགོས་ཀྱི་ཡོད་རེད་གསུངས་པ་རེད། ད་འདི་ཡོང་བར་བྱེད་པ་ལ་ཡང་ང་ཚོ་ལྟག་གི་ལེའུ་དེ་གས་ཅིག་ངེས་པོར་ཡག་པོ་ཞིག་མ་བྱུང་ན། ཁྱད་མཚར་ཆགས་ས་རེད་བ། ད་རྟགས་ཀྱི་ལེའུ་འདི་གི་ཡང་ང་ཚོ་ངེས་པོར་ཞིག་གོ་བསྡད་ཀྱི་ཡོད་རེད། རྟགས་ཀྱི་ལེའུ་འདི་ངེས་པ་རྩ་བ་ཉིད་ནས་མེད་ན་ཡང་ང་ཚོ་ཞིབ་ཞིབ་ཡོང་ཡ་ཡོད་མ་རེད། དེ་སོང་ད་རྟགས་ཀྱི་ལེའུ་འདི་གི་ངེས་དགོས་ཀྱི་ཡོད་རེད་གསུངས་པ། དངོས་གཞི་འདི་ད་ལྟ་བཤད་ཡག་དེ་ད་ལྟ་ང་ཚོ་སླེབས་བསྡད་ཡག་དེ་ག་པར་སླེབས་འདུག་ཟེར་ན་ལེའུ་བདུན་པའི་ནང་སླེབས་བསྡད་ཡོད་རེད་བ། རེད་དེ། ལེའུ་བདུན་པའི་ནང་གི་བརྩོན་འགྲུས་རྩོམ་ཡག་གི་ནང་དོན་དངོས་གཞི་འདི་ལེའུ་ལྔ་པའི་ནང་གི་དྲན་པ་དང་ཤེས་བཞིན་འདི་གའི་མར་ཉམས་ལེན་སྐྱེལ་དགོས་རེད་ཟེར་ནས། དངོས་གཞི་དྲན་ཤེས་ལྷུར་བླངས་པ་ཟེར་ནས། ལེའུ་བདུན་པའི་བརྩོན་འགྲུས་དེ་ཡག་པོ་ཡོང་བར་བྱེད་པ་ལ་ཡང་ལེའུ་བཞི་པའི་ནང་གི་བག་ཡོད་དེ་དང་ལེའུ་ལྔ་པའི་ནང་ལ་ཤེས་བཞིན་དེ་གཉིས་དེ་ཡག་པོ་བྱེད་དགོས་རེད་ཟེར་ནས། འོ་ད་དེ་གསུང་གི་འདུག་ག། དེ་སོང་ད་ང་ཚོས་ཡར་ལོ་དུ་མ་སོང་རྒྱབ་བྱས་དེའི་ནང་གི་ནང་དོན་དེ་གའི་ག་འདྲས་ངེས་དགོས་ཀྱི་འདུག། ངེས་ངེས་ཏན་ཏན་རེ་བྱས་ནས་སེམས་ཀྱི་ནང་ལ་མར་གོམས་འདྲིས་ལ་ཡག་ཞིག་དེ་བཟོ་དགོས་ཀྱི་ཡོད་རེད། གཙོ་བོ་ཆོས་བྱས་ཆོས་བྱས་ཆོས་བྱས་ཟེར་ནས་ག་ཚད་ལབ་ནས་མ་ལབ་ནས། ད་ལྟ་ཕ་གིའི་དཔེ་ཆའི་ནང་གི་ནང་དོན་འདི་ཨ་ལས་བླ་མའི་སྐུ་མདུན་ལ་བཅར་ནས་ཐོས་པ་བཙལ། ཐོས་པ་བཙལ་ནས་མགོ་ཚོས་སོང་ན་ད་འདིའི་དོན་དག་འདི་རེད་ཤག། འདིའི་དོན་དག་འདི་རེད་ཤག་བསམ་བསམ་གྱི་དེ་འདྲས་ཀྱི་མགོ་ཡག་པོ་ཅིག་ཚོས་སོང་ན། ཨ་ནི་ང་ཚོ་ག་རེ་བྱེད་ཀྱི་རེད་ཟེར་ན་དུས་དུ་གོམས་པ་བྱས་ནས་ལག་ལེན་སྒང་ལ་འགྲོ་ཡ་དེ་ད་འདི་དགོས་ཀྱི་ཡོད་རེད་པ། གོམས་བྱས་སེམས་ཀྱི་ནང་ལ་ཡང་ཅིག་ཕར་རྒྱ་ཡན་ལ་མ་བཏང་བ་བྱས། སེམས་ནང་ལ་ཚུར་གོམས་འདྲིས་སླེབས་བྱས་བརྟན་པོ་བྱས་བྱས་ངེས་ཤེས་ལྡན་ཏེ་བརྗེད་རྒྱུ་མེད་པ་ལྟ་བུར་ཅིག་གི་ཐོག་ནས་སླེབས་ཡག་གི་བསམ་བློ་བཏང་དགོས་ཡ་དེ་ད་ལག་ལེན་རིམ་པ་གཉིས་པ་དེ་དེ་ག་ནས་འགྲོ་དགོས་ཀྱི་ཡོད་རེད། ད་འདི་བརྗེད་རྒྱུ་མེད་པ་ལྟ་བུར་ཅིག་ཡོང་གི་འདུག་ཏོ། ཨ་ལས་སྔོན་ལ་ཡང་ལེའུ་གོང་འོག་གང་ག་ལ་འགྲེལ་པ་ཞིབ་པོ་འདུག་ག། དེའི་ལེའུ་དང་པོའི་ནང་གི་ནང་དོན་དེ་ཚོ་མར་འཁྱེར་ཐུབ་མཁན། གཉིས་པ་གསུམ་པ་ནང་གི་ནང་དོན་དེ་ཚོ་མར་འཁྱེར་ཐུབ་མཁན། ད་འདི་བཞི་པ་དང་ལྔ་པ་དེ་ཁོ་རང་ད་ག་ནང་གི་ནང་དོན་སོགས་ཆགས་བསྡད་དུས་འདི་འཁྱེར་བསྡད་ཀྱི་ཡོད་རེད་པ། ཨ་ནི་ཁ་སང་ང་ཚོ་བརྩོན་འགྲུས་བརྩམས་ཡོང་དུས་ཏོ། ལེའུ་དྲུག་པའི་ནང་གི་བཟོད་པའི་སྐོར་དེ་ཚོ། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་དང་སྡུག་བསྔལ་དང་ལེན་གྱི་བཟོད་པ། དེ་འདྲའི་གི་བཟོད་པའི་སྐོར་དེ་ཚོ། ཡིན་གཅིག་མིན་གཅིག་གི་མར་འཁྱེར་ཐུབ་པ་བྱེད་དགོས་རེད་ཟེར་ནས་མང་པོ་ཞེ་པོ་གསུངས་སོང་བ། དེ་སོང་ད་འདུག་སེ་བསམ་བློ་བཏང་སྡོད་དུས་སྤྱོད་འཇུག་གཅིག་གི་སེམས་ལ་མར་འདྲིས་བྱས། བསམ་བློ་ནང་གི་ངེས་པའི་ཐོག་ལ་ཉམས་ལེན་སྐྱེལ་ནས་འགྲོ་མཁན་ཞིག་ན་ལེའུ་བདུན་པ་བར་དུ་ངེས་ངེས་ཏན་ཏན་ཞིག་དགོས་ཀྱི་ཡོད་རེད། འདི་བར་དུ་འདི་རེད། འདི་བར་དུ་འདི་རེད་ཟེར་ནས་གང་ལྟར་ག་རེ་བསམ་ཡོང་འདུག་ཏོ། ཉོན་མོངས་ལ་ཡང་འདི་ག་ཙམ་ཞིག་ཡོད་རེད། འདི་ག་ཙམ་ཞིག་ཡོད་མ་རེད་ཟེར་ནས་མཐའ་མེད་པ་ལྟ་བུར་ཞིག་འདུག་ག། སྤྱིར་བཏང་ང་ཚོ་ནམ་རྒྱུན་དུས་རྒྱུན་དུ་བཤད་ཡོང་དུས་ཉོན་མོངས་དེ་ཚུར་བསྡུས་ཡོང་དུས། འདོད་ཆགས་ཞེ་སྡང་གཏི་མུག་གསུམ་ནང་ལ་འདུ་གི་ཡོད་རེད་ཟེར་གྱི་ཡོད་རེད་དེ། ཕར་བཀྲམ་འགྲོ་དུས་ད་དངོས་གནས་དཔེ་གྲངས་ཀ་མི་ཆོད་པ་ལྟ་བུར་ཞིག། གྲངས་ཀ་རྒྱབ་ནས་རྒྱག་མ་ཐུབ་པ་ལྟ་བུར་ཞིག་ག་ནས་ཉོན་མོངས་སྐྱེ་ཡོང་གི་རེད། ད་ཉོན་མོངས་ཀྱི་ཁ་གྲངས་འདི་མང་པོ་ཅིག་དང་རྒྱུན་བརྟན་པོ་ཅིག་དང་ཤུགས་དྲག་པོ་ཅིག་སྒོ་ནས་སླེབས་ཡོང་དུས། ང་རང་ཚོའི་ཉོན་མོངས་ལ་ཕར་ཁ་གཏད་བཅག་ཡག་གི་ལག་ཆ་ཟེར་ནས་ཀྱང་ཁ་གཏད་བཅག་ཡག་གི་སེམས་ཀྱི་ཉམས་ལེན་དང་གྲ་སྒྲིག་རེད་དེ། གནས་སྐབས་མང་པོ་ཅིག་དང་རྒྱུན་བརྟན་པོ་ཅིག་དང་ཁ་གྲངས་མང་པོ་ཅིག་གི་ཐོག་ནས་ལག་ལེན་བཅག་ཡག་ཅིག་བྱུང་ན་མ་གཏོགས་གཅིག་གིས་གཅིག་གཅིག་པོ་གི་སྒང་ལ་ལག་ལེན་བཅག་བྱས་བསྡད་ཀྱི་ཡིན་ཟེར་ཡག་དེ་ད་དེ་དཀའ་ལས་ཁག་པོ་རུ་ཆགས་བསྡད་ཀྱི་ཡོད་རེད་པ། དེ་སོང་ད་ག་ས་ག་ནས་འགྲོ་དགོས་འོ་རེད་ཡོད་གསུངས་པ་རེད་ད། ད་ང་ཚོ་ཨེ་འདྲས་ཟེར་གྱི་ཡོད་རེད་པ། ཉོན་མོངས་ཟེར་ཡག་དེ་ད་ལྟ་ད་ལ་ཉོན་མོངས་སྐྱེས་དེ་མེད་ན་ལས་ཉོན་མོངས་ཁོ་རང་གི་གོ་སྐབས་རུ་བཙལ་བྱས། ཁོ་མདོར་བསྡུས་ནས་བཤད་སོང་ན་བྱ་ཁུག་རྒྱ་ཆེ་བོ། དུས་ཚོད་བཙལ་ཆེ་བོ། ད་ང་ཚོ་ཁྱི་དེ་མ་སོང་ན་ནི་དཔེ་དེ་བྱ་ཁྱི་དེ་འདྲས་རེད། མདུན་ལ་ཕ་གིར་ཅིག་ངར་བྱས་ཅིག་མཆོངས་བྱས་ཡོང་མཁན་དེ་མིན་པ་བྱས། རྒྱབ་ནས་ཕྱིན་བྱས། མིའི་ཉལ་རི་ལ་སོ་བརྒྱབ་བྱས་ད་ཉལ་རི་བཀོག་ཤོག་སོང་དེ་འདྲས་ཀྱི་ཁྱི་སྡུག་ཅག་ཞེ་པོ་དེ་འདྲ་རེད་པ་བྱ་ཁྱི་ཚོས། ད་ཉོན་མོངས་དེ་འོ་འདིའི་སོར་ཤོག་ད། ཁ་སུས་དེ་ང་ཚོའི་རྒྱུད་ལ་ཚུར་སྐྱེས་ཡིན་པའི་ཁ་ཐུག་ལ་ཡང་། མངོན་གསལ་དེ་ཙམ་ལ་མེད་དུ་མགྱོགས་སོར་གཅིག་དང་ང་ཚོས་ཁ་སང་རྟགས་ལ་ཡང་ད་སེམས་ལ་དཔའ་དང་མ་སོང་ནས་སྐྱེས་ཡིན་བྱས། ཉོན་མོངས་ལ་འཁྲུག་པ་རྒྱག་གི་ཡིན། ང་རང་གི་ཉོན་མོངས་ཕར་རྒྱས་པས་མ་གཏོགས་གཅིག་གིས། ང་ཉོན་མོངས་ཀྱི་གཞན་དབང་དུ་རྩ་བ་ཉིད་ནས་འགྲོ་གི་མེད་ཟེར་ནས། ཉོན་མོངས་ལ་གོ་སྐབས་རྩ་བ་ཉིད་ནས་སྤྲད་ཀྱི་མེད། ཉོན་མོངས་ལ་རྒྱལ་ཁ་སྤྲད་ཀྱི་མེད། རྒྱལ་ཁ་ང་རང་གིས་ལེན་གྱི་ཡིན་ཟེར་ནས་ཁ་སང་དེ་ལབ་པ་རེད་པ། དེ་འདྲའི་ལན་ཅིག་ཉམས་ལེན་ལ་མར་བསྐྱལ་ཡིན་པའི་ཁ་ཐུག་ལ་ཡང་ཁོ་ག་དུས་ཡིན་ནའི་ལས། ད་གནོད་པ་སྐྱེལ་ག་ཡོང་གི་འདུག་ཡ་བསམ་ཚེ་ང་ཚོ་ཡོང་བསྡད་ཀྱི་ཡོད་རེད། སྤྱིར་ན་ང་ཚོ་ད་དེ་སྔོན་ལ་ཡང་སྤྱོད་འཇུག་གི་ལེའུ་རྟགས་ལ་ཡང་མང་པོ་ཕྱིན་ཚར་རེད། ཉོན་མོངས་ཀྱི་གནོད་པ་སྐྱེལ་སྐྱེལ་ད་ལྟ་སྐོར། དཔེར་ན་ང་ཚོ་སྡུག་རུས་ཞེ་པོ་ཅིག་ཐུབ་མཁན། ཕྱག་འཚལ་ཡ་ཡིན་ནའི་འདྲ། མཎྜལ་བསག་ཡ་ཡིན་ནའི་འདྲ། དཔེ་ཆ་ཀློག་ཡ་ཡིན་ནའི་འདྲ། ག་རེ་བྱེད་ཡ་ཡིན་ནའི་ལས་སྡུག་རུས་ཞེ་པོ་ཅིག་ཐུབ་མཁན་བྱས་ན། ལུས་ཀྱི་ཐོག་ནས་ག་ལ་གང་འཚམ་ལ་བསམ་བློ་བཏང་བསྡད་ཀྱི་ཡོད་རེད་དེ། ཡང་གང་འཚམ་ཅིག་ནས་སྐད་གྲགས་དོན་དུ་གཉེར་ཡག་གི་དེ་འདྲས་ཀྱི་ཐོག་ནས་ཉོན་མོངས་པའི་བསམ་ཚུལ་སྡུག་ཅག་ཞེ་པོ་ཅིག་སྐྱེ་ཡོང་སྲིད་རེད། ངས་ད་ལྟ་ཕྱག་འཚལ་ནས་དཀའ་ལས་ཞེ་པོ་ཅིག་བརྒྱབ་བསྡད་ཀྱི་ཡོད། དེ་འདྲའི་ཕྱག་འཚལ་ནས་དཀའ་ལས་བརྒྱབ་སྟེ། མི་མང་པོ་ཅིག་གིས་མགོ་ཚོས་ཀྱི་ཡོད་ན་མེད་ན། ག་འདྲས་བྱེད་འདོད་ཡིན་ན། ཤེས་ཀྱི་ཡོད་ན་མེད་ན་བསམ། ཅིག་ཤེས་རོགས་བྱས་ན་ཡག་པོ་ག་འདྲས་ཡོད་མ་རེད། ཁོ་ཚོས་ང་ཆོས་པ་རེད་ཅིག་ལབ་རོགས་བྱས་ན་ཡག་པོ་ག་འདྲས་ཡོད་མ་རེད་བསམ་བསམ། ཡང་ཅིག་མཚན་སྙན་གྲགས་ལ་ཆགས་པའི་ཆགས་པ་ཟེར་ནས་མི་འདུག་སུ་སུ་དེ་སྡུག་རུས་ཞེ་པོ་རྒྱག་ཐུབ་ཀྱི་ཡོད་རེད། དཀའ་ལས་ཞེ་པོ་རྒྱག་གི་ཡོད་རེད། དངོས་གནས་དཀའ་ལས་རང་རེད། དཀའ་ལས་ཞེ་པོ་རྒྱག་གི་ཡོད་རེད་དེ། ཡང་ཕར་ཕྱོགས་དེ་ནས་ཅིག་གི་བསམ་བློ་བཙོག་པོ་ཞིག་དང་དེ་འདྲ་ཅིག་གི་ཐོག་ནས་ཡང་ཁོའི་མཚན་སྙན་གྲགས་ལ་ཆགས་པའི་ཆགས་པ་དང་། ཁོ་ཆོས་པ་རེད་ཟེར་མོ་ངས། ཆོས་ནག་དཀར་པོ་རེད་ཟེར་མོ་ངས། ཉམས་ལེན་པ་རེད་ཟེར་མོ་ངས་བསམ། ཡང་དེ་འདྲའི་གི་ཐོག་ནས་ཡོང་དུས་ཨ་སོ་འདྲ་ཅིག་ཡོང་གི་འདུག་ག། ང་ཚོ་གྲྭ་པ་དཔེ་ཆ་འདྲ་ཁག་ཅིག་དཔེ་ཆ་བལྟས་ཡག་པོ་བྱས་བསྡད་ཞུ་དུས། ད་དཔེ་ཆའི་ཐོག་ནས་དངོས་གནས་དཔེ་ད་སྡུག་རུས་ཞེ་པོ་རྒྱག་ཐུབ་ཀྱི་ཡོད་རེད། ཧ་ལས་པའི་སྡུག་རུས་ཤུགས་ཆེན་པོ་རྒྱབ་ཐུབ་ཀྱི་ཡོད་རེད། ཡང་དེ་དང་ཆབས་ཅིག་ལ་ཡང་ཁོ་ང་རྒྱལ་གྱི་སོ་འདྲ་སྐྱེས་ཡོང་གི། དེ་ནས་ཉོན་མོངས་སྡུག་ཅག་འདྲ་སྐྱེས་ཡོང་ནས། ད་ང་མ་གཏོགས་གཞན་དག་ཤེས་པ་རྩ་བ་ཉིད་ནས་ཡོད་མ་རེད་བསམ་བསམ་ང་ཡང་གཞན་དག་གང་ག་མར་རྡོག་རྫིས་གཏོང་གི་འདུག་ཡག་སོ་ད་དེ་འདྲའི་གི་ཐོག་ནས་ང་རྒྱལ་ཞིག་སྐྱེས་བསྡད་ཀྱི་འདུག་ག། ད་ཡང་དཔེ་མི་ཚེ་བློས་བཏང་ནས་བྱ་བཏང་པ་ཡིན། རི་ཁྲོད་པ་ཡིན། ས་ཁུག་ལུང་ཁུག་ནང་ལ་ཡང་འཛུལ་ཏེ་ཉིན་བྱས་ཡིན་ཤེས་བྱས། ཡང་ཁུག་ཀྱོག་འཛུལ་ཏེ་ཉིན་ཅིག་ལ་ཡིན་པ་ཆ་བཞག་ནས་ལས། ལུས་ཀྱི་ཐོག་ནས་དཀའ་ངལ་ག་ལ་གང་འཚམ་རྒྱག་གི་ཡོད་རེད། གནམ་གཤིས་རེད། ན་ཚ་རེད། ཟ་རྒྱུ་འཐུང་རྒྱུ་རེད། མང་པོ་ཅིག་གི་ཐོག་ནས་དོན་འཁྱེར་གྱི་ཡོད་རེད་དེ། ཡིན་ན་ཡང་ང་འདི་ལུང་ཁུག་འདི་ནང་ལ་ད་ བྲག་ཕུག་འདི་ནང་ལ་ཡང་གཉེར་སྡུག་རུས་འདི་འདྲ་རྒྱག་གི་ཡོད་པ་འདི་མ་གིའི་རྡོ་ལ་ཡོད་དུས་འཇོག་གི་མང་ཚོགས་ཚོས་ཤེས་ཀྱི་ཡོད་ན་མེད་ན་ག་འདྲ་ཞིག་ན། ཅིག་ཤེས་རོགས་བྱས་ན་ཡག་པོ་ག་འདྲ་ཡོད་མ་རེད། ཁོ་ཚོས་ང་ཨ་ནི་གྲུབ་ཐོབ་རེད་ཟེར་མོ་ངས། ང་མཚམས་པ་རེད་ཟེར་མོ་ངས་ས། ཡང་འདི་འདྲས་ཀྱི་ཐོག་ནས་སྒོམ་ཆེན་གཏོང་འདོད་ཀྱི་གཤིས་ལ་གཉིས་ཟེར་ཨ་ནི་གཞི་བྱས་ནས། ཚེ་ཕྱི་མ་ལ་ཆགས་པའི་ཆགས་པ་མིང་ལ་ཆགས་པའི་ཆགས་པ་དེ་ལེན་ཡོང་གི་འདུག་ག་ག་ད་འདུག་བསམ་བཏང་བྱས་སྡོད་དང་། ཉོན་མོངས་འདི་ང་ཚོ་ཆོས་བྱེད་པའི་ཁ་ཐུག་ལ་ཡིན་ན་ཡང་འདྲ། ཆོས་མ་བྱེད་པ་བྱས་ཅིག་ང་ཚོ་ལྟོ་ཆས་ཟས་བསྡད་པའི་ཁ་ཐུག་ལ་ཡིན་ན་ཡང་འདྲ། ཡང་ང་ཚོ་ཕ་མ་སྤུན་ཀྱག་ཚོ་ཚུར་འཛོམས་བྱས་ཁ་བརྡ་ལས་བསྡད་པའི་ཁ་ཐུག་ལ་ཡིན་ན་ཡང་འདྲ། ཉོན་མོངས་ཀྱིས་ང་ཚོ་ལ་ཡང་གནོད་པ་སྐྱེལ་ཡག་གི་གོ་སྐབས་དེ་ག་དུས་ཡིན་ན་ལས་བཙལ་བསྡད་པ་དེ་ཧ་ཆགས་བསྡད་ཀྱི་རེད། དེ་སོང་ད་ང་ཚོས་སྤྱང་གྲུང་དུ་མ་སོང་ན་འཛོམས་པོ་ཞེ་པོ་ཅིག་བྱས་ནས་མཁས་པ་ཞེ་པོ་ཅིག་མ་བྱུང་ཞིང་། ཨ་ནི་དངོས་གནས་ཉོན་མོངས་པའི་གཞན་དབང་དུ་འགྲོ་ཡག་གི་ཉེན་ཁ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད་པ། ཅིག་བྱེད་རྒྱུ་ཆོས་བྱེད་ཀྱི་ཡོད་པའི་སྐད་ཆ་རེད། ཆོས་ཀྱི་བཟོ་ལྟ་ཞིག་སྟོན་བསྡད་ཡོད་རེད། ཆོས་ཀྱི་མིང་བཏགས་བསྡད་ཡོད་རེད། ཆོས་ཀྱི་ཉམས་ལེན་ཡིན་ཟེར་ཏེ་གང་བྱེད་ཀྱི་ཡོད་རེད་དེ། སྐྱེས་ཡོང་དུས་ཉོན་མོངས་ཆ་ཚང་པ་ཞིག་སྐྱེས། ཉོན་མོངས་ཀྱི་གཞན་དབང་དུ་ཕྱིན། དེ་ལག་ལེན་གྱི་མཐིལ་དུ་ཕྱིན་ནས་བསྡད་བསྡད་ཡ་ཞིག་ཡོང་ཆོག་གི་འདུག་ག་ཕྱོགས་གཅིག་ནས་ང་ཚོས་མཉམ་ཞུགས་བྱེད་དགོས་རེད་ཟེར་ལབ་བསྡད་ཀྱི་ཡོད་རེད། མིའི་དཀྱིལ་ལ་དཔའ་སྐད་བྱེད་རྒྱུ་ཡོད་མ་རེད། ཡོན་སྦྱོར་གསུངས་རེད་ད། ཡོད་དོན་དག་གོ་ཀྲོག་ཀྲོག་གསུངས་རེད། རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། མང་མཉམ་ཞུགས་བྱེད་དགོས་རེད་ཞེས་ལབ་ཡོང་དུས་ད། ད་ཡང་ཟུར་མཁས་པོ་དང་ཅིག་སྤྱང་པོ་ཅིག་དང་། ལེགས་ཉེས་འབྱེད་པའི་རྣམ་དཔྱོད་ཀྱི་རྩལ་དེ་མི་ལྡན་ན། གང་ཟག་གང་ཟག་འདི་བླ་མེད་རྫོགས་བྱང་གི་གོ་འཕང་ཐོབ་ཡག་གི་ཐོག་ལས། དཔའ་ལས་གོ་སྐྱེ་མ་ཉན་པའི་བཟོ་ཞིག་དང་ཡང་སེམས་ཤུགས་བཅངས་མ་ཉན་པའི་བཟོ་ཞིག་མཐོང་། ག་བ་ཡིན་ནའི་ལས་མཉམ་ཞུགས་བྱེད་དགོས་ཟིན་ཞིག་མཐོང་ཕྱིན་ཆད་དེ་འདྲ་ཞེ་པོ་འདུག་ག་ད་ཡང་ཕྱོགས་གཅིག་ནས་དཔའ་ལས་གོ་སྐྱེ་དགོས་རེད། ང་ཚོ་གཅིག་གིས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་སྒྲུབ་དགོས་རེད། ང་ཚོས་འབྱུང་གི་རེད། མ་འཇོན་པ་རྩ་བ་ཉིད་ནས་ཡོད་མ། ང་ཚོས་འབྱུང་གི་རེད་ད་ཅེས་ལབ་ཡོང་དུས་ད། སྡུག་སུ་བསྔོ་དེ་འདྲ་ལས། ཡང་ངས་འབྱུང་གི་རེད་བསམ་བསམ་གྱི་བསམ་བློ་སྡུག་ཅག་ཞེ་པོ་དེ་འདྲ་བཏང་བྱས་དུས་ཡང་ཅི་ཡོང་ཆོག་གི་འདུག་ད་གང་ལྟར་མདོ་དོན་རྡོག་རྡོག་དེ་ང་ཚོ་ཉོན་མོངས་ལ་འཁྲུག་པ་བརྒྱབ་པའི་ཁ་ཐུག་ལ་ཡང་། སོ་སོ་གཅིག་ཟུར་མཁས་པོ་གཅིག་དང་། སྤྱང་པོ་གཅིག་དང་། ལེགས་ཉེས་འབྱེད་པའི་ཤེས་རབ་ཀྱི་རྩལ་དང་ལྡན་པ་ཞིག་མ་བྱུང་ན། ཉོན་མོངས་ཀྱིས་ག་དུས་ཡིན་ནའི་ལས། སྐབས་འཚོལ་བྱས་བསྡད་ཀྱི་རེད་གསུངས་པ་རེད། གོ་སྐབས་དུ་མ་སོང་ནས་བཙལ་བཙལ་བ་བསྡད་ཀྱི་རེད། ད་ང་ཚོས་དོགས་ཟོན་བྱས་སྤྱང་གྲུང་བྱས། ཉོན་མོངས་སྐྱེ་མ་བཅུག་པ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད་པ། ང་ཚོ་ཁྱིམ་ཚང་རང་གི་ཅ་ལག་འདི་ཏིག་ཏིག་བརླག་མེད་ནས་ལ་གྱོང་རེད་ཟེར་ནས་ཟེར་བསྡད་ཀྱི་ཡོད་རེད། གྱོང་རེད་རེད། ཡིན་ན་ཡང་འདི་དང་། ཤེས་རྒྱུད་ལ་ཉོན་མོངས་ཤིག་སྐྱེས་པ་བྱས་ན་ག་རེ་གྱོང་ཆགས་ཡོད་རེད་ཟེར་ན། ཤེས་རྒྱུད་ལ་ཉོན་མོངས་སྐྱེས་པ་དེ་གྱོང་ཆགས་འདུག་བ། དེ་སོང་ད་ང་ཚོས་ཀྲུང་དབྱང་གཅིག་རང་ཡོད་དུ་འཇོག་དེ་ག་རེ་བསྐྲུན་རྒྱུ་རེད་ཟེར་ན། རྒྱུད་ལ་ཉོན་མོངས་སྐྱེ་མ་བཅུག་པ་བྱས་རྗེས་ཧུར་ཐག་པ་ཐག་བྱས་ནས་ཀྲུང་དབྱང་དེ་གལ་ཆེན་པོ་ཡོད་རེད། དེ་བསྐྲུན་དགོས་རེད་གསུངས་པ། གལ་སྲིད་མ་བསྐྲུན་པ་ཡིན་ན་ག་རེ་ཟེར་དུས་ད། ཉོན་མོངས་དེ་ཁོ་རྒྱབ་ཀྱི་ནང་བཞིན་གྱི་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་གསུངས་པ། ང་ཚོ་ནམ་རྒྱུན་དུས་རྒྱུན་དུ་ང་ཚོ་ལུང་པའི་ནང་ལ་གཏམ་དཔེ་ཡོད་རེད། ཁ་ཤུགས་སྦྲུལ་ཁྲིད་ཟེར་ཡ་ནང་བཞིན་བྱས་ནས། དང་པོ་ཁོ་གཅིག་ང་ཚོ་བསམ་བློ་ལ་ཡང་ཉོན་མོངས་ཀྱི་ཆེ་ཆུང་འདི་ཁབ་རྩེ་གཅིག་མ་གཏོགས་མ་ཐག་ཡག་གི་ཅིག་དབུ་གུ་ཆུང་ཆུང་ཅིག་མ་གཏོགས་མེད་པ་བྱས་བྱས། གཉེན་པོའི་སྲན་རིགས་དེ་བཙུགས་ནས་བརྟན་པོ་ཞེ་པོ་བྱས་ཉོན་མོངས་ཡེ་སྐྱེ་མི་སྲིད་པ་ལྟ་བུ་ཅིག་གི་སྟེང་ནས་ང་ཚོ་བཀག་ཐུབ་ཀྱི་ཡོད། རིག་པ་བསྒྲིམས་ནས། ཁོ་ག་གུ་རེ་བཙལ་འདོད་དོ། དང་པོ་ཁོ་གཅིག་བཏོན་ཡོང་དུས་དོ། ཁབ་ཀྱི་སོར་ཅིག་ཕ་བོ་ཆེ་མ་གཏོགས་འགྲོ་ས་མེད་པ་ལྟ་བུ་ཅིག་གི་ཐོག་ནས་བཏོན། གང་ཟག་ཅིག་ནས་དེ་ཕྱིར་ཕྱིར་ཕྱིར་ཕྱིན་རྗེས་སྦྲུལ་ཐག་ཡག་གི་སོར་ཆགས། གང་ཟག་ང་ཚོ་ནས་མི་ཡི་ཐག་གང་ཟག་ང་ཚོ་ནས་དཔེ་རྒྱ་ལང་གི་སོར་ཆེ་ད་སུ་ཕྱི་ནས་ལ་འགྲིག་འདྲ་སོ་ཅིག་ཆགས་རྗེས་ད་ཉོན་མོངས་དེ་དང་པོ་ནས་སྐྱེ་མ་བཅུག་པ་བྱས་ནས་གོ་སྐབས་མ་སླེབས་པ་བྱས་བྱས་བསྲུང་སྡོད་ཡ་དེ་གཉེན་པོ་སྲན་བསྲུངས་ནས། གཉེན་པོའི་སྐོར་གྱི་བཀའ་མོལ་དེ་གའི་གང་ག་མ་ཡིད་ལ་མ་བཞག་བྱས། བརྟན་པོ་ཅིག་ཅིག་ཉར་བྱས་བསྡད་བྱས། སྲན་བསྲུངས་ནས་སྡོད་མ་ཐུབ་པ་ཡིན་ན། ཉོན་མོངས་ཀྱིས་ག་དུས་ཡིན་ནའི་ལས་ཁོ་གོ་སྐབས་བཙལ་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད་གསུངས་པ། ཁོ་ཆོས་བྱས་པའི་ཁ་ཐུག་ལ་ཉོན་མོངས་ཀྱིས་བསམ་སྣང་རྒྱག་ག་ཡོང་གི་རེད། རྒྱབ་ནས་ཡོང་གི་རེད། ཁོ་བསླུ་ག་ཡོང་གི་རེད། ཁོ་གོ་སྐབས་བཙལ་གྱི་རེད། ད་ཆོས་མ་བྱེད་པ་བྱས་ལྷོད་ལྷོད་བྱས་ཕར་བསྡད་བྱས་པའི་ཁ་ཐུག་དེ། ཡང་ཁོ་གོ་སྐབས་བཙལ་ནས་ཡོང་ཡ་ཅིག་ཆགས་བསྡད་ཀྱི་འདུག་ག་བྱས་ཙང་ད་ཉོན་མོངས་དེ་ང་ཚོས་གཡོལ་མཁས་པོ་ཟུར་མཁས་པོ། ཁ་སང་ང་ཚོས་ཟེར་སོང་ང་། དམག་མི་རྙིང་པ་དེ་འདྲ་ཡིན་ན་ཕྱོགས་གཅིག་ནས་ཕ་གིར་ཕར་འདྲི་ཞུ་དགོས་ཀྱི་ཡོད་རེད། ཕར་འདྲི་ཞུ་ཞུ་བ་འདས་བྱས་པ་གཅིག་པོ་གིས་ཕི་ནས་ཚུར་འདྲི་ཞུ་ཡིན་པའི་ཁ་ཐུག་ལ་ཡང་ཅིག་གཡོལ་མཁས་པོ་ཅིག་དང་ཟུར་མཁས་པོ་ཅིག་མ་བྱུང་ན་ཡང་ཨང་དང་པོ་འདྲི་ཟེར་ཡག་གི་ཉེན་ཁ་ཆེན་པོ་ཡོད་རེད་པ། ཕྱོགས་གཅིག་ནས་ཕར་ཞུ་དགོས། གཉིས་ནས་ཕི་ནས་ཚུར་ཞུ་ཞུ་དེ་ག་ལ་གཡོལ་དགོས་ཀྱི་ཡོད་རེད། ཕྱོགས་གཅིག་ནས་ཉོན་མོངས་ལ་ང་ཚོས་ཕར་ཁ་གཏད་བཅག་ནས་འཛིང་དགོས་ཀྱི་ཡོད་རེད། གཉིས་ནས་ཉོན་མོངས་ཀྱི་ཉེས་སྐྱོན་ཚུར་སྐྱེས་ཡིན་པའི་ཁ་ཐུག་དེ་ང་ཚོ་ཚུར་མ་བཅར་བ་བྱས་ནས་མ་གོ་བ་བྱས་ནས་གཡོལ་ཤེས་པ་ཅིག་ཟུར་མཁས་པ་ཅིག་འོ་འདི་དགོས་ཀྱི་ཡོད་རེད་གསུངས་པ་རེད་པ། ད་འདི་ལ་ཡང་གཉེན་པོ་སྲ་ཚུགས་པོ་ཅིག་དང་བརྟན་པོ་ཅིག་དང་ལེགས་ཉེས་འབྱེད་པའི་རྣམ་དཔྱོད་ཀྱི་རྩལ་ཟེར་ཅིག་ད་ཤེས་རབ་ཟེར་ཅིག་དེ་ངེས་པར་དུ་དགོས་ཀྱི་ཡོད་རེད་གསུངས་པ་རེད། ད་འདི་ག་འདྲས་རེད་ཟེར་ན་འདི་དེ་འདྲས་ཡིན་གསུངས་པ་རེད། ད་ཉོན་མོངས་ཀྱིས་གླགས་འཚོལ་གྱི་རེད། འདི་ག་འདྲས་རེད་ཟེར་ན། ཇི་ལྟར་ཁྲག་ལ་བརྟེན་བྱས་ནས། དུག་ནི་ལུས་ལ་ཁྱབ་གྱུར་པ། དེ་བཞིན་གླགས་ནི་རྙེད་གྱུར་ན། ཉེས་པས་སེམས་ལ་ཁྱབ་པར་འགྱུར་ཞེས། དཔེར་ན་ང་ཚོ་གཟུགས་པོ་ལ་ཡང་དུག་ཟེར་ཡ་ཅིག་ཡོད་རེད་པ། གཟུགས་པོ་ལ་དུག་ཞུགས་པ་རེད་ཟེར་ནས། འདི་དུག་འདི་གཙོ་གཙོ་ག་ནས་འགྲོ་གི་ཡོད་ཟེར་ན་ཡོང་དུས་ད་ཁྲག་ལ་བརྟེན་ནས་ཞུགས་འགྲོ་གི་ཡོད་རེད། ད་དུག་མང་ས་དེ་འདྲ་རེད། ཨ་ནི་གཅིག་འདུག་དེ་ལག་པའི་ཁ་ཐུག་ཏུ་བ་དེ་ནས་ཡང་འདྲ། གཅིག་རྐང་པའི་ཁ་ཐུག་ཏུ་བ་དང་གོང་དང་གདོང་དང་དེ་འདྲའི་ཁ་ཐུག་ཏུ་ཞུགས། འདིའི་ཁ་ཐུག་གི་རྩ་སྦུག་དེ་བརྒྱུད་བྱས་ཁྱབ་འགྲོ་ས་གང་ག་ལ་ཡང་ཁོ་དུག་མཉམ་དུ་ཞུགས་བྱས་འགྲོ་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད་པ། ད་ཉོན་མོངས་དེ་དང་པོ་སྐྱེ་ས་དེ་གཞི་གཅིག་གི་སྟེང་དུ་སྐྱེ་གི་ཡོད་རེད། དཔེར་ན་རང་གི་ཕ་མ་སྤུན་ཀྱག་གི་སྟེང་དུ་སྐྱེ་གི་འདུག་གས། དགྲ་བོའི་སྟེང་དུ་སྐྱེ་གི་འདུག་གས། ཕ་ཡུལ་གཅིག་པའི་སྟེང་དུ་སྐྱེ་གི་འདུག་གས། ཟ་རྒྱུ་འཐུང་རྒྱུ་སྟེང་དུ་སྐྱེ་གི་འདུག་གས། མཚན་སྙན་གྲགས་ཀྱི་སྟེང་དུ་སྐྱེ་གི་འདུག་གས། དང་པོ་སྐྱེ་ས་དེ་གཅིག་མ་གཏོགས་སྟེང་སྐྱེ་གི་ཡོད་མ་རེད། དེ་ནས་ཁོ་གཅིག་གཉེན་པོ་མ་བསྟེན་པ་བྱས་བྱས་རྒྱ་ལམ་ལ་དཔེ་དེ་སླེབས་བཞག་རེད་པ། ག་རེ་བྱས་ནས་བྱས་ཟིན་གྱི་སོ་བྱས་ཁོ་དུག་བཞག་ཞུ་དུས་དུ་ཨེ་ནི་ཁོ་ཤུགས་ཆེར་ཆེར་ཆེར་ཕྱིན་བྱས་གང་འཚམ་ཅིག་ནས་ དུག་དེ་ལུས་ཐམས་ཅད་ལ་ཁྱབ་པ་ནང་བཞིན་བྱས་ནས་ཉོན་མོངས་དེ་གཞི་ཐམས་ཅད་ལ་སྐྱེས་བྱས་སྡོད་ཡ་ཅིག་ཆགས་བསྡད་ཡོད་རེད། དང་པོ་ཉོན་མོངས་དེ་ཆུང་ཆུང་ཞིག་མ་གཏོགས་སྐྱེ་གི་ཡོད་མ་རེད། དང་པོ་ཁབ་རྩེ་ཞིག་མ་གཏོགས་ཐར་གི་ཡོད་མ་རེད། ད་ཞུ་བ་པོའི་རྒྱ་ལམ་ཁོ་སོར་བཤད་བྱས་སུ་ཤི་ནས་ལས་འགྲིག་དུ་ཉུང་སོ་ཞེས་ཆགས་བྱས། ང་ཚོའི་བསམ་བློ་ནང་ལ་ཡང་དང་པོ་ཉོན་མོངས་སྐྱེ་ཡོང་དུས་ཆུང་ཆུང་ཞིག་མ་གཏོགས་སྐྱེ་གི་ཡོད་མ་རེད། དེ་ཉོན་མོངས་རེད། དེ་སྐྱེས་ནས་འགྲིག་གི་མ་རེད། ནོར་སོང་། དེ་ཕྱིན་ཆད་ལ་ངས་རྩ་བ་ཉིད་ནས་སྐྱེ་གི་མེད་བསམ་བསམ་གི་དེ་འདྲས་ཀྱི་ཁས་ལེན་དང་དམ་བཅའ་དང་གཉེན་པོ་གཅིག་སྟོབས་ཆེན་པོ་ཞིག་མེད་པའི་གནས་ཚུལ་གྱི་འོག་ལ་ཡང་ཁོ་སྐྱེས་དེ་འགྱོ་དེ་སྐྱེ་ཆུག་སྐྱེས་དེ་འགྱོ་སྐྱེ་ཆུག་ཐ་ན་གཞན་པ་ཕར་བཞག་ནས་འདི་ཉོན་མོངས་རེད་བསམ་བསམ་གི་བསམ་ཚུལ་མེད་པ་བྱས། དེ་འདྲས་ཀྱི་ཐོག་ནས་བཞག་ཞུ་དུས་ཨ་ནི་ཁོ་སྟོབས་ཆེར་ཆེར་ཆེར་འགྲོ་ན་ཅིག་ཆགས་ཀྱི་འདུག་བ། དཔེར་ན་ང་ཚོ་ཁོང་ཁྲོར་བསམ་དོན་དང་། ཁོང་ཁྲོ་དེ་དང་པོ་སྐྱེས་ཡིན་པའི་ཁ་ཐུག་དེ་ཆུང་ཆུང་ཅིག་མ་གཏོགས་སྐྱེ་གི་ཡོད་མ་རེད། དེ་ཡང་མི་གཅིག་གཉིས་ལ་མ་གཏོགས་སྐྱེ་གི་ཡོད་མ་རེད། ད་དེ་ཁོ་གཅིག་གཡུག་བཞག་ཁོང་ཁྲོ་ཟེར་ཡ་དེ་ཡག་པོ་མ་རེད། སྡུག་ཅག་རེད། སྐྱེས་ནས་འགྲིག་གི་མ་རེད། ཆོས་ལུགས་ཀྱི་ཐོག་ནས་བསམ་བློ་བཏང་ནས་ལས་ཁོང་ཁྲོ་ལས་སྡིག་པ་ཆེ་བ་རྩ་བ་ཉིད་ནས་ཡོད་མ་རེད་ཟེར་ནས་གསུངས་སོང་། གཟུགས་པོ་གནོད་ཚབས་དེ་དེ་འདྲས་ཀྱི་ཐོག་ནས་བསྟན་ཡོང་དུས་སྨན་གཞུང་གི་ནང་ལ་ཡང་ད་ཁོང་ཁྲོ་ཟེར་ཡ་དེ་སྡུག་ཅག་ཞེ་པོ་ཅིག་རེད་ཟེར་ནས་གསུངས་བསྡད་ཀྱི་འདུག་ཟེར་ནས་དེ་འདྲས་ཀྱི་ཐོག་ནས་ཕར་བཀག་ཡག་གི་བསམ་བློ་དང་ཁོ་ལ་ཉེས་དམིགས་བལྟས་ནས་དོགས་ཟོན་བྱས་ནས་འཁོན་འཛིན་བྱེད་ཡག་གི་བསམ་བློ་མེད་པ་བྱས། ཁོ་སྐྱེས་ནས་སྐྱེས་ག་རེ་བྱས་ནས་བཤད་སོང་འདུག་ད་ཡིན་བཏང་ཤག་གང་འཚམ་ཅིག་ནས་ཁ་སང་བདུན་ཕྲག་གཅིག་ནང་ལ་ཁོང་ཁྲོ་གཅིག་མ་གཏོགས་མ་སྐྱེ་ཡག་སོགས་ཆགས་སོང་ན་ད་ལས་སླར་ཕྱིན་རྗེས་བདུན་ཕྲག་གཅིག་ནང་ལ་ཁོང་ཁྲོ་གཉིས་སྐྱེ་གི་ཡོད་རེད། ད་དུང་དུ་སུས་བཞག་ན་བདུན་ཕྲག་གཅིག་ནང་ལ་ཁོང་ཁྲོ་གསུམ་སྐྱེ་གི་ཡོད་རེད། ད་དུང་དུ་སུ་རྒྱ་ཡིན་ལ་བལྟ་ཤག་ཉི་མ་རེ་རེ་སྐྱེ་གཅིག་གང་སླེབས་བསྡད་ཀྱི་ཡོད་རེད་པ། ཁོ་སྟོབས་ཆེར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 ་འགྲོ་ཡག་ཆགས་བསྡད་ཀྱི་ཡོད་རེད། གོམ་པའི་སྟོབས་ཤུགས་ཀྱི་དབང་གིས་ཆེར་འགྲོ་ཡག་ཆགས་བསྡད་ཀྱི་ཡོད་རེད་པ། ང་ཚོ་དེ་ཉིད་ཞིག་ངས་ཞེ་དྲག་ཞུས་ཚར་ཡིན་པ། བག་ཆགས་ཟེར་དེ་ལ་ག་རེ་ཡོད་རེད་ཟེར་གྱི་འདུག་ན། རིགས་མཐུན་ཕྱི་མ་འདི་སྐྱེ་སླ་བ་གཅིག་དང་རིགས་མཐུན་ཕྱི་མ་ཅིག་སྟོབས་ཆེ་བ་སྐྱེ་ཡག་གི་རྒྱུ་དེ་ཁོས་བྱེད་ཀྱི་ཡོད་རེད། དེའི་མིང་ལ་བག་ཆགས་ཟེར། དེ་སོང་ན་ང་ཚོས་ཁོང་ཁྲོའི་བག་ཆགས་དེ་ཡག་པོ་རྐྱང་པོ་བྱས་ནས་བཞག་གི་འདུག་ན་ད་གིན་ང་ཚོ་ལྟག་ལ་སྐྱེ་བྱུང་བ་དེ་གཅིག་པུ་བཤད་འདུག་བ། དང་པོ་དཔེར་ན་སོ་སོའི་རྒྱུད་ལ་ཉོན་མོངས་དེ་ཁབ་ཀྱི་རྩེ་རྩེ་ཅིག་མ་གཏོགས་སྐྱེ་ཐུབ་ཀྱི་ཡོད་མ་རེད། ཆུང་ཆུང་དེ་གི་རྩེ་ཅིག་མ་གཏོགས་སྐྱེ་གི་ཡོད་མ་རེད། འདོད་ཆགས་ཡིན་ནའི་འདྲ་ཞེ་སྡང་ཡིན་ནའི་འདྲ་བསམ་ཚུལ་ངན་པ་དེ་དེ་ཁོ་སྡུག་ཅག་རེད། དེ་སྐྱེས་ནས་འགྲིག་གི་མ་རེད་བསམ་བསམ་བསམ་བློ་མ་བཏང་པ་སོང་ཙང་དེ་ནས་ཆེར་ཕྱིན་རྗེས་སྦྲུལ་རྩེ་ཞིག་སྐྱེ་ཡོང་གི་རེད། དེ་ནས་ཆེར་ཕྱིན་རྗེས་མི་རྩེ་ཞིག་སྐྱེ་ཡོང་གི་རེད་པ། གང་ལྟར་དེ་ནས་མོ་ཊ་རྩེ་ཞིག་སྐྱེ་ཡོང་རྗེས་ཨ་ནི་ག་ཚོད་ནས་དཔེ་ལུང་པ་ནང་བཞིན་དཔེ་ཆེན་པོ་ཞེ་པོ་ཞིག་སྐྱེས་བྱས་སྡོད་ཡ་ཅིག་ཆགས་ཀྱི་ཡོད་རེད། དེ་སོང་ཡིན་གཅིག་མིན་གཅིག་གི་གཉེན་པོ་བསྟེན་སོང་ནས་ཁོ་ཧ་གོ་བ་ཞིག་ཁོ་ག་དུས་སྐྱེས་ཡོང་གི་འདུག་ག་འདྲ་ཅིག་གི་ཐོག་ནས་ཡོང་གི་འདུག་འོ་ད་འདི་དགོས་རེད་གསུངས་པ་ད། ཉོན་མོངས་ལ་ཡང་གཡུལ་འགྱེད་ནས་བསྟེན་སོང་ནས་རྣམ་པ་ཐམས་ཅད་དུ་ཁོ་དྲུངས་བྱས་སྡོད་ཡ་ཅིག་ད་ཉམས་ལེན་གྱི་ནང་ནས་ཉམས་ལེན་ཡག་ཤོས་རེ་ཅིག་ད་འདི་ཆགས་བསྡད་ཀྱི་ཡོད་རེད། ང་ཚོ་ནམ་རྒྱུན་དུས་རྒྱུན་དུ་འཆམ་མ་འཆམ་དང་སྐད་ཆ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡོང་བསྡད་པའི་ཁ་ཐུག་ལ་ཡང་ང་ཚོ་མཛུབ་གུ་འདྲ་མ་འདྲ་མང་པོ་ཞེ་པོ་བཙུགས་བསྡད་ག་ཞིག་ཡོད་རེད། གཅིག་གཅིག་གཅིག་གིས་བཟོས་སོང་། གཉིས་གཉིས་ཀྱིས་བཟོས་སོང་། འདྲ་མ་འདྲ་བཟོས་སོང་ཟེར་ནས་ང་ཚོ་མཛུབ་གུ་འདྲ་མ་འདྲ་བཙུགས་བསྡད་ཀྱི་ཡོད་རེད་པ། ཡིན་ན་ཡང་ཡག་པོ་བྱས་ནས་གཅིག་ཞིབ་ཚགས་པོ་བྱས་ནས་མགོ་ནག་པོ་བྱས་ནས་གནད་ལ་འཕིགས་པོ་བྱས་ནས་དངོས་གནས་བསམ་བློ་གཏོང་རིང་པོ་བྱས་ལ་རྒྱང་ཐག་རིང་པོ་བྱས་ནས་གཅིག་བཏང་ཉིན་ཡིན་ན། བླ་མ་དགེ་བཤེས་ཚོའི་དཀྱིལ་ལ་ཡིན་ན་ཡང་འདྲ། ང་ཚོ་པཱ་ལགས་ཨ་མ་ལགས་ཚོའི་དཀྱིལ་ལ་ཡིན་ན་ཡང་འདྲ། བུ་བུ་མོ་ཚོའི་དཀྱིལ་ལ་ཡིན་ན་ཡང་འདྲ། གྲྭ་པ་ཨ་ནེ་ཚོའི་དཀྱིལ་ལ་ཡིན་ན་ཡང་འདྲ། སློབ་གྲྭ་གི་དཀྱིལ་ལ་ཡིན་ན་ཡང་འདྲ། སུའི་དཀྱིལ་ལ་ཡིན་ན་ཡང་དཀྲུག་སྡོད་མཁན་དེ་སུ་རེད་ཟེར། དཀྲུག་སྡོད་མཁན་དེ་ཉོན་མོངས་རེད། མ་སྐྱིད་པ་བཟོ་མཁན་དེ་ཉོན་མོངས་རེད། ཉོན་མོངས་ཀྱིས་ལུང་པ་དེ་འདྲས་ཞིག་དང་མི་དེ་འདྲས་ཞིག་དང་དུས་ཚོད་དེ་འདྲས་ཞིག་ལ་ཡང་ཁོ་ལ་ཕན་ཐོགས་བསམ་ནས་རྡོག་པོ་གཅིག་བསྟན་ཡ་ཡོད་མ་རེད་ད། སྐབས་ག་འདྲས་ཅིག་དང་དུས་ཚོད་ག་འདྲས་ཅིག་དང་ཡུལ་ག་འདྲས་ཅིག་དང་ལུང་པ་ག་འདྲས་ཅིག་དང་མི་ག་འདྲས་ཅིག་དེ་ཐམས་ཅད་ལ་གནོད་པ་སྐྱེལ་བྱེད་དུ་ཡ་གཅིག་ཆགས་བསྡད་ཀྱི་འདུག་བ། དེ་སོང་ཙང་ད་ང་ཚོས་ཆེ་ས་ནས་བཤད་སོང་ན་རྒྱལ་ཁབ་ཕུ་དཀྲུག་མདའ་དཀྲུག་སོང་ནས་དཀྲུག་སྡོད་མཁན་དེ་ཉོན་མོངས་རེད། གཞན་དག་སུ་གང་མ་རེད། ཉོན་མོངས་རེད། ཆུང་ས་ནས་ང་ཚོ་ཁྱིམ་ཚང་གཅིག་ཕུ་དཀྲུག་མདའ་དཀྲུག་བཟོས་ནས་དཀྲུག་སྡོད་མཁན་དེ་ཉོན་མོངས་ཆགས་བསྡད་ཀྱི་རེད། ད་དེ་ནས་དགོན་པ་གྲྭ་ཚང་སློབ་གྲྭ་ལུང་པ། ང་གཉིས་བཟའ་ཚང་གཉིས་ཀྱི་བར་དུ་ལ་ཆ་ཚང་དཀྲུག་སྡོད་མཁན་དེ་སུ་རེད་ཟེར་དུས་དཀྲུག་སྡོད་མཁན་དེ་ཁ་མ་བདའ། དཀྲུག་སྡོད་མཁན་དེ་ཉོན་མོངས་རེད། བསམ་བློའི་ནང་གི་ཁོང་ཁྲོ། ང་རྒྱལ། ཕྲག་དོག་སེར་སྣ། འོ་དེ་ཚོ་ཐད་ཀྱི་ཐོག་ཏུ་དཀྲུག་གི་ཡོད་རེད་ད། དེ་ཚོ་ཚུར་སྐྱེ་མ་བཅུག་པ་བྱེད་དགོས་རེད་གསུངས་པ་ད། ཉམས་ལེན་ཨ་ཏི་ཡན་ཏི་དེ་དེ་ག་ནས་འགྲོ་བསྡད་ཀྱི་ཡོད་རེད། འདི་རྩ་བ་ཉིད་ནས་སྐྱེ་མ་བཅུག་པ་བྱེད་ཤོག་གསུངས་པ། འདི་སྐྱེ་མ་བཅུག་པ་བྱས་ནས་ཡག་པོ་བྱས་ནས་དཀྲུག་བྱས་བསྡད་པ་ཡིན་ན་ཉམས་ལེན་དངོས་གནས་བྱེད་ཐུབ་ཀྱི་ཡོད་རེད། དེ་འདུག་སེ་གཅིག་རྒྱ་ཡན་ཆད་བཏང་ཤེས་ན་ཉམས་ལེན་རྩ་བ་ཉིད་ནས་བྱེད་ཐུབ་ཀྱི་ཡོད་མ་རེད། ཉམས་ལེན་དོན་ནས་བྱེད་ཐུབ་ཀྱི་ཡོད་མ་རེད། ད་ཡིན་གཅིག་མིན་གཅིག་གི་ཉམས་ལེན་བྱེད་དགོས་རེད་གསུངས་པ་ད། དཔེར་ན། ང་ཚོ་ཁོག་པ་ནང་ལ་ཡང་དུག་ལུས་ཐམས་ཅད་ལ་ཁྱབ་ཤག་ཟེར་ལབ་ཡོང་དུས། དང་པོ་ནས་དུག་ལུས་ཐམས་ཅད་ལ་ཁྱབ་བསྡད་ཡོད་མ་རེད་པ། དང་པོ་ད་གཅིག་ལག་མ་ལི་ཏོ་འགོས་པ་ཡིན་ན་རྐང་མ་ལི་ཏོ་འགོས་པ་ཡིན་ན་ག་ན་དང་པོ་གཅིག་དཔེར་ན། སྦྲུལ་རེ་གཅིག་གིས་སོ་བརྒྱབ་པ་ཡིན་ན། ཁོ་སོ་རྒྱག་སའི་ཁ་ཐུག་དེ་དུག་ཏིག་ཙམ་ཞུགས་པ་རེད་མ་གཏོགས་གཅིག་གིས་དང་པོ་ལུས་པོ་ཆ་ཚང་ལ་དུག་མེད་པ། ང་ཚོ་གཙང་མ་གཙང་རྐྱང་རེད་པ། སོ་བརྒྱབ་པ་ཡིན་ན། ཁོ་སོ་རྒྱག་སའི་ཁ་ཐུག་དེ་དུག་ཏིག་ཙམ་ཞུགས་པ་རེད་མ་གཏོགས་གཅིག་གིས་དང་པོ་ལུས་པོ་ཆ་ཚང་ལ་དུག་མེད་པ། ང་ཚོ་གཙང་མ་གཙང་རྐྱང་རེད་པ། སོ་རྒྱག་སའི་ཁ་ཐུག་དེ་དུག་ཞུགས་བསྡད་པའི་ཁ་ཐུག་དེ་ང་ཚོ་གཉེན་པོ་བསྟེན་མ་ཐུབ་པ་ཞིག་སྨན་ཡིན་ནའི་འདྲ། ཁབ་རྒྱབ་ཡག་ཡིན་ནའི་འདྲ། ག་ནས་ལས་ཁོ་གཅིག་རྩ་བ་ཉིད་ནས་བསྟེན་མ་ཐུབ་པ་སོང་ཙང་། རྒྱ་ཡན་ཆད་བཞག་བཞག་ཙང་། རིམ་པས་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 ཡར་ཡོང་བྱས་གཟུགས་པོ་ཆ་ཚང་ལོག་ལ་ཞུགས་སོང་ང་། ཨ་ནི་གང་ལྟར་བྱས་ནས་ད་བཟོ་ཡ་མི་འདུག་གཟུགས་པོ་ཆ་ཚང་ལོག་ལ་ཁྱབ་ཚར་བཞག་ཐབས་ཤེས་མི་འདུག་བྱས་ནས་ང་ཚོ་སྐྲན་འདི་འདྲས་དེ་ནད་འབུ་ཕྲ་མོ་འདི་འདྲས་འདྲ་མ་འདི་འདྲས་ཡིན་ནའི་ལས། གཟུགས་པོ་ལ་ཆ་ཚང་ལ་ཁྱབ་ཚར་བཞག་ད་བཟོ་ཡ་མི་འདུག་བྱས་ནས། འོ་ད་དེ་རེད། དང་པོ་ནས་ཁོ་རྒྱ་ཡན་མ་བཏང་བ་ཞིག་དགོས་ཡ་དེ་རྒྱུ་མཚན་དེ་རེད། ད་ང་ཚོ་ནད་ལ་ཆ་མཚོན་ན་ལས་དེ་འདྲས་རེད། ཨ་ནི་ང་ཚོ་ཉོན་མོངས་ལ་ཆ་མཚོན་ན་ལས་འོ་དེ་འདྲས་རེད། དང་པོ་ནས་སྐྱེ་མ་བཅུག་པ་བྱེད་ཡ་དེ། བསམ་བློ་བཏང་རིག་པ་བསྒྲིམས་ནས་སྐྱེ་ཡོང་དུས་ནས་བཀག་གི་སྡོད། སྐྱེ་ཡོང་དུས་ནས་བཀག་གི་སྡོད་ཡ་དེ་གལ་ཆེན་པོ་ཡོད་རེད། དང་པོ་ཨོ་ཙི་མེད་འགྲོ་ཨོ་ཙི་མེད་འགྲོ་བསམ་བསམ་བྱས་ཞོག་ད་གང་ཐུབ་ཅིག་ནས་ཨོ་ཙི་དེ་ཏག་ཏག་རྒྱུན་བསྡད་ཀྱི་མ་རེད་ད། དཔེར་ན་ང་ཚོ་ད་ལྟ་མེ་ཆུང་ཆུང་ཅིག་མ་གཏོགས་འབར་གྱི་ཡོད་མ་རེད། མེ་ཆུང་ཆུང་ཅིག་མ་གཏོགས་མ་འབར་བའི་ཁ་ཐུག་དེ་ཨོ་ཙི་རེད་ཞེས་བྱས་གཡུག་བཞག་རེད། གང་ཐུབ་ཅིག་ནས་ཁོ་ལྷགས་པ་རྒྱབ་ཁོ་ལྷགས་པ་རྒྱབ་མེ་ཆེན་པོ་ཞེ་པོ་ཅིག་འབར་བྱས་གང་ཐུབ་ཅིག་ནས་ལུང་པ་ཆ་ཚང་མེ་ཁྱེར། རིགས་དང་བཅས་པ་གང་ག་ཆ་ཚང་མེ་འབར་ཡ་ཆགས་འགྲོ་གི་རེད། བྱས་ན་ཁོ་དང་པོའི་རྐྱེན་རྩ་དེ་དང་པོ་ནས་མེ་ཆེན་པོ་དེ་ག་ཚད་འབར་མ་སོང་ང་། དང་པོ་མེ་སྟག་སུ་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད། ད་དེ་ལྷགས་པ་དང་ཤིང་གི་སུ་ནས་འདྲ་མ་གཏོགས་ཁོ་འཕྲད་བྱས་ཨ་ནི་ཁོ་ཆེན་པོ་ཆགས་སོང་མ་གཏོགས་ཅིག་ད་ཉོན་མོངས་པ་འདུག་སེ་ད། ད་ང་ཚོས་བརླག་ཁོ་ལ་གོ་སྐབས་རྩ་བ་ཉིད་ནས་མ་སྤྲོད་སོང་མ། ཁོ་དཔེ་འཇབ་ཀྱི་ནང་བཞིན། བཀག་སྐྱིལ་བྱེད་དགོས་བྱུང་ན་དཔེ་མི་སྲིད་ཀྱི་མཁས་པོ་རེད། གོ་སྐབས་བཙལ་དགོས་བྱུང་ན་ཞེ་པོ་ཅིག་མཁས་པ་རེད། འཛམ་བུ་གླིང་འདིའི་སྒང་ལ་ཡང་ཉོན་མོངས་ལས་མགོ་གྲོང་བ་གཅིག་དང་། ཉོན་མོངས་ལས་གཅིག་གཡོ་སྒྱུ་བཙལ་བརླག་འདི་ཚང་གཅིག་ད་འཛམ་བུ་གླིང་འདི་སྒང་སུ་གང་གཅིག་ཡོད་མ་རེད། ང་ཚོ་མི་གཅིག་ལ་ཡང་ཁོ་མགོ་བདེ་པོ་ཞེ་པོ་ཅིག་ཡོད། འདི་སྐྲ་ལག་ཚ་པོ་ཞེ་པོ་ཅིག་ཡོད་ཟེར་ལབ་ཡག་འདི། ཁོ་མགོ་བདེ་དྲགས་པ་དང་ཁོ་སྐྲ་ལག་ཚ་དྲགས་པའི་རྐྱེན་གྱིས་མ་རེད། ཁོའི་རྒྱུད་ཀྱི་ཉོན་མོངས་དེ་དང་ཁོའི་རྒྱུད་ཀྱི་གཡོ་སྒྱུ་དེ། དེ་གཅིག་དྲན་རྒྱུ་དགོས་དྲགས་པ་དང་བསམ་རྒྱ་ཆེ་དྲགས་པའི་དབང་གིས་ཁོ་སྐྲ་ལག་ཚ་པོ་ཆགས་སོང་བ་རེད་མ་གཏོགས། ཁོ་རང་སྐྲ་ལག་ཚ་ནས་ཚ་ཟེར་མཁན་ཡོད་མ་རེད། ད་མདོར་བསྡུས་ནས་བཤད་སོང་ཁྱེད་རང་ཉོན་མོངས་རེད་ད། ཉོན་མོངས་ཀྱིས་དཀྲུགས་བསྡད་ཀྱི་ཡོད་རེད། ང་ཚོ་ཆ་ཚང་ཉོན་མོངས་ཀྱིས་དཀྲུགས་བསྡད་རེད། གྲོགས་པོ་ནང་ཚགས་ཀྱི་བར་མཚམས་ལ་འཆམ་མ་འཆམ་བཟོ་བསྡད་མཁན་དེ་ཉོན་མོངས་རེད། སྤུན་ཀྱག་གི་ནང་ཚགས་ཀྱི་བར་མཚམས་ལ་འཆམ་མ་འཆམ་བཟོ་བསྡད་ཡ་གནས་ཚུལ་ཐོན་བསྡད་ཡ་དེ་ཉོན་མོངས་ཀྱིས་བཟོ་བསྡད་ཀྱི་ཡོད་རེད། གཞན་དག་སུ་གང་ལ་མཛུབ་གུ་བཙུགས་ས་ཡོད་མ་རེད། ཅི་ཅོག་གིས་བཟོས་སོང་། ཨ་ཅག་གིས་བཟོས། སུ་གང་ལ་མཛུབ་གུ་བཙུགས་ས་ཡོད་མ་རེད། ཆ་ཚང་ལ་ཉོན་མོངས་བཟོས་རེད། དེ་སོང་ད་ཉོན་མོངས་སྐྲུན་དགོས་རེད་གསུང་གི་ཡོད་ད། ཇི་ལྟར་ཁྲག་ལ་བརྟེན་བྱས་ནས། དུག་ལ་ནི་ལུས་ཁྱབ་འགྱུར་བ་ཞེས། དེ་བཞིན་གླགས་ནི་རྙེད་གྱུར་ན། ཉེས་པས་སེམས་ལ་ཁྱབ་པར་འགྱུར། ཁོས་གླགས་འཚོལ་གྱི་ཡོད་རེད། གོ་སྐབས་འཚོལ་གྱི་ཡོད་རེད། ཨ་ནི་གོ་སྐབས་རེ་ཅིག་ཕྲན་བུ་ཅིག་རྙེད་སོང་ན་ཁོས་ལམ་སང་སེམས་ནང་ལ་ཆ་ཚང་ཁྱབ་བྱས། ཁྱེད་རང་ཉོན་མོངས་པའི་གཞན་དབང་དུ་འདུས་བཅུག་རེད། ཨ་ནི་ཁྱེད་རང་ཐབས་ཤེས་མི་འདུག་དུག་ཆ་ཚང་ལུས་ལ་ཁྱབ་ཚར་ཤག་སྐྲན་གང་ག་འཐོར་ཚར་ཤག་ད་བཟོ་ཡ་མི་འདུག་ད་ཕར་ཁྲིད་རྒྱུགས་ཟེར་བྱས་ནས། ཁྱེད་རང་ཚོ་སྨན་རིན་འཕྲོ་བརླག་རེད། དངུལ་འཕྲོ་བརླག་རེད། ད་ཕར་ཁྲིད་ཤིག་ནས་དགའ་གི་རེད་ཟེར་ནས། འོ་འདི་འདྲའི་ལབ་པ་ནང་བཞིན་བྱས་ནས། ཉོན་མོངས་ཆ་ཚང་ལ་ང་ཚོའི་སེམས་ཀྱི་ནང་ལ་ཆ་ཚང་ལ་ཁྱབ་ཚར་སོང་ན། ད་གནས་སྐབས་ལ་ད་བཟོ་ཡ་ཡོད་མ་རེད་ད། ད་ཡུ་ཤུ་གི་རེད་མ་གཏོགས་ཞིག་ཐབས་ཤེས་ཡོད་མ་རེད། བྱས་ཙང་ང་ཚོ་མི་ཁོང་ཁྲོ་ཚ་པོ་འདི་འདྲས། ཁོ་རང་ཁོ་རང་སྐྱིད་པོ་ཡོད་མ་རེད། དོལ་ལ་སྐྱིད་པོ་ཟེར་མཁན་ཡོད་མ་རེད། འདིའི་ཕ་མ་སྤུན་ཀྱག་དེ་གས་ད་གང་འདྲ་ང་མི་འདི་ཟེར་བྱས་ནས། ཁོ་ཚོ་སུན་སྣང་སྐྱེས་བྱས་སྡོད་ཡ་ཅིག་ད། འུ་ཐུག་བྱས་སྡོད་ཡ་ཅིག་མ་གཏོགས་ཐབས་ཤེས་ག་གེ་མི་འདུག་ཨ། བཟོ་ན་ནི་བཟོ་ཐུབ་ཀྱི་ཡོད་མ་རེད། ཁོ་ཁོང་ཁྲོ་ཆུང་རུ་ནི་བཏང་ཐུབ་ཀྱི་ཡོད་མ་རེད། བྱས་ཙང་ཉོན་མོངས་ཕྱི་མཐའི་ཁོ་ནི་སྐྱོན་འདི་ཡོད་ད། འོ་ད་འདི་གཟབ་གཟབ་བྱེད་ཤོག་གསུངས་པ། ཁོས་སྐབས་ཞེ་པོ་ཅིག་འཚོལ་གྱི་རེད་ད། ཉོན་མོངས་འདི་དཔེ་མི་སྲིད་ཀྱི་སྐབས་འཚོལ་མཁས་པོ་ཡོད་རེད་ཟེར་ནས། འོ་ད་འདི་གསུང་གི་ཡོད་ད། ཉེས་པས་སེམས་ལ་ཁྱབ་པར་འགྱུར་ཞེས། ད་ཨ་ནི་ཉོན་མོངས་ལ་ཡང་གོ་སྐབས་དེ་རྩ་བ་ཉིད་ནས་མ་སྤྲད་པ་བྱས་རྗེས། ཁོའི་གཉེན་པོ་བསྟེན་དགོས་ཀྱི་ཡོད་ན། གཉེན་པོ་ག་འདྲས་བསྟེན་དགོས་རེད་ཟེར་ནས་ཟེར་གྱི་འདུག་ན། དྲན་ཤེས་བསྐྱང་དགོས་རེད་གསུངས་པ། གཉེན་པོ་དྲན་ཤེས་བསྐྱང་དགོས་རེད། ང་ཚོ་ཁ་སང་ཡི་གེ་སྤྱོད་འཇུག་ལེའུ་4པ་དང་5པ་ཁྲིད་བསྡད་པའི་ཁ་ཐུག་དེ་ཞེ་དྲག་ཐོན་སོང་ང་། དྲན་པ་དང་ཤེས་བཞིན་ཞེས་ནས་གཉིས་ཡོད་རེད། དྲན་པ་ཟེར་ལབ་ཡོང་དུས་དང་། སྤྱོད་འཇུག་གི་ནང་ནས་མར་གསུངས་བཞིན་འཇོག་གི། གདམས་ངག་མན་ངག་བླ་མས་འདི་བྱེད་དགོས་རེད། འདི་བྱེད་དགོས་རེད། འདི་བྱེད་དགོས་ཟེར་ཏེ། སེམས་ནང་ལ་ཚུར་ཉར་བྱས་དག་པ་ཡག་པོ་བརྒྱབ་ནས་ཕར་མ་བརླག་པ་བྱས་ཏེ་ཉར་སྡོད་ཡ་དེ་གལ་ཆེན་པོ་ཡོད་རེད་གསུངས་པ་རེད། དྲན་པ་དྲན་པ་ཟེར་དུས་འོ་འདི་ལྟ། ང་ཚོ་པད་ཤག་གཅིག་གཅིག་གཅིག་ལ་གཅིག་གཅིག་ཡོད། གཉིས་གཉིས་གཉིས་ལ་གཉིས་གཉིས་ཡོད། གཅིག་གཅིག་ལག་པ་ནས་གཅིག་གཅིག་ལེན་ཡ་ཡོད་ཕྱིར་འདི་མ་རེད་ད། འདི་དྲན་བསྡད་པ་ཅིག་ལ་དྲན་པ་ཟེར་གྱི་ཡོད་མ་རེད། ད་རེས་འདི་ཉོན་མོངས་པའི་གཉེན་པོ་ལ་འགྲོ་བསྡད་མཁན་གྱི་བླ་མའི་མན་ངག་གམ་དཔེ་ཆའི་ནང་དོན་ཅིག་རེད་པ། རྒན་ལགས་ཀྱིས་དེ་དུས་འདི་འདྲས་གསུངས་སོང་། འདི་འདྲས་གསུངས། འདི་འདྲས་གསུངས་བསམ་བསམ་གྱི་ནང་དོན་ཅིག་འོ་དེ་སེམས་ནང་ལ་མར་ཡིད་ཞལ་བྱས་ནས། འདི་ཡ་འདི་ཡ་འདི་ཡ་བསམ་བྱས། སེམས་ནང་ནས་ཕར་མ་བཏང་པ་བྱས་བྱས་ཉར་བསྡད་པ་དེ་ལ་དྲན་པ་ཟེར། ད་རང་གི་སྒོ་གསུམ་གྱི་སྤྱོད་པ་ལ་ཡང་བྱ་ར་བྱས་ནས་བརྟག་དཔྱད་བྱས་ནས། ངའི་ལུས་ཀྱི་ཐོག་ནས་ནོར་འཁྲུལ་འདུག་གས། ངག་གི་ཐོག་ནས་ནོར་འཁྲུལ་འདུག་གས། ཡིད་ཀྱི་ཐོག་ནས་སྡུག་ཅག་འདྲ་གས་ཆོས་དང་འགལ་རེ་འདྲ་དང་། ཆོས་དང་མ་མཐུན་པ་འདྲ་གས་ཡོང་གི་འདུག་གས། ག་འདྲ་བྱེད་ཀྱི་འདུག་བྱས་ནས། སོ་སོའི་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་ལ་ཡང་སོ་སོས་བརྟག་དཔྱད་བྱས་ནས་བྱ་ར་བྱེད་བྱེད་དེ། སོ་པ། རྒྱང་སོ་བརྒྱབ་ནས་སྲུང་བྱས་སྡོད་ཡ་དེ་ལ་ཡང་ཤེས་བཞིན་ཟེར་གྱི་ཡོད། ང་ཚོས་ཤེས་བཞིན་ཟེར་ཡ་དེ་དཔེ་ཆ་ནང་གི་སྐད་ཆ་རེད་པ། དེ་རིང་ཁ་སང་ང་ཚོས་ག་ཟེར་རེད། སོ་པ། པུ་ལི་སི། ཉེན་རྟོག་པ། འོ་དེ་སུ་ཞིག་རེད། སྐུ་སྲུང་བྱས་བསྡད་བྱས། ག་རེ་བྱེད་ཀྱི་འདུག་ག་རེ་བྱེད་ཀྱི་འདུག་རྐུན་མ་རྐུ་གི་འདུག་གས། རྒྱག་རེས་རྒྱག་གི་འདུག་གས། ག་རེ་བྱེད་ཀྱི་འདུག་སྲུང་བྱས་བསྡད། ད་ང་ཚོས་མི་གཞན་དག་སྲུང་དགོས་ཡ་ཡོད་མ་རེད། ང་རང་ཚོ་སོ་སོ་སྲུང་རྒྱུ་རེད། སོ་སོའི་ལུས་ངག་ཡིད་གསུམ་གྱི་སྤྱོད་པ་དེ། འོ་དེ་གཉིས་གཉིས་ཡང་ནས་ཡང་དུ་སྲུང་ཞུ་དང་། ཉོན་མོངས་སྐྱེ་ཡག་གི་གོ་སྐབས་རྩ་བ་ཉིད་ནས་ཡོང་གི་མ་རེད་གསུངས་པ་རེད་ད། ག་རེ་བྱས་ནས་བྱས་ཙང་ཅིག་དཔེ་དེ་སྨྱོན་པ་ལས་འདས་པའི་སོ་ཅིག་གློད་ཞུ་དང་། ཉོན་མོངས་རྫོབ་རྫོབ་སྐྱེ་བྱེད་སྡོད་ཡ་ཅིག་ཉོན་མོངས་ལུང་པ་གང་སྐྱེ་བྱེད་སྡོད་ཡ་ཅིག་ཆགས་ཀྱི་ཡོད་རེད། ད་ཤེས་བཞིན་བསྟེན་དགོས་རེད་གསུངས་པ་རེད། ད་འོ་ན་དྲན་ཤེས་བཞིན་ག་འདྲ་ཅིག་བསྟེན་དགོས་རེད་ཟེར་ནས་ཟེར་གྱི་འདུག་ན། ད་འདི་གཏམ་རྒྱུད་དེ་འགྲེལ་པ་བྱས་ནས་གསུང་དགོས་ད། ཡུངས་མར་བཀང་བའི་སྣོད་དགུ་ལ། རལ་གྲི་ཐོགས་པའི་དྲུང་བསྡད་དེ། བོར་ན་སུའི་སྡིག་འཇིགས་པ་ལྟར། བརྟུལ་ཞུགས་ཅན་གྱིས་དེ་བཞིན་བསྒྲིམ་ཞེས། ད་འདི་འཕགས་པ་ཀ་ཏྱ་ཡ་ནའི་རྣམ་ཐར་དང་འབྲེལ་ནས་གསུངས་བསྡད་ཀྱི་ཡོད། རྣམ་ཐར་ཡག་པོ་ཞེ་པོ་ཅིག་རེད་པ། བླ་མ་བསམ་གྱིས་མི་ཁྱབ་པ་ཞིག་སྔ་མོ་རྒྱ་གར་ལ་ཡང་འཕགས་པ་ཀ་ཏྱ་ཡ་ན་ཟེར་དུས་ད་བླ་མ་དངོས་གནས་དཔེ་ཅིག་ད་གྲུབ་ཆེན་བྱང་ཆུབ་སེམས་དཔའ་ག་ནས་བཙལ་ནས་ལས་ཡོན་ཏན་གྱི་བདག་ཉིད་ཅིག་བྱས་ཏེ་ཡོད་པ་བླ་མ་ཡག་པོ་ཞེ་པོ་ཅིག་བྱོན་པ་རེད། བླ་མ་བསམ་གྱིས་མི་ཁྱབ་པ་ཅིག་བྱོན་པ་རེད། ད་ཁོ་རང་བཞུགས་སྒོ་དཔེ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆགས། ཨ་ནི་བཞུགས་སྒོ་ཡུལ་གྱི་རྒྱལ་པོས་ཕོ་བྲང་གི་ནང་ལ་ཡང་གདན་འདྲེན་ཞུས་ནས་བཀའ་སློབ་དགོངས་སྐོར་དེ་འདྲ་ཞུས་བྱས་དེ་འདྲ་བྱེད་ཡག་གི་གྲ་སྒྲིག་བྱེད་ཀྱི་འདུག་ལ་ཡང་། ཨ་ནི་ཡུལ་གྱི་རྒྱལ་པོས་གདན་འདྲེན་ཞུས་པ་རེད། ད་སང་ཉིན་ཁྱེད་རང་ང་ཚོའི་ཕོ་བྲང་ནང་ལ་ཕེབས་བྱས། ཨ་ནི་ཕོ་བྲང་ནང་གི་རྒྱལ་པོས་མཚོན་པའི་ད་བློན་པོ་དང་བཅས་པ་དེ་གའི་གང་ག་ལ་ཡང་བཀའ་སློབ་གནང་རོགས་གྱིས། མི་ཚེའི་འགྲོ་སྟངས་ཀྱི་ཐོག་ལ་ཡང་ལམ་སྟོན་བསླབ་བྱ་དེ་འདྲ་གནང་རོགས་གྱིས་ཞེས་ནས་འོ་དེ་འདྲས་གསུངས་བྱས་དེ་འདྲས་ཞུས་ནས། ད་སང་ཉིན་དེ་ཕེབས་ནས་དུས་དེ་འདྲས་ཞུས་ཡོང་དུས་ད་ལམ་ཁ་གི་གཡས་གཡོན་གཉིས་ལ་ཡང་སྣེ་ལེན་ཞུ་མཁན་གཞས་ཞབས་བྲོ་འཁྲབ་མཁན་དེ་འདྲས་ད་བླ་མ་ཁོ་རང་ཕེབས་ཡོང་ཟེར་ཅིག་ད་ཤག་སྒོ་འགྲམ་ནས་བྱས་རྒྱལ་པོའི་ཕོ་བྲང་མ་སླེབས་བར་དུ་གི་ལམ་ཁ་གི་གཡས་གཡོན་གཉིས་ཀ་ལོགས་ལ་ཡང་ཞབས་བྲོ་འཁྲབ་མཁན་དང་གཞས་བཏང་མཁན་དང་ཨ་ནི་དུ་བ་མེ་ཏོག་འདྲ་དང་སྤོས་འདྲ་དང་ཁ་བཏགས་འདྲ་དང་འདྲ་འདྲ་མར་བྱས་བྱས་ ཞོགས་ཡིན་ཉིན་ནས་རུ་སྒྲིག་བྱས་འདུག་བྱས་བྱས་བཞག་ཤོག་དང་བང་སྒྲིག་བྱས། དོན་དུ་བླ་མ་དེའི་དཀྱིལ་དེ་ནས་ཕར་ཕེབས་བྱས་ཕྱིན། འཕགས་པ་ཀ་ཏྱ་ཡ་ན་སྐྱབས་སུ་མཆི། དེའི་དཀྱིལ་དེ་ནས་ཕར་ཕེབས་ནས། དོན་དུ་ཕ་གིའི་ཕོ་བྲང་ནང་ཕེབས་ཚར་དུས། རྒྱལ་པོས་འཕགས་པ་ཀ་ཏྱ་ཡ་ན་ལ་བཀའ་འདྲི་ཞུས་འདུག་བ། བླ་མ་ལ་ཡ། དེ་རིང་བླ་མ་རིན་པོ་ཆེ་ཕ་ནས་ཚུར་ཕེབས་ཡིན་པའི་ཁ་ཐུག་ལ་ཡ། སྣེ་ལེན་ཞེ་པོ་ཅིག་ད་གྲ་སྒྲིག་བྱས་ཤོག་ལམ་ཁ་གི་ཞོགས་གཡས་གཡོན་གཉིས་ཀ་ནང་ལ་ཡ། ཟབ་སྟོད་གོང་ཕྱོགས་ཀྱི་བུ་ཕོ་མོ། དམ་ཕྲུག་བརྒྱབ་ནས་དཔེ་ལོ་ཆུང་ཆུང་དེ་ནས་རྐྱང་རྐྱང་གཞས་རྣམ་དག་མཁས་པོ། མཆོད་པའི་ཡོ་བྱད་བསམ་གྱིས་མི་ཁྱབ་པ་ཅིག་ཤིང་ཏོག་སོགས་ནས་ད་ཅིག་མེ་ཏོག་འདྲ་དང་ཁ་དར་འདྲ་དང་ཅིག་གདུགས་རྒྱལ་མཚན་བ་དན་དེ་འདྲས་ལག་པ་ལ་ཉར་ནས་སྣེ་ལེན་ཞེ་པོ་ཅིག་བྱས་ཤོག་སྣེ་ལེན་ལ་ཡང་ཐུགས་མགུ་པོ་ཅིག་དང་སྤྲོ་པོ་ཅིག་བྱུང་སོང་ངས་ཟེར་ནས་འོ་དེ་བཀའ་འདྲི་ཞུས་པ་རེད། བླ་མ་ལ་ཡ། ཨ་ནི་བླ་མ་དེས་ཁྱེད་རང་གིས་སྣེ་ལེན་ག་འདྲས་ཞིག་བཏང་ཞེ་ན་ངས་ཧ་ཁྱོན་ནས་གོ་མ་སོང་གསུངས་པ་རེད། མིག་གིས་མཐོང་མ་བྱུང་ལ་ཨ་མཆོག་གིས་ག་གེ་གོ་མ་སོང་། དེ་གསུངས་ཡོང་དུས་དུ་རྒྱལ་པོ་དེ་ཡ་མཚན་ཐག་རེ་ཤོད་རྗེས། བླ་མས་རྫུན་གསུངས་ན་རིག་གི་རེད་པས། ཨ་ནི་ངའི་ལམ་ཁ་གི་གཡས་གཡོན་གཉིས་ལ་ཡང་མི་སྟོབས་ན་འདང་དུ་ཚོད་དེ་ཁྲི་མང་པོ་ལངས་བྱས། ཁྱེད་རང་ཕ་གིར་ཕེབས་ཡོང་ཟེར་ཤག་མགོ་འདྲ་ནས་བྱས། རྒྱལ་པོའི་ཕོ་བྲང་ནང་ལ་མ་སླེབས་ཐུབ་ཐུབ། ལམ་ཁ་གི་གཡས་གཡོན་གཉིས་ཀ་ལ་ཡང་བང་སྒྲིག་བྱས་འདུག་བཞག་བྱས། གང་གས་གཞས་བཏང་ཞབས་བྲོ་འདི་བྱེད་ཀྱི་ཡོད་རེད། ཁྱེད་རང་འདིའི་དཀྱིལ་ནས་ཚུར་ཕེབས་པ་རེད། ངས་གོ་མ་བྱུང་ཟེར་གྱི་བསྡད་ན་ཡོང་གི་རེད་པས། དེ་གོ་གི་རེད་པ། དེ་བྱས་ནས་ངས་ཁྱོན་ནས་གོ་མ་བྱུང་གསུངས་པ་རེད། རྒྱལ་པོ་ཡ་མཚན་ཞེ་པོ་ཚ་འདུག་ཁྱེད་ཚ། ད་བླ་མས་གཅིག་ཞལ་ཤོབ་ནས་གནང་གི་ཡོད་ཀྱི་མ་རེད། ཀྱག་ཀྱག་གནང་གི་ཡོད་ཀྱི་མ་ག་འདྲ་ཡིན་ན་འདི་གོ་ན་གོ་གི་རེད་པ་ཟེར་ལབ་འདུག་ཨ་ནི་བླ་མ་དེ་གསུངས་འདུག་ང་དྲན་ཤེས་བཞིན་བསྐྱངས་བྱས་ཡོང་པ་ཡིན་གསུངས་པ་རེད། ད་དཔེ་ཆའི་དོན་དག་དེ་འདྲས་ད་དེ་འདྲས་བསམ་བློ་བཏང་བྱས་ཡོང་། དེ་གས་གོ་ཡང་མ་བྱུང་ལ་མིག་གིས་མཐོང་མ་བྱུང་། ད་འོ་དེ་འདྲས་ཞིག་གོ་ད། ཨ་ནི་རྒྱལ་པོ་དེ་ཡིད་རྒྱུན་ནས་མ་ཆེས་པ་ད་འདི་འདྲས་ད་རྒྱུན་ནས་ཡོང་གི་མ་རེད། དྲན་ཤེས་ག་ཚད་མོ་ག་ཚད་བསྐྱངས་འདུག་ཟེར་ནས་མིག་གི་མདུན་དུ་ནས་ཞབས་འཁྲབ་མཁན་དེ་ནས་ཡོང་དེ་གས་མཐོང་མ་བྱུང་ཟེར་ན་ཨ་ནི་ཁྱེད་རང་ལམ་ཁ་མཐོང་གི་འདུག་གས་དེ་ཞུས་པ་རེད། ད་ཁོ་རྒྱལ་པོ་ཡིད་རྒྱུན་ནས་ཤེས་ཀྱི་ཡོད་མ་རེད་པ། ལམ་ཁ་མཐོང་གི་འདུག་གས། འདི་ཞུས་ཡོང་དུས་བླ་མ་དེ་ལམ་ཁ་མཐོང་བྱུང་། ལམ་ཁ་མཐོང་ཚུལ་དེ་གཡས་གཡོན་ལ་གཞས་བཏང་མཁན་ག་འདྲ་ཡོད་མེད་དང་ཞབས་བྲོ་རྒྱག་མཁན་ག་འདྲ་ཡོད་མེད་དེ་ཅི་ཡང་མཐོང་མ་སོང་། ཡང་རྒྱུན་ནས་གོ་མ་སོང་གསུངས་པ་རེད། ཁོ་ཡིད་རྒྱུན་ནས་ཤེས་ཀྱི་ཡོད་མ་རེད། རྒྱལ་པོ་དེ་ད་ག་འདྲས་བྱས་ནས་ཏིག་ཏིག་རེད་བསམ་གྱི་ཡོད་རེད། བླ་མ་དེ་སྐྱག་རྫུན་ཟེར་གྱི་ཡིན་བསམ་བྱས། ཨ་ནི་བླ་མ་དེས་ཁྱེད་རང་ཡིད་མ་ཆེས་ན་ངས་དཔེ་བཞག་གོ། ཁྱེད་རང་ང་ནི་གཅིག་བསམ་བློ་གཏོང་ཨ། ཁྱེད་རང་གི་ད་ནི་རྒྱལ་པོའི་ཕོ་བྲང་གི་ནང་ལ་ཡང་བཙོན་པ་ནག་ཉེས་ཅན་དེ་རེད། སྲོག་ཐོག་ལ་འགྲོ་དགོས་ཡང་བཙོན་པ་དེ་འདྲ་ཡོད་རེད་པས་ཅེས་འདི་གསུངས་པ་རེད། དེ་རྒྱལ་པོ་དེས་ཡོད་རེད་ཞུས་ཤག་དེ་ཡོད་ན་དེ་འདྲའི་གི་གཅིག་སྲོག་ཐོག་འགྲོ་དགོས་ཡང་བཙོན་པ་གཅིག་ཁོ་ཚུར་ཁྲིད་ཡོང་བྱས། ཁོའི་ལག་པ་ལ་ཡང་མར་ཁུ་ཏག་ཏག་བླུགས་ཤིང་འཇོག་གི་དུང་ཕད་ཅིག་སྤྲད་བྱས། སྣོད་ཅིག་སྤྲད་བྱས། ཡུངས་མར་བཀང་བའི་སྣོད་བསྐུར་ལ་ཟེར་ཏེ་འོ་དེ་ལྟ། ཁོའི་ལག་པ་འདི་བསྐུར་བྱས། ཡུངས་མ་ཟེར་ཡང་འདི་ང་ཚོ་འདི་ཡི་གེ་བརྒྱབ་རེད་མ་གཏོགས་ཅིག་ང་ཚོ་དེ་རིང་ཁ་སང་ང་ཚོ་བོད་ལུང་པ་ལྟ་བུ་ཞིག་གི་སྐད་ཆ་ཐོག་ནས་བཤད་སོང་ན་མར་ཁུ་རེད་པ། མར་ཁུ་དུང་ཕད་ཅིག་ནང་ལ་ཡང་མར་ཁུ་ཏག་ཏག་བླུགས་ཤིང་ཁོའི་ལག་པར་སྤྲད། མི་སྲོག་ཐོག་འགྲོ་དགོས་མཁན་དེ་མི་དེ་ལག་པར་སྤྲད་བྱས། ད་ཁྱེད་རང་འདི་ཁྱེར་བྱས་ཕོ་བྲང་ལ་སྐོར་ར་ཅིག་རྒྱོབ་ཤོག་ཐིགས་པ་གཅིག་རྒྱག་ཤོག་མ་དང་། ཁོའི་གཞོགས་གཡས་གཡོན་གཉིས་ལ་ཡང་འདི་ཁྱེར་ཏེ་འགྲོ་གི་ཤན་པ་རེ་བླངས། ཐིགས་པ་གཅིག་བོས་པ་དང་ཁྱེད་ལམ་སང་སྐྱིད་པ་གི་ད། ཐིགས་པ་མ་བོས་པ་ཡིན་ན། ཐིགས་པ་རྩ་བ་ཉིད་ནས་མ་བོས་པ་བྱས་ཁྱེད་རང་ཕོ་བྲང་ལ་སྐོར་ར་ཅིག་རྒྱབ་ཐུབ་པ་ཡིན་ན། ཁྱེད་རང་ད་ལྟ་ད་ལ་བཙོན་ཁང་ནས་སླེབས་དགོས། ཁྱེད་རང་སྲོག་ཐོག་གཏོང་གི་མེད། ད་ཁྱེད་རང་དཔེ་བཟའ་མི་བུ་ཕྲུག་དང་བཅས་པ་ཕ་མ་སྤུན་ཀྱག་དང་བཅས་པ་ཡུལ་ལུང་པའི་མི་དང་བཅས་པ་གང་ག་ཐུག་ཡག་ཡོད་རེད། ཁྱེད་སྐོར་རྒྱོབ་ཤག་ཟེར་ནས་འདུག་བལྟས་པ་ཡིན་ན། ད་ཁོས་ཐིགས་པ་གཅིག་གིས་བོ་གི་མ་རེད། ག་རེ་ཟེར་དུས་ཐིགས་པ་བོས་པ་ཡིན་ན་ཉེན་ཁ་ཡོད་རེད། ཕ་མ་སྤུན་ཀྱག་དང་བཅས་པ་གང་ག་ཐུག་རྒྱུ་ཕར་བཞག་ན་ཁོ་དེ་ལམ་སང་སྐྱིད་པ་གི་ཡོད་རེད། ཁོ་ཐིགས་པ་མ་བོས་པ་བྱས་རིག་པ་དེ་འདྲ་ཡག་པོ་བྱས་ཤེས་བཞག་པ་ཡིན་ན་ཁོ་མ་གཞི་སྲོག་ཐོག་འགྲོ་དགོས་ཡག་མི་ཞིག་རེད་དེ། ཁོ་བཙོན་ཁང་ནས་ཐར་གྱི་ཡོད་རེད། དེ་འདྲ་ཡིན་མ་ཤེས་ནས་རྒྱལ་པོ་ཅིག་ལྟ་གི་ཟེར་འདི་ཞུས་འདུག་ཨ་ནི་རྒྱལ་པོས་འགྲིག་གི་རེད། ད་རྒྱལ་པོ་ཟེར་དུས་ཁོ་ཅིག་སྨྱོན་པའི་བཟོ་ཅིག་ཅིག་ཡོད་རེད་པ། ད་སྨྱོ་ཚུབ་ཚུབ་རྐྱང་རྐྱང་ཞིག་རེད། འོ་དེ་རེད། ད་ཁོ་སྨྱོན་པའི་བཟོ་ཞིག་ད་ཁོས་འགྲིག་གི་རེད། ཨ་ནི་ཅིག་ཕ་གིའི་བཙོན་ཁང་ནང་ནས་མི་ནག་ཅན་པས་ད་ལྟ་ད་ལ་སྲོག་ཐོག་འགྲོ་དགོས་མཁན་གྱི་མི་ཅིག་ཚུར་ཁྲིད་ཤོག་ཨ་ནི་ཁོའི་ལག་པ་ལ་ཡ་མར་ཁུ་དུང་ཕད་གང་བླུགས་ཤིང་ཡོད་ཅིག་སྤྲད། ཨ་ནི་ཁོ་རྒྱལ་པོའི་ཕར་ལབ་བྱས། ད་ཁྱེད་རང་འདི་ནས་ཐིགས་པ་གཅིག་མ་བརྒྱབ་པ་ཕོ་བྲང་ལ་སྐོར་ཅིག་རྒྱག་དགོས་ཡོད། གལ་སྲིད་ཐིགས་པ་གཅིག་བརྒྱབ་སོང་ན་ཁྱེད་རང་གཡས་གཡོན་གཉིས་ལ་ཡང་འདི་འདུག་སེ་བཀྱག་དེ་འཇོག་གི་དམག་མི་གཉིས་ཡོད་ད། ཐིགས་པ་བརྒྱབ་པ་ད་ག་ཁྱེད་རང་ལམ་སང་སྐེ་ལ་གྲི་གཞུ་གི་རེད་ད། ཁྱེད་རང་ད་བསད་ཀྱི་ད་ཟེར་ནས། དེ་ད་ཨ་ནི་ཁོ་རིག་པ་ཞེ་པོ་ཅིག་འདུག་བ། ཡང་ད་ད་རེས་ངས་གཅིག་མར་ཁུ་དེ་ཁྱེར་བྱས་ཕོ་བྲང་ལ་སྐོར་ཅིག་རྒྱག་ཐུབ་པ་ཡིན་ན་ང་སྲོག་ཐོག་འགྲོ་མ་དགོས་པ་ཙམ་དུ་མ་ཟད་པ་ངའི་ཕ་མ་སྤུན་ཀྱག་བཟའ་ཟླ་དང་བཅས་པ་གང་ག་ཐུག་ཡག་རེད། གལ་སྲིད་ངས་ཡག་པོ་ཞིག་འཁྱེར་མ་ཐུབ་པ་བྱས་ཐིགས་པ་ཞིག་བརྒྱབ་ན་ང་སྲོག་ཤོར་རྒྱུ་རེད། ད་ངས་རིག་པ་སྒྲིམ་མ་ད་རེས་ང་མ་བཙོན་ཁང་ནང་ནས་མར་ཐོན་ཡག་གི་གོ་སྐབས་ཅིག་རག་སོང་ཨ་བསམ་དེ་བྱས་བྱས། ཨ་ནི་ཁོ་འདུག་སྐོར་རྒྱབ་བྱས་ཕྱིན་བྱས་ག་ལེ་ག་ལེ་འགྲོ་དུས་དུ་ཐིགས་པ་རྩ་བ་ཉིད་ནས་བརྒྱབ་ཡོད་མ་རེད། ཨ་ནི་རྒྱལ་པོ་ཡིད་ཞེ་པོ་ཆེས་བྱས་ཁྱད་མཚར་ག་འདྲས་རག་ཟེར་ནས་བླ་མ་ལ་ཞུས་དུས་ཁོ་ཐིགས་པ་རྒྱག་མ་དགོས་ཡ་དེ་ཚོ་ད་རྒྱལ་པོ་དེ་འདྲས་བྱས་ཤེས་ཀྱི་ཡོད་མ་རེད་ད། དེ་ང་ཚོ་སུས་དེ་ནས་ལྐུགས་པས་དེ་ནས་ལ་ཧ་གོ་དགོས་ཡ་ཟེར་བ། ཁོ་ནག་ཉེས་ད་ལྟ་ད་ལ་སྲོག་ཐོག་འགྲོ་དགོས་མཁན་གྱི་མི་གཅིག་པོ་དེ་ཐིགས་པ་རྒྱག་མ་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། ཐིགས་པ་མ་བརྒྱབ་ན་ཁོ་ལ་ཕན་ཐོགས། ཐིགས་པ་བརྒྱབ་ན་ཁོ་ལ་ཉེས་པ་ཡོད་རེད། ཁོ་ད་ལྟ་ད་ལ་བསད་ཀྱི་རེད། ད་སྲོག་ཐོག་འགྲོ་དགོས་ཡ་མི་དེ་རེད། ཨ་ནི་བླ་མ་ལ་ཚུར་ཞུས་འདུག་ག་ད་དེ་ག་རེ་རེད་ཟེར་ལབ་དུས་དུ། ངས་དྲན་ཤེས་མ་ལྡན་པ་བྱས་བྱས། གཞོགས་གཡོན་དེ་ནས་གཞས་བཏང་མཁན་དེ་ལ་སེམས་ཆགས། དེ་ལ་སེམས་ཆགས། ཨ་ནི་གདོང་གཅིག་དྲ་མ་རེ་འཁྲབ་དེ་ཡིན་དུས་ན་ཨ་མོ་འདི་ཡག་པོ་ཞིག་འདུག་སོང་། ཨ་མོ་འདི་འདུག་སོང་། འུ་ཚོས་དཔེ་སེམས་དཔེ་གཡེང་ཅིག་ག་རེ་པ་རེ་བྱས་ཕྱིན་དེ་བའི་ཁ་ཐུག་དེ་ཨ་ཁུ་ཤན་ཤུ་ཀྱིས་ང་ཁ་བཙུམ་བྱས་བསད་བཞག་པ་ཡིན་ན་ང་འགྲོ་ས་མ་དམྱལ་བ་མ་གཏོགས་ཡོད་མ་རེད་བ། ད་གཡས་གཡོན་ག་ནས་ཅིག་ལྟད་མོ་འཁྲབ་དྲ་མ་ན་ག་རེ་ཅིག་འདུག་ན་ངས་རིག་པ་སྒྲིམ་ཅིག་ཅིག་བླ་མའི་མན་ངག་དེ་བསམ་བློ་བཏང་ཅིག་ཡོང་པ་རེད། བླ་མའི་མན་ངག་དེ་བསམ་བློ་བཏང་བྱས་ཡོང་དུས་ཙང་འདི་ཡོང་བསྡད་པའི་སྐབས་དུ་བླ་མའི་མན་ངག་དང་གདམས་ངག་འདི་གི་དྲན་བཞིན་པ། སྒོམ་བཞིན་པའི་ངང་ནས་དྲན་ཤེས་ཉམས་ལེན་སྐྱེ་བཞིན་པའི་ངང་ནས་ཡོང་སྡོད་དུས་དེའི་སྐབས་དུ་དེ་འཆི་བདག་གཤིན་རྗེ་སོ་བརྒྱབ་ཡིན་ནའི་ང་དགའ་བཞིན་སྤྲོ་བཞིན་ངང་ནས་འགྲོ་ཡ་ཞིག་རེད་མ་གཏོགས་གཅིག་གིས་ང་ལ་འགྱོད་པ་སྤུ་ཙམ་ཞིག་ཡོད་མ་རེད། ང་ཤི་བ་ཡིན་ནའི་ལས་བདེ་བ་ཅན་གྱི་ཞིང་ཁམས་ལ་འགྲོ་ཡ་དེ་ཆགས་བསྡད་ཡོད་རེད་པ། ད་ངས་ཕྱོགས་དེ་གཞས་བཏང་མཁན་དེ་ལ་སེམས་ཆགས་ཁ་ཆགས་བྱས། ཕར་ཕྱོགས་དེ་གཞས་བཏང་མཁན་དེ་ལ་སེམས་ཆགས་ཁ་ཆགས། ངས་སྣང་བ་སྐྱིད་པོ་བྱས་ནས་དཔེ་སེམས་རྒྱ་རེ་བེ་རེ་བྱས་ནས་དཔེ་བློས་བཏང་བྱས་ཕྱིན་པ་ཡིན་ན། དེ་འདྲ་ཅིག་ཁ་ཐུག་དེ་ང་ཤི་ཁ་བྱས་སོང་། ང་འགྲོ་ས་དམྱལ་བ་མ་གཏོགས་མི་འདུག་ག། ཁོ་དེ་གཅིག་པ་རེད་འདུག་ག། ང་ཉེན་ཁ་ཞེ་པོ་འདུག་ག། ངས་འོ་འདུག་སེ་བྱས་ནས་རིག་པ་བསྒྲིམས་པ་ཡིན་གསུངས་པ་རེད། ང་རིག་པ་བསྒྲིམས་བྱས་བསྡད་ཙང་ཤའོ་ཡན་གཉིས་ལ་ཡང་སྣེ་ལེན་ཞུ་མཁན་ག་ཚད་དང་ག་ཚད་མེད་ན་ལས་ངས་མཐོང་བ་ཡང་མ་བྱུང་ལ་གོ་བ་ཡང་མ་བྱུང་། འོ་རྒྱུ་མཚན་དེ་ཡིན་གསུངས་པ་རེད། འོ་ད་ང་ཚོ་བསྒྲིམས་པ་ཡིན་ན་འོ་དེ་འདྲ་ཞིག་བསྒྲིམས་ཐུབ་པ་ཞིག་དགོས་ཀྱི་ཡོད་ད། བང་གུར་བྱས་ཁ་སང་ཁ་ལ་འཇག་འགྲོ་མཁན་དེ་ནས་མེད་པ་བྱས། དེ་ནས་ཏོག་ཙམ་བརྒྱབ་ཚར་སོང་ལམ་སང་ཕར་འཇག་འགྲོ་མཁན། དེ་ནས་བརྒྱབ་ཚར་སོང་ལམ་སང་ཕར་འཇག་འགྲོ་མཁན་དེ་འདྲ་ཞིག་ཡོད་མ་རེད། ཁྲག་སིལ་སིལ་ཞིག་གི་ཐོག་ནས་ད་ཏོག་ཙམ་ག་ཚོད་རྒྱག་གི་ཡོད་ནའི་འདྲ་མེད་ནའི་འདྲ། སོ་སོའི་བསམ་བློ་ནང་ལ་ཡང་ཆོས་བཤད་ལ་ཉམས་ལེན་བྱས་ནས་ཐག་གཅིག་བཅད་བྱས་གཏན་འཁེལ་བྱས་ནས་གཅིག་ཕྱིན་ཚར་རེད། ད་འདི་ནང་ལ་ཕར་ཉམས་ལེན་སྐྱེལ་ནས་འགྲོ་དགོས་ཞིག་རེད་མ་གཏོགས་གཅིག་གིས་ང་ཚོ་གཞན་དག་ག་གི་བྱས་བསྡད་ཤོག་མ་རེད། ད་འདི་ནང་ལ་འགྲོ་རྒྱུ་རེད་གསུངས་པ་རེད་ད། འོ་ད་འདིའི་ནང་དོན་དེ་དཔེ་དེ་སྦྱར་བྱས་འཕགས་པ་ཀ་ཏྱ་ཡ་ནའི་རྣམ་ཐར་དང་སྦྱར་ནས་ད་འདི་ནང་ལ་མར་གསུངས་བསྡད་ཀྱི་ཡོད་རེད། ཡུངས་མར་བཀང་བའི་སྣོད་ཀུན་ལ། རལ་གྲི་ཐོགས་པའི་དྲུང་བསྡད་དེ། བོར་ན་སུས་བརྡེག། དེ་རེད། ཐིགས་པ་གཅིག་བོར་ཁ་ཞིག་ལ་བསད་ཡིན་དང་བྱས་ནས་བརྡེག་གི་གཏོང་གི་ཡོད་རེད་པ། ཁོ་འཇིགས་པ་ལྟར་བརྟུལ་ཞུགས་ཅན་གྱིས་དེ་བཞིན་བསྒྲིམ། འོ་དེ་ནང་བཞིན་བྱས་ནས་ང་རང་ཚོ་བརྟུལ་ཞུགས་ཅན་ཉམས་ལེན་པ་གཅིག་གི་ངོས་ནས་ཆ་མཚོན་ནས་ལས་དྲན་ཤེས་བག་ཡོད་སྒོམ་འདོད་དེ་ཉམས་ལེན་སྐྱེལ་ཡོང་དུས་འོ་དེ་ལྟ་བུ་གཅིག་གི་ཐོག་ནས་བསྒྲིམ་དགོས་རེད་གསུངས་པ་ལྟར་བརྟུལ་ཞུགས་ཅན་གྱིས་དེ་བཞིན་བསྒྲིམ་བྱས། ད་ང་ཚོ་བསྒྲིམ་བསྒྲིམ་ཟེར་དུས་ག་རེ་བསྒྲིམ་རྒྱུ་རེད་ཟེར་ལབ་ཀྱི་འདུག་ན། ལེ་ལོ་མ་སྐྱེས་པ་བྱེད་དགོས་པ་དེ་ཡིན་པ། ད་ལྟ་ང་ཚོ་ལེའུ་འདིའི་ནང་ལ་ཆ་མཚོན་པ་ཡིན་ན་ད་ལེ་ལོ་མ་སྐྱེས་པ་བྱེད་དགོས་པ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། ལེ་ལོ་སྐྱེས་ཚར་སོང་ན་ཡང་ན་ང་ཚོ་ག་གེ་མེད་པ་ཆགས་སོང་ང་། གང་ལ་ལེ་ལོ་གཅིག་ཡོད་པ་དེ་ལ་ཆོས་ཀུན་མེད་པ་ཡིན་ཞེས་ནས་ད་གཞི་གཅིག་ཡོད་ན་ད་དེ་ལ་ག་གེ་ཡོད་མ་རེད། གང་ག་མེད་པ་དེ་གཅིག་པ་ཡིན། ལེ་ལོ་ཟེར་གཅིག་སྐྱེས་ཚར་སོང་ན་དེ་རེད་གསུངས་པ། ད་ང་ཚོས་ལེ་ལོ་ཕར་ཟློག་ཡག་གི་ཐབས་ཤེས་ལ་ཡང་དྲན་ཤེས་ཉམས་ལེན་དེ་སྐྱེ་དགོས་ཀྱི་ཡོད་རེད། དྲན་པ་དང་ཤེས་བཞིན་གཉིས་པོ་དེ། བླ་མའི་གདམས་ངག་དྲན་པའི་དྲན་པ་དེ་དང་སོ་སོའི་ལུས་ངག་ཡིད་གསུམ་ལ་ཡང་སྲུང་བྱས་བྱ་ར་བྱེད་ཡག་གི་ཤེས་བཞིན་ཡིན་ས། ཁ་སང་ང་ཚོ་ལེའུ་བཞི་པ་དང་ལྔ་པའི་ནང་ལ་དོན་དུ་ཡང་གཅིག་ཡོད་པ། འདི་མ་བསམ་བཏང་དགོས་ཀྱི་ཡོད་ད། ད་ལེའུ་བཞི་པ་བཞི་པ་རེད། ལྔ་པ་ལྔ་པ་རེད། ད་ལྟ་བདུན་པ་རེད་ཟེར་ནས་དེ་འདྲས་དེ་འདྲས་ཟེར་གྱི་ཡོད་མ་རེད་ད། ཁོ་རང་ཁོ་རང་ཕར་བཞག་ཕར་བཞག་ཚུར་བཞག་དེ་འདྲས་ཡ་ལི་མ་ལི་བསྡད་སྡོད་ཡག་སོ་དེ་འདྲས་བྱེད་ཀྱི་ཡོད་མ་རེད། གང་ག་ཚུར་རུག་རུག་བྱས་ནས་རྡོག་རྡོག་བྱས་ནས་འཁྱེར་ཐུབ་པ་ཅིག་འདི་དགོས་ཀྱི་ཡོད་ད། རྡོག་ལ་དྲིལ་འགྲོ་ཐུབ་པ་ཅིག་ད་ཨ་ནི་ལེ་ལོ་ལྡོག་དགོས་ཀྱི་ཡོད་ན་ག་རེ་ལྡོག་དགོས་རེད་ཟེར་ན་ཡོད་འདུག་ད་ལེ་ལོའི་རྒྱུ་ལྡོག་དགོས་རེད་གསུངས་པ་རེད། སྟག་གིས་ལེ་ལོའི་རྒྱུ་ལ་གསུམ་བཤད་སོང་ངོ་། སྙོམས་ལས་བདེ་བའི་རོ་མྱང་བ་ཟེར་དེ་གཅིག་བྱས། བྱ་བ་ངན་པ་ལ་སྲེད་པའི་ཟེར་དེ་གཅིག་བྱས། གཉིད་གཉིད་ལ་བརྟེན་པའི་དགའ་བ། འོ་ད་དེ་འདྲས་གསུམ་པོ་དེ་གས་ཀྱིས་ལེ་ལོ་སྐྱེ་བསྡད་ཀྱི་རེད། དེ་སོང་ལེ་ལོ་ཕར་ལྡོག་དགོས་ཀྱི་ཡོད་ན་ག་རེ་ལྡོག་དགོས་རེད་ཟེར་ན་ལེ་ལོའི་རྒྱུ་ལྡོག་དགོས་རེད་གསུངས་པ་རེད། ད་རྒྱུ་ལྡོག་སྟངས་ནི་ག་འདྲས་རེད་ཟེར་ན་ད་འདི་འདྲས་མ་ཡིན་གསུངས་པ་ད། དེ་བས་པང་དུ་སྦྲུལ་འོངས་ན། ཇི་ལྟར་རིངས་པས་ལྡང་བ་ལྟར། དེ་བཞིན་གཉིད་དང་སྙོམས་འོངས་ན། མྱུར་དུ་དེ་དག་བཟློག་པར་བྱ། ད་ང་ཚོ་ད་ལྟ་འདུག་སེ་ཅིག་གསུང་ཆོས་ལ་ཡང་ལྷོད་ལྷོད་བྱས་བསྡད་བཞིན་པའི་ཁ་ཐུག་ལ་ཡང་པང་ཁའི་ནང་དུ་དེ་སྦྲུལ་རེ་ཞིག་འཛུལ་ཡོང་གི་འདུག་ན། ཞེ་དྲག་དངངས་སྐྲག་བྱས་ནས་ལམ་སང་ལངས་ཀྱི་རེད་བ། ཨ་མ་ཟེར་ནས་དཔེ་ལམ་སང་ཡར་ལངས་བྱས་ཕར་གཡུག་གི་འདུག་ནའི་ཨེ་དྲག་ཡང་ན་མི་གཞན་དག་ཅིག་ལ་སྐུ་ཞིག་དེ་ཕར་ཅིག་ཁྱེར་ཏེ་ཟེར་ནའི་ཨེ་དྲག་ད་གང་ལྟར་ང་རང་ཚོའི་ལུས་པོ་ལ་ནི་ཡང་སོ་མ་བརྒྱབ་པ་དུག་མ་ཞུགས་པ་ཉེན་ཁ་མ་འཕྲད་པ་གྱོང་མ་རག་པ་དེ་བསམ་བཏང་དགོས་ཀྱི་ཡོད་རེད་བ། པང་ཁའི་ནང་སྦྲུལ་ཅིག་སླེབས་སོང་ན་ཇི་ལྟར་རིངས་པས་ལྡང་བ་ལྟར། རིངས་པ་རིངས་པར་སོང་ན་མྱུར་བ་མྱུར་བར་མགྱོགས་ནས་མྱུར་དུ་ཡར་ལངས་ཀྱི་རེད་བ། དང་ཡར་ལངས་ཀྱི་རེད་བ། ཞེད་སྣང་དངངས་སྐྲག་ཅིག་གི་ཐོག་ནས་ཡར་ལངས་ཀྱི་རེད་བ། ད་ག་ནང་བཞིན་གཉིད་དང་སྙོམས་ལས་དེ་འདྲ་ཡོང་གི་འདུག་ན། དུག་སྦྲུལ་ཡོང་པ་ནང་བཞིན་གྱི་ཉེན་ཁ་བརྩི་དགོས་རེད་གསུངས་པ་ད། ང་ཚོ་གཉིད་ཅོག་སླེབས་ཡོང་གི་འདུག་ན། སྤྱོད་འཇུག་ཡིན་ནའི་མར་ཁྲིད་ཡོང་གི་འདུག་ན་གཉིད་ཅོག་ཅིག་སླེབས་བྱས་ཨ་མཆོག་ནང་ལ་ཝང་ཝང་ཝང་ཟེར་མཁན་ཅིག་མ་གཏོགས་ག་གེ་གོ་གི་མི་འདུག་ན། ཞེད་སྣང་དངངས་སྐྲག་གི་རྩིས་གཞི་དེ་ག་འདྲས་ཤིག་བལྟ་དགོས་རེད་ཟེར་གྱི་འདུག་ན་པང་ཁའི་ནང་ལ་སྦྲུལ་ཡོང་པ་ལྟ་བུའི་ཉེན་ཁ་ཞིག་བརྩི་དགོས་རེད་གསུངས་པ་ད། གཉིད་དང་སྙོམས་ལས་དང་ལྷོད་ལྷོད་བྱས་སྡོད་ཡག་དང་སྒྱིད་ལ་སྒྱིད་ལ་ཡང་དུག་སྦྲུལ་ནང་བཞིན་གྱི་ཞེད་སྣང་ཅིག་དང་དུག་སྦྲུལ་ནང་བཞིན་གྱི་ལྟ་སྟངས་ཅིག་ཨ་ནི་ཁོ་སླེབས་བྱུང་བསམ་བསམ། ཁོས་ངའི་མི་ཚེ་མེད་པ་བཟོས་སོང་། ངའི་མི་ཚེ་ཆུ་ལ་གཡུགས་སོང་། ང་ད་ལྟའི་བར་དུ་ཉམས་ལེན་ཡག་པོ་མ་བྱས་ཡག་འདི་འདིས་བཟོས་སོང་བཤད་ནས་ད་གཉིད་དང་སྙོམས་ལས་དང་སྒྱིད་ལ་ཉེ་པོ་བྱེད་ཡག་དང་དེ་ཚོ་གང་ག་ལ་འཁོན་འཛིན་གཏད། སྐྱོན་དུ་གཏད། ཁོ་ངའི་མེད་པ་བཟོ་གི་ཡིན་བཤད་ནས་འདི་བྱེད་དགོས་ཀྱི་ཡོད། དེ་བཞིན་བཤད། ད་འདི་ང་རང་ཚོ་ཡིན་ན་གཉིད་ལ་ཡང་དེ་ཙམ་གྱི་ཉེན་ཁ་ལྗིད་པོ་ཞིག་གཏོང་གི་མ་རེད་པ། གཉིད་ཟེར་ཡོང་དུས་ད་ཁོ་སྤྱིར་བཏང་གཅིག་ད་མི་གཅིག་གི་འགྲོ་སྟངས་གཅིག་དང་མི་གཅིག་ལ་ཡོང་དགོས་ངེས་ཀྱི་གནས་ཚུལ་སུ་ཞིག་མ་གཏོགས་གཅིག་གིས་དེ་ཙམ་གྱི་ཉེན་ཁ་ལྗིད་པོ་ཞིག་གཏོང་གི་ཡོད་མ་རེད། ད་འདི་ད་ལྟ་སྤྱོད་འཇུག་མཁན་པོས་རྒྱལ་སྲས་ཆེན་པོ་ཞི་བ་ལྷས་ག་རེ་གསུངས་ཡོང་དུས་གཉིད་ཟེར་ཡག་དེ་དང་དུག་སྦྲུལ་གཉིས་གཅིག་པ་རེད་གསུང་གི་འདུག་ག་དུག་སྦྲུལ་ག་རེ་ཞིག་རེད་ཟེར་གྱི་འདུག་ན་སོ་བརྒྱབ་དུག་ཞུགས་དེ་ནས་བཤད་ན་ཚེ་འདིའི་སྲོག་དེ་ཤོར་གྱི་རེད་པ། གྱོང་ཞེ་པོ་རག་སོང་ང་། གཉིད་དེ་རྒྱུད་ལ་སྐྱེས་ཞེས་ང་ཚོ་དུ་ལེ་ལོ་རྒྱུད་ལ་སྐྱེས་སོང་ན་ག་རེ་ཞིག་རེད་ཟེར་གྱི་འདུག་ན་ཐར་པ་དང་ཐམས་ཅད་མཁྱེན་པ་འཇིག་རྟེན་ཕྱི་མ་ཕན་ཆད་ཀྱི་དོན་དག་རླབས་ཆེན་པོ་དང་འགངས་ཆེན་པོ་སྒྲུབ་སྲོལ་ཡིན་ཀྱང་གཅིག་ཤོར་འགྲོ་གི་ཡོད་རེད། ད་དངོས་གནས་བཤད་ན་བསམ་བློ་བཏང་མཁན་ཡིན་ན་ཚེ་འདིའི་སྲོག་ཤོར་གཅིག་ཕར་ཤི་དེ་འདྲས་བྱས་པ་དང་འཇིག་རྟེན་ཕྱི་མ་ཕན་ཆད་ཀྱི་དོན་དག་ཤོར་བ་བྱས་ན་འཇིག་རྟེན་ཕྱི་མ་ཕན་ཆད་ཀྱི་དོན་དག་ཤོར་བ་དེ་ཉེན་ཁ་ལྗིད་འདུག་ག་དེ་སོང་ཙང་དུག་སྦྲུལ་ལ་ཉེན་ཁ་དང་ཛ་དྲག་དངངས་སྐྲག་བལྟས་པ་ནང་བཞིན་བྱས་ནས་གཉིད་དང་སྙོམས་ལས་དང་དེ་འདྲས་ལས་ད་ག་ནང་བཞིན་ལྟ་ཞོག་གསུངས་པ། ཁོ་དཔེ་མི་སྲིད་ཀྱི་ཉེན་ཁ་ཆེན་པོ་ཅིག་རེད། དཔེ་མི་སྲིད་ཀྱི་ཉེན་ཁ་ཆེན་པོ་ཅིག་རེད་ཞེས་ནས་འོ་ད་འདི་རེད་པ། དེ་བཞིན་གཉིད་དང་སྙོམས་འོངས་ན། མྱུར་དུ་དེ་དག་བཟློག་པར་བྱ་ཞེས། ད་ང་ཚོ་གཉིད་ལས་བསྡད་པའི་ཁ་ཐུག་ལ་ཡང་ཐབས་ཤེས་མང་པོ་བྱེད་ཡ་ཡོད་རེད་པ། དཔེར་ན་དཔེ་ཀློག་རེ་བརྒྱབ་བསྡད་པའི་ཁ་ཐུག་ལ། དཔེ་ཆ་སྐྱོར་བསྡད་པའི་ཁ་ཐུག་ལ། མཎྜལ་བསགས་བསྡད་པའི་ཁ་ཐུག་ལ། དམིགས་བརྩེ་མ་བསགས་བསྡད་པའི་ཁ་ཐུག་ལ་ཡང་གཉིད་དེ་འདྲ་ཡོང་གི་འདུག་ན། ཨ་ལས་གནས་སྐབས་རིང་ག་ལ་ཡང་ཁྲུས་བརྒྱབ་སྡོད་ཡག་བཟོ་འདྲ་ད། གདོང་ལ་ཡང་ཆུ་རེ་ཅིག་བྱུག་བྱས་ཁྲུས་བརྒྱབ་ཡག་བཟོ་འདྲ་ད། ཡང་མིན་ན་གདོང་ཐོག་ཁ་གདོང་ཡར་གདོང་བྱས་ཅིག་གཙང་ཙེར་བྱེད་ཡག་བཟོ་འདྲ་ད། ཡང་མིན་ན་ཅིག་ཕར་ཚུར་འཆམ་འཆམ་བྱེད་ཡག་བཟོ་འདྲ་ད། ཡང་མིན་ན་གོས་ལོག་ཕར་སྤྲོ་བཏང་ཡག་བཟོ་འདྲ་ད། ད་ཐབས་ཤེས་ཞེ་པོ་ཅིག་ཡག་འདུག་ག་ཐབས་ཤེས་ཞེ་པོ་ཅིག་ཡོད་རེད། ཁོ་གཉིད་སླེབས་སོང་ན། འོ་ད་ཁྱེད་རང་ག་རེ་བཟོ་ཁྱེད་ནས་བཟོས་དོན་ཐོག་བྱས་གོང་མ་སླེབས་ཀྱི་བསྡད་པ་ཡིན་ན། ཏུར་ཏུར་འགྲོ་ཡ་ཞིག་མ་གཏོགས་ཅིག་ཡ་སིལ་བུ་བྱས་ནས་ཡག་པོ་བྱས་ནས་འགྲོ་ཡ་རྒྱུན་ནས་ཡོད་མ་རེད། ད་གཉིད་མར་རྒྱག་ཡོང་ཁ་ཐུག་ཏུ་ད་ཡང་ཁོ་སླེབས་བྱུང་ང་ཟེར། གཉིད་ཟེར་ཡ་དེ་སྡུག་ཅག་ཞེ་པོ་ཞིག་རེད། ད་རང་ཆུ་ཚོད་9་བར་དུ་ཉལ་མིན་ན་སང་ཉིན་9་པ་ཡོད་ཚོད་བར་དུ་ཉལ་དགོས་ཉིན་སོ་ཞིག་རེད། གནངས་ཉིན་ཀ་9་དང་ཕྱེད་ཀ་བར་དུ་ཉལ་དགོས་ཉིན་སོ་ཞིག་རེད་པ། ཁོ་ག་ཚད་ཉལ་བ་དེ་ཚད་ཀྱི་ཉལ་ཉལ་བྲོས་བྲོས་རེད་ད། མང་ལ་མང་ད་ཕྱིར་ཕྱིར་འགྲོ་ཡ་ཞིག་མ་གཏོགས་སྔར་སྔར་རྩ་བ་ཉིད་ནས་འགྲོ་གི་མ་རེད་ད། སྡུག་ཅག་ཞེ་པོ་ཅིག་རེད། ཁོ་ངོམས་རྒྱུ་མེད་འགྲོ་ཞིག་རེད། ག་ཚད་ཉལ་བ་དེ་ཚད་ཀྱི་ཉལ་ཡག་གི་ཐོག་ལ་ཡ་ཤུགས་ཆེར་ཆེར་འགྲོ་ཡ་ཞིག་མ་གཏོགས་ཅིག་ཆུང་ཆུང་འགྲོ་ཡ་རྩ་བ་ཉིད་ནས་ཡོད་མ་རེད། ད་གཉིད་ཡོང་གི་འདུག་ན་ཐབས་ཤེས་འོ་དེ་འདྲ་བྱེད་ཤོག་གསུངས་པ་རེད་ད། འོ་ཡར་ལངས་འཆམ་འཆམ་འདྲ་བྱས་ཁྲུས་འདྲ་བརྒྱབ་གོས་ལོག་ཕར་གྲབས་རེ་བཏང་། ག་རེ་བྱེད་ཡ་འདུག་ན་ལས་ཁོ་ཕར་བྱེད། ཡང་མིན་ན་ཅིག་ང་ཚོ་མཚོན་ན་ཁོང་སུ་འདྲ་ཡིན་ན་གློག་དེ་ཚོ་ཡར་སྤར། དཀར་ཆ་ཡོད་པ་བཟོས་ཤིག་ད། སྒེའུ་ཁུང་དེ་ཚོ་ཕར་བཅད། སང་རས་འདི་ཕར་རྒྱབ་ཤིང་དེ་ཚོ་ཕར་བཅད་བྱས་སིལ་བུར་བྱས་བཟོས་བྱས་འདུག་བྱས་སྡོད་ཤིག་ད། ཨ་ནི་གཉིད་དེ་ཕར་སངས་འགྲོ་ཡ་བྱུང་འདི་ཡོད་རེད་པ། འོ་ད་གཉིད་ཡོང་ན་འོ་འདིར་བསམ་བཏང་དགོས་རེད་གསུངས་པ། ལྡོག་ཡག་གི་ཐབས་ཤེས་མང་པོ་བྱེད་ཀྱི་ཡོད་རེད་གསུངས་པ་རེད། ཨ་ནི་ང་ཚོ་དཔེ་ཆ་ནང་ལ་ཡང་འདུལ་བ་ནང་ལ་ཡོད་རེད། སྐེ་གཅུ་ཙམ་བྱས་པ་ཙམ་གྱིས་ཕན་གྱི་རེད་གསུངས་པ་རེད། གཉིད་འདྲ་ཡོང་གི་འདུག་འདུག་སེ་སྐེ་དཀྲུག་དཀྲུག་བཏང་གི་འདུག་ཡག་སོང་འདྲ། དེ་འདྲས་བྱས་ཤེས་ན་རེད་ཡང་གཉིད་ཕར་སངས་འགྲོ་ཡག་སོང་འདྲ། དེ་འདྲས་ཡོང་གི་རེད། ད་ཁོ་ཐབས་ཤེས་ག་འདྲས་བྱས་བྱས་ཡོད་རེད། ཡང་གཉིད་ཡོང་གི་འདུག་ན་མགོ་ལ་རྡོ་མ་གཞུ་མ་གཏོགས་གྱོང་རེད་ད། འོ་དེ་རེད། འདི་ཆོག་ཡོད་མ་འདི་ཡང་གྱོང་རག་རོ་རེད། ད་ང་ཚོ་གྱོང་མ་རག་ཡག་ད་ནི་གཉིད་ཕར་དཀྲོག་རེད་ཟེར་དེ་གྱོང་མ་རག་ཡག་དེ་བཤད་ཀྱི་ཡོད་རེད་པ། འོ་འདྲས་ཞིག་ད་ཡག་པོ་བྱས་རེད། ང་ཚོ་སྐུ་ཞབས་ལགས་ཚོ་ཞག་དོན་ལ་འགྲོ་བསྡད་པའི་ཁ་ཐུག་ལ་གཉིད་ཡོང་གི་འདུག་ན་འདིའི་འཁྲིས་ལ་དོང་ཙེ་ཡོད་རེད། དྲིལ་བུ་ཡོད་རེད། ཅོག་ཏོ་ཡོད་རེད་པ། འདི་འདྲས་ཞུ་ག་བྱས་ཤིང་དངོས་གནས་མ་བཟོད་ཡ་ཉེན་ཁ་ཆེན་པོ་ཡོད་རེད། ཁོ་མཁྲེགས་པོ་ཞེ་པོ་ཅིག་ཡོད་རེད་པ། ཨ་ས་སྐུ་དྲག་ཞུས། ད་ང་ན་རྡོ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 ་གཉིད་ཕར་ལྡོག་ཤོག་གསུངས་པ་ད། མྱུར་དུ་དེ་དག་བཟློག་པར་བྱ་ཞེས་ནས་འོ་ད་འདི་རེད། ད་ཁོ་རའི་གཞན་དབང་དུ་བཏང་མ་ཤོག་ཟེར་ནས་འོ་ད་འདི་གསུང་གི་ཡོད་རེད། ད་ནི་གཉིད་ལྡོག་ཡག་གི་ཐབས་ཤེས་དེ་བསམ་བློའི་ནང་ནས་ཅིག་གྲ་སྒྲིག་གི་བཟོ་འདྲ་དང་། བསམ་བློའི་ནང་ནས་ཁོ་ཅིག་གདོང་ལེན་གྱི་བཟོ་འདྲ་ཞིག་ག་འདྲ་བྱེད་དགོས་རེད། དཔེར་ན་ང་ལ་གཉིད་ཀྱི་བཟོ་འདྲ་དང་། བྱ་བ་ངན་ཞེན་གྱི་ལེ་ལོའི་བཟོ་འདྲ་དང་། སྙོམ་ལས་ཀྱི་བཟོ་འདྲ་དང་། སྙོམ་ལས་བཟོ་འདྲ་ཁ་སྐད་ཅིག་གཉིད་མ་འདོད་པ་བྱས། ཅིག་འདི་ཕེ་ལེ་དེ་ཤ་ཅིག་ཡོད་རེད་པ། སྒྱིད་ལ་ཉེ་པོ་ཞེ་པོ་བྱས་ནས་གུ་ཀྱོག་གུ་རུ་རྒྱག་མ་སྐྱིད་པ་བྱས་བྱས། ལྟོ་ཡི་ཟ་མ་སྐྱིད། བཟོ་མ་སྐྱིད། དཔེ་ཆ་ཡི་ལྟ་མ་སྐྱིད། ཁ་འདོན་ཡི་བྱེད་མ་སྐྱིད། ད་དུང་སུ་ལེ་ལེ་བྱས་བསྡད་བཞིན་དུ་ཅིག་ཡོད་རེད་པ། འོ་དེ་འདྲའི་གི་བཟོ་འདྲ་འཕྲད་ཡོང་པའི་ཁ་ཐུག་ལ་ཡང་སེམས་ཀྱི་ནང་ནས་སྤྲོ་པོ་བཟོ་ཡག་དང་ཁོ་ཕར་མེད་པ་བཟོ་ཡག་ཐབས་ཤེས་ག་རེ་རེད། དཔེར་ན་ད་ནི་ང་ཚོ་སེམས་མེད་པ་བྱས་བྱས་ཕྱི་ལོགས་ནས་ཁྲུས་རྒྱག་ཡག་བཟོ་འདྲ་དང་། ཅིག་འཆམ་འཆམ་འགྲོ་ཡག་བཟོ་འདྲ། གོས་ལོག་སྲབ་གཏོང་ཡག་བཟོ་འདྲ་དང་། སྒེའུ་ཁུང་ཕར་ཕྱེ་ཡག་བཟོ་འདྲ་འདྲས་བྱས་བྱས་ཕྱི་ལོགས་ནས་ཐབས་ཤེས་བྱས་ཞེ་དྲག་འདུག་ག་ད་ནི་ཕྱི་ལོགས་ནས་ཐབས་ཤེས་མིན་པ་བྱས་ནང་ལོགས་ནས་སེམས་ཀྱི་ནང་ནས་ཅིག་ཁོང་སྦྱོང་བརྡར་སྤྲད་ནས་ཁ་གཏད་བཅག་ཡག་ཅིག་ག་རེ་ཡོད་ཟེར་ན། འདི་འདི་འདྲས་ཡོད་རེད་ཡོད་གསུངས་པ་རེད་ད། གཉིད་ཇི་ལྟར་ལྡོག་ན་འདུག་སེ་ལྡོག་རེད་གསུངས་པ་རེད། ད་གཉིད་དང་སྙོམ་ལས་གཉིས་ལ་འཁོན་ཆེན་པོ་བྱེད་དགོས་རེད། ཉེས་པ་བྱུང་བ་རེ་རེ་ཞིང་། བདག་ལ་སྨད་ནས་ཅི་ནས་ཀྱང་། བདག་ལ་ཕྱིས་ཏེ་མི་འབྱུང་བ། དེ་ལྟར་བྱ་ཞིང་ཡུན་རིང་བསམ། ད་གཉིད་ཞིག་ཡོང་གི་འདུག་ན། སོ་སོ་ཡང་བསམ་བློ་བཏང་བྱས་ངས་ད་ལྟ་བར་དུ་གཉིད་ཉལ་བའི་རྒྱུ་མཚན་གྱིས་ཨ་ནི་ག་གེ་བྱུང་མ་སོང་། གཉིད་ལ་དགའ་དྲགས་ནས། ཐ་ན་གཅིག་གིས་ཆོས་ཡོན་ཏན་སྦྱང་ཡག་དང་ཉམས་ལེན་བྱེད་སྟངས་ཀྱི་དོན་དག་དེ་ཡིན་དེ་ཡིན། ཚེ་འདིའི་ལྟོ་གོས་ཀྱི་དོན་དག་དེ་ད་གཉིད་དགའ་བདེ་ཁོ་ནི་ལྟོ་གོས་ཀྱི་དོན་དག་ཤོར་བསྡད་ཀྱི། ཐ་ན་གཞན་པ་ཕར་བཞག་ནས་ཞོགས་པ་སློབ་གྲྭའི་ནང་ལ་ཡིན་ནའང་འདྲ། ལས་ཁུངས་ལས་ཀ་ལ་ཡིན་ནའང་འདྲ། གཉིད་ལ་དགའ་པོ་ཞེ་པོ་བྱེད་ཀྱི་དེ་ནི་གཅིག་ལས་ཁུངས་འགོ་ཁྲིད་སློབ་གྲྭའི་རྒན་ལགས་ཀྱིས་རྒྱག་རེས་ཅིག་ལས་མེད་ན་ལས་ཟེར་ཡག་སོང་འདྲ། ད་དེ་རྙོག་དྲ་ཚ་པོ་ཞེ་པོ་རེད་ཤག་ཨ་ནི་མི་མང་པོ་དཀྱིལ་ལ་ངོ་ཚ་དགོས་ཡ། དཔེ་ཆ་ལྟ་མཁན་གཅིག་ངོས་ནས་ཆ་མཚོན་ན་གཉིད་ལ་དགའ་པོ་ཞེ་པོ་བྱས་ན་དེ་བས་ཀྱང་ཡོང་ཡ་ཁོ་རང་ཡོད་མ་རེད། རྩ་བ་ཉིད་ནས་ཡོང་ཡ་ཁོ་རང་ཡོད་མ་རེད། དཔེ་ཆ་ཡོང་ཡ་ཡོད་མ་རེད། ཅི་ཡོད་མ་རེད། ཉམས་ལེན་དེ་ཁ་སྐད་ཅིག་ཡོང་ཡ་ཡོད་མ་རེད། དེ་སོང་ད་ད་ལྟ་བར་དུ་ངས་ཕག་པ་ནང་བཞིན་བཤད་ནས་ཟས་ཉལ་ཟས་ཉལ་འདུག་བཞིན་བསྡད་པ་རེད། དེའི་རྐྱེན་གྱིས་ད་ལྟ་ང་ལ་ཨ་ལེ་པའི་ཉམས་ལེན་པ་སྤུས་དག་པོ་དང་གཅིག་བཤད་ཀྱི་སྐད་ཆ་དེ་ཕར་ཞོག་ཨ། སྤྱོད་འཇུག་མར་ཁྲིད་ཡིན་པའི་ཁ་ཐུག་གི་ཚིག་གཅིག་གཉིས་ཀྱི་གོ་བ་ག་འདྲ་ཡིན་ན་བསམ་ས་ལ་ཅི་མ་གཏོགས་གཅིག་གིས་ཏན་ཏན་འདི་རེད་འདི་རེད་འདི་རེད་བསམ་ས་གཅིག་གིས་རང་རྟོགས་གོ་བ་ཞིག་དང་སེམས་ཀྱི་གཏིང་ནས་ཡང་སྤྱང་པོར་ཅིག་རྩ་བ་ཉིད་ནས་བྱེད་ཐུབ་ཀྱི་ཡོད་མ་རེད། གང་ལྟར་འདི་གའི་གང་གའི་མཇུག་མཐར་གཙོ་བོ་འདི་ཡུལ་ལུང་པའི་ནང་ལ་བླ་མ་དགེ་བའི་བཤེས་གཉེན་མེད་པའི་བཟོ་འདྲ་རེད་ད། ང་རང་ཆོས་ལ་དད་པ་དག་སྣང་མེད་པའི་བཟོ་འདྲ་རེད་ད། དེ་འདྲའི་གི་ཐོག་ནས་རེད་མི་འདུག་ངས་ད་ལྟ་བར་དུ་མི་ཚེ་ཆུ་ལ་གཡུག་ཡག་དེ་དང་མི་ཚེ་འབུད་རྒྱག་རྒྱག་ཡག་དེ་གཉིད་ལ་དགའ་དྲགས་པ་དང་སྣང་བ་སྐྱིད་པོ་ལ་དགའ་དྲགས། འོ་དེ་འདྲའི་གི་དབང་གིས་ངས་མི་ཚེ་འཕྲོ་བརླག་བཏང་ཤག་ངས་དངོས་གནས་ཅིག་ད་ཁོང་དུ་མ་སོང་ན་ཡང་ཟིན་བྱས་ད་ངས་དེ་འདྲའི་རྩ་བ་ཉིད་ནས་བྱེད་ཀྱི་མེད། དེ་རིང་གཉིད་རེ་ཤོར་ནས་ད་ངས་སང་ཉིན་ཕན་ཆད་གཉིད་རྩ་བ་ཉིད་ནས་མ་ཤོར་བ་བྱེད་ཀྱི་ཡིན་བསམ་ས་ཅིག་དམ་བཅའ་བཞག་བླ་མ་དགེ་བའི་བཤེས་གཉེན་དང་གཅིག་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་གསོལ་བ་སྨོན་ལམ་བཏབ། སང་ཉིན་དཀོན་མཆོག་གིས་མཁྱེན་ད་ང་གཉིད་མ་ཁུག་པ་བྱས་ནས་བི་ལི་སིལ་བུ་གཅིག་གི་ཐོག་ནས་དཔེ་ཆ་ཡག་པོ་ལྟ་ཐུབ་པ་ཅིག་དང་ཉམས་ལེན་ཡག་པོ་བྱེད་ཐུབ་པ་ཅིག་ཡོང་བ་ཤོག་ད་ངས་དངོས་གནས་ཅིག་གཉིད་རེད་སྙོམ་ལས་རེད་ཁ་བརྡ་ལས་དུས་ད་ང་ཚོ་དེ་གཉིད་གཅིག་པོ་མ་ད། མི་མང་པོ་ཚོའི་འཛོམས་བྱས་ཅིག་ཁ་བརྡ་ལས་དུས་ཡག་སོང་དེ་ཡང་གདོང་ཅིག་ཤོ་སྦག་སོང་རེད། སེམས་མ་ཚིག་གི་དུས་ཡག་སོང་རེད་ཡོད་རེད་པ། འོ་དེ་འདྲའི་སོང་རེད་ག་རེ་ཡིན་ནའི་རེད། ཆོས་དང་མ་མཐུན་པའི་བྱ་བ་ལ་ཡང་དགའ་ཞིང་སྤྲོ་ཞིང་བྱས་ནས་འཇུག་སྡོད་ཡག་གི་རིགས་ཀྱིས་མཚོན་པས་ད་གང་ལྟར་ཆོས་མིན་གྱི་ལས་ཀ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། དེ་ཐམས་ཅད་གང་ག་ལ་ཡང་འཁོན་འཛིན་དགོས་རེད་གསུངས་པ་ལྟར། ཉེས་པ་བྱུང་བ་རེ་རེ་བཞིན་བདག་ལ་སྨད་ནས། ཉེས་པ་གཅིག་བྱུང་སོང་ན་སོ་སོ་ལ་མར་སྨད་བཏང་། ད་ཟ་འདྲ་ཁྱོད་རང་རྟག་པར་ཞིག་འདྲ་རེད། ཁྱོད་རས་འདི་འདྲ་བྱེད་ཀྱི་དེ་ན་ད་ད་ལྟ་ཁ་ཐབས་འདི་ལས་མ་བྱུང་པ་རེད་ཞེས་བྱས། ད་དུང་འདུག་བསྡད་མཁན་ཡིན་ན། ད་འདི་ཤི་རིམ་དུ་ཡོད་རེད། ཉམས་ལེན་ནི་རྒྱུན་ནས་ཡོད་མ་རེད། ཨ་ཁུ་ཆེན་ཤུགས་ཆེ་གི་དཔེ་གསོད་རིམ་བསྡད་ཤོར། ཁྱོད་མི་འདུག་ཟེར་ནས་ཟུར་སོང་མ་མེར་བཏང་། ད་ཡག་པོ་འདྲ་བྱུང་འདུག་ན་ཡང་བསྟོད་བསྔགས་འདྲ་བཏང་། ཁྱོད་དེ་རིང་ཡག་པོ་བྱུང་སོང་། དེ་རིང་གཉིད་གེ་ཁུག་མ་སོང་། ཨ་ནི་ད་ག་ནང་བཞིན་གྱི་གཅིག་འདུག་ཨ། བྱ་བ་ངན་ཞེན་གྱི་ལེ་ལོ་བྱས་ནས་འཇོན་མེད་འགྱོ་གཅིག་ལ་ཡ་ཞེ་པོ་ཅིག་ཆང་དགའ། དེ་འདྲའི་གི་ཐོག་ནས་སྙིང་རྗེ་སྡོད་ཡག་སོང་རེད་བྱས་མ་སོང་། དེ་རིང་མི་ཚེ་ཡག་པོ་ཞེ་པོ་སྐྱེལ་སོང་། ཕོ་ཁྱོ་ག་ཡིན་འགྲིག་ག་བྱས་ནས། སང་ཉིན་ད་ག་ནང་བཞིན་ནས་སྐྱེལ་གྱི་ཡིན། སྐྱེལ་ཐུབ་པ་ཡོང་ཤོག་བསམ་བསམ། བླ་མ་དཀོན་མཆོག་གསུམ་ལ་ཡང་སྨོན་ལམ་བཏབ། འོ་ད་འདུག་བྱས་ནས་འགྲོ་གི་རེད་གསུངས་པར་གདའ། ཉེས་པ་བྱུང་བ་རེ་རེ་བཞིན་བདག་ལ་སྨྲས་ནས་ཅི་ནས་ཀྱང་བདག་ལ་ཕྱིས་ཏེ་མི་འཇུག་པ་དེ་ལྟར་བྱ་ཞིང་ཡུན་རིང་བསམ། དམ་བཅའ་བཞག་མནའ་སྐྱེལ། དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་ཡང་གསོལ་བ་སྨོན་ལམ་བཏབ། སང་ཉིན་ཕན་ཆད་ནས་དེ་འདྲའི་རྩ་བ་ཉིད་ནས་མེད། ངས་སྤུས་དག་པོ་ཅིག་བྱེད་ཀྱི་ཡིན་བསམ་བསམ། ད་དེ་རིང་ཉི་མ་དུས་ནི་དཔེ་སྡུག་ཅག་ཞེ་པོ་ཅིག་སྐྱེས་སོང་བསམ་བསམ། ཆོ་རྒྱུ་ནི་ད་ག་ཁེལ་བསྟན་སོ་མེད་དུ་འཇོག་གི་ཉི་མ་ཁྱད་མཚར་ཞེ་པོ་སྐྱེས་སོང་བསམ། དེ་འདྲའི་གི་ཐོག་ནས་བསམ་བཏང་། ཡག་པོ་བྱུང་འདུག་ནི་ནི་འོ་ད་དེ་རིང་ཡག་པོ་ཞེ་པོ་སྐྱེས་སོང་། དེ་རིང་དངོས་གནས་དཔེ་ཨ་མ་ལ་བུ་སྐྱེས་པའི་གོ་ཆོད་སོང་། དེ་ནས་ནས་བོད་ཆོས་ལྡན་ཞིང་ཁམས་སྤྱན་རས་གཟིགས་ཀྱི་གདུལ་ཞིང་འདི་འདྲའི་གི་ཅིག་ལུང་པ་ཡག་པོ་ཅིག་ལ་སྐྱེས་པའི་གོ་ཆོད་སོང་། ད་སང་ཉིན་ད་ག་རང་སྐྱེ་གི་ཡིན། དེ་ལྟར་སྐྱེ་ཐུབ་པ་ཞིག་བླ་མ་དཀོན་མཆོག་གསུམ་གྱིས་མཁྱེན་བསམ་བསམ། ཡུན་རིང་པོ་བར་དུ་བསམ་བཏང་དགོས་རེད་གསུངས་པ་རེད། ད་བྱ་ཞིང་ཡུན་རིང་བསམ། འོ་དེ་ལྟ། འདི་ཅིག་ལྡོག་རེད་གསུངས་པ་དང་གཅིག་དེ་རེད། ད་གཅིག་ཕ། ང་ཚོ་ག་ཚོད་རེད། མི་མཐུན་ཕྱོགས་ཀྱི་ལེ་ལོ་ཕར་མེད་པ་བཟོ་ཡག་གི་ཐབས་ཤེས་གཅིག་དེ་བྱས། ད་མི་མཐུན་ཕྱོགས་ཀྱི་ལེ་ལོ་ཕར་མེད་པ་བཟོ་ཡག་གི་ཐབས་ཤེས་གཅིག་ག་རེ་ཟེར་ན། ཁ་སང་ང་ཚོ་ལེའུ་བཞི་པ་དང་ལྔ་པའི་ནང་ལ་བཤད་ཞོར་གྱི་བག་ཡོད་དང་དྲན་ཤེས་ཟེར་འདི་སྒོམ་དགོས་རེད་གསུངས་པ་དང་། བག་ཡོད་དང་དྲན་ཤེས། ད་བག་ཡོད་ཟེར་དུས་ང་ཚོ་སྐད་ཆ་བཤད་པ་ཡིན་ན་ལེའུ་བཞི་པ་ཕྱིན་ནས་གང་ཚར་ཕྱིན་ནས་མང་པོ་ཞེ་པོ་ཅིག་རེད་དེ། ཚུར་རྡོག་རྡོག་ཅིག་བྲིས་སོང་ན་ལས་ཀ་སྙིང་པོ་ཅིག་ཡོད་པ་ཅིག་བྱེད་དགོས་རེད་ཟེར་སྐད་ཆ་དེ་ཡིན་པ། བག་ཡོད་པ་ཟེར་ལབ་འདི་དང་སྙིང་པོ་ཡོད་པ་ཟེར་གྱི་རེད། འབྲས་བུ་བཟང་པོ་ཅིག་སྨིན་རྒྱུ་ཡོད་པ། འབྲས་བུ་གོ་རྒྱུ་ཅིག་སྨིན་རྒྱུ་ཡོད་པ། དེ་འདྲ་ཅིག་ལ་བག་ཡོད་ཟེར་གྱི་རེད་པ། སྙིང་པོ་རྩ་བ་ཉིད་ནས་མེད་པ། འབྲས་བུ་སྡུག་ཅག་ཅིག་སྨིན་ཡོད་ནི། འབྲས་བུ་དེ་རྟེན་གང་ཟག་དེ་ལ་ཡང་མ་གོའམ་མ་འདོད་ཡག་ཅིག་སྨིན་ཡོད་ཅིག་ལ་ཡང་བག་མེད། བག་མེད་པ། སྙིང་པོ་མེད་པ། ཆོ་མེད་པ། རྒྱབ་མེད་པ་ཟེར་དེ་འོ་ད་འདིར་ད་དེ་གས་འཇིགས་པ་ཆགས་བསྡད་ཀྱི་རེད། ད་ང་ཚོས་ག་ཚད་བསམ་བློ་བཏང་ནས་ལས་ལས་ཀ་བག་ཡོད་པ་ཅིག་བྱེད་དགོས་རེད་ཨ་བསམ། སོ་སོའི་བསམ་བློ་ནང་ལ་ཡང་ལྟ་བ་དང་མ་སོང་ནས་མར་བཙུགས། ཁས་ལེན་དམ་བཅའ་བཤད། གཞི་རྩའི་བསམ་བློ་བརྟན་པོ་འདི་འདྲ་ཅིག་གི་ཐོག་ནས་འགྲོ་དགོས་པ་ཅིག་ཆགས་ཀྱི་ཡོད་རེད་གསུངས་པ། ད་ངས་ལས་ཀ་བག་ཡོད་བྱེད་ཀྱི་ཡིན། ད་མི་ཚེ་གང་ན་མི་ཚེ་དོན་དང་ལྡན་པ། མི་ཚེ་ཚུལ་མཐུན་ཡག་པོ་ཅིག་སྐྱེལ་གྱི་ཡིན་ཨ་བསམ་བསམ། འདི་བསམ་བློ་བཏང་དགོས་རེད་གསུངས་པ་རེད། ད་ནམ་རྒྱུན་དུས་རྒྱུན་དུ་གནས་སྐབས་ཐམས་ཅད་དུ་ག་རེ་བསམ་བློ་བཏང་དགོས་ཟེར་ན་འདི་རེད་གསུངས་པ། ད་ཇི་ལྟར་གནས་སྐབས་འདི་དག་ཏུ་དྲན་པ་གོམས་པ་ཉིད་འགྱུར་ཞེས། སྐྱེས་བུ་རྒྱགས་པ་ཞེ་པོ་ཅིག་བྱས། རྒྱུ་ནོར་ཕུན་སུམ་ཚོགས་པོ་ཞེ་པོ་ཅིག་ནས་ཧ་ལམ་དཔེ་ཅིག་རྣམ་སད་ལ་ཡང་འགྲན་ཐུབ་པ་མེད་འགྲོ་བསམ་བསམ་ང་ཕྱུག་པོ་ཞེ་པོ་ཆགས་བསྡད་པའི་ཁ་ཐུག་ལ་ཡིན་ནའི་ཡང་བྱ་རྒྱུ་གཅིག་ལ་ཡོད་དེ་ཡོད་དེ་ག་རེ་ཟེར་ན། དྲན་པ་དང་ཤེས་བཞིན་གཉིས་པོ་དེ་སྒོམ་རྒྱུ་དེ་ཡིན། དེ་མ་གཏོགས་མེད། ད་ཡང་དཔེ་ཨ་ཅེ་འུ་ལུ་ཐུག་ནས་དཔེ་མྱང་སྟོད་གཞུང་ལ་སྒོ་འཛོམས་ལ་ང་འགྲོ་དགོས་ཡག་གི་ཐབས་སྐྱོ་པོ་ཞེ་པོ་ཅིག་ང་སླེབས་དུས་ནས་ཡང་ལས་ཀ་གཅིག་ལ་ཡོད་པ་དེ་དྲན་པ་དང་ཤེས་བཞིན་སྒོམ་རྒྱུ་དེ་ཡིན། ད་ཡང་བར་ལ་དཔེ་ཅིག་ཟ་རྒྱུ་འཐུང་རྒྱུ་འགྲིག་ཙིག་རེ་བྱས་བྱས་ནས་ན་ཚ་མེད་པ་བྱས། འདས་མ་ཐག་མར་གཅིག་གི་ཐོག་ནས་ལམ་འགྲོ་རྒྱུག་པོ་རུ་གཅིག་གི་ཐོག་ནས་ཕར་འགྲོ་གི་ཡོད་ན་ཡང་། གང་ལྟར་ལས་ཀ་གཅིག་ལ་ཡོད་དུ་འགྱོ་དེ་ཆོས་བྱས་ཆོས་བྱས་བྱས་ནས་ལས་ཀ་གཅིག་ལ་ཡོད་རྒྱུ་དེ་ག་ཅི་ཡོད་རེད་ཟེར་ན། དྲན་ཤེས་སྒོམ་རྒྱུ་དེ་ཡིན་བཤད་ནས་འདི་གསུང་གི་འདུག་གོ། དྲན་པ་ཤེས་བཞིན་གཉིས་སྒོམ་དགོས་རེད་བཤད་ནས། ད་ང་ཚོ་དེ་ཚོ་སྒང་ལ་ཡང་ཁྱེད་རྣམ་པས་གོ་བ་ཡག་པོ་ཞིག་ལེན་དགོས་རེད་ད། ཨེ་འདྲའི་ཁ་ཐུག་ལ་གནས་ཡོད་འདོད་དོ། ཉམས་ལེན་སྐྱེལ་དགོས་རེད། ཉམས་ལེན་སྐྱེལ་དགོས་ཟེར་ལབ་ཡོད་འདོད་དོ། ཉམས་ལེན་ག་རེ་སྐྱེལ་དགོས་རེད། ཆོས་ག་རེ་བྱེད་དགོས་རེད་ཟེར་ནས་ཕར་བཀའ་འདྲི་ཞུས་ཡོང་དུས། དངོས་གཞི་དྲན་པ་དང་ཤེས་བཞིན་གཉིས་པོ་དེ་ཉམས་ལེན་སྐྱེལ་དགོས་རེད་ད་ཟེར་ནས། ཆོས་བྱས་ན་འདུག་སེ་བྱེད་དགོས་རེད་ད་ཟེར་ནས་འདུག་སེ་གསུང་གི་མ་གཏོགས། མོ་རྒྱག་ག་འགྲོ་དགོས་རེད། སྐོར་ར་ལ་འགྲོ་དགོས་རེད། གནས་སྐོར་ལ་འགྲོ་དགོས་རེད། དོ་སོ་ལུ་གཏོང་ག་འགྲོ་དགོས་རེད། ཉ་ཚ་ད་གཏང་ག་འགྲོ་དགོས་རེད། དེ་འདྲས་ཅི་ཟེར་མི་འདུག་ག། དྲན་པ་དང་ཤེས་བཞིན་གཉིས་པོ་དེ་ཉམས་ལེན་སྐྱེལ་དགོས་རེད་ད་ཟེར་ནས། སྤྱོད་འཇུག་མཁན་པོས་ང་ཚོ་སྤྱོད་འཇུག་འགོ་བཙུགས་ནས་བྱས་ད་ནི་དེ་ལེའུ་བདུན་པ་དེ་ཚར་འགྲོ་ཆིག་པོ་དུ་ཚིག་གཅིག་མཐོང་མ་སོང་ངོ་། བྱས་ཙང་ང་ཚོའི་ཆོས་བྱེད་སྟངས་དེ་ཡག་པོ་བྱས་ནས་དགོངས་པ་བཞེས་ཨ། ང་ཚོའི་ཆོས་བྱེད་སྟངས་དེ་སྤྱོད་འཇུག་ལ་ནས་མར་གསུངས་ཤོད་དེ་དེ་ག་ནང་བཞིན་བྱས་ནས་འགྲོ་གི་འདུག། སོ་སོས་སོ་སོས་གཅིག་ཆོས་ཀྱི་མིང་རེ་གཅིག་བཏགས་བྱས་དེ་ལ་ལམ་ཁ་མི་འདྲ་རེ་ཅིག་མ་འདྲ་རེ་ཅིག་གི་ཐོག་ནས་བྱས་འགྲོ་གི་འདུག། ག་རེ་བྱེད་ཀྱི་འདུག། ང་ཚོའི་ཆོས་དེ་ཁྱད་མཚར་ཞེ་པོ་ཅིག་ཡོད་ད། རྗེ་རིན་པོ་ཆེས་ལམ་རིམ་ཆེན་མོའི་ནང་གསུངས་ཤོད་ད་ག་རང་རེད། རྒྱལ་བའི་བསྟན་པ་སྤྱི་དང་མཐུན་པའི་རྒྱུད་འདུལ་ལུགས་ཅིག་དགོས་ཀྱི། རང་གི་མིང་འདོགས་སྣ་ཚོགས་བྱེད་པའི་ཉམས་ལེན་གྱིས་གང་ཡང་མི་ཕྱིན་པས། བཀའ་མོལ་ད་ནུས་པ་འདུག་ག། ཤུགས་འདུག་ག། བཀའ་མོལ་ལ་ཡ། ངས་ཆོས་བྱས་པ་ཡིན། ངས་ཆོས་བྱས་པ་ཡིན་ཟེར་ནས་ཉམས་ལེན་བྱས་པ་ཡིན་ཟེར་ནས་ག་རེ་དགོས་རེད་ཟེར་གྱི་འདུག་ན། སངས་རྒྱས་ཀྱི་བསྟན་པ་སྤྱིའི་བབ་དང་མཐུན་པའི་ཉམས་ལེན་བྱེད་སྟངས་ཅིག་དགོས་རེད་གསུངས་པ་རེད་པ། མདོར་བསྡུས་ནས་བཤད་སོང་ན་གཞུང་ཆེན་མོའི་ནང་ནས་ག་རེ་གསུང་གི་འདུག། སྤྱོད་འཇུག་གི་ནང་ནས་ག་རེ་བཤད་ཀྱི་འདུག། ལམ་རིམ་ཆེན་མོའི་ནང་ནས་ག་རེ་བཤད་ཀྱི་འདུག། འོ་དེ་དང་མཐུན་པའི་ཉམས་ལེན་བྱེད་སྟངས་ཅིག་དགོས་ཀྱི་ཡོད་རེད། སོ་སོས་གཅིག་མིང་ཅིག་བཏགས་བྱས་ང་ཅི་ཅི་ཅིག་གི་ཉམས་ལེན་ཡིན། ང་སྨྱོ་སྨྱོ་སྨྱོ་གི་ཉམས་ལེན་ཡིན་ཟེར་ནས་དེ་ག་གེ་ཕན་ཐོགས་ཀྱི་མ་རེད་གསུངས་པ་རེད། རང་གི་མིང་འདོགས་སྣ་ཚོགས་བྱེད་པའི་ཉམས་ལེན་གྱིས་གང་ཡང་མི་ཕན་པས། ག་གེ་ཅིག་ཕན་ཐོགས་ཀྱི་མ་རེད་ད། དེ་ཆོས་ཁོ་རང་མ་རེད་ད། ད་ང་ཚོས་ད་ལྟ་བར་དུ་འདུག་སེ་ཁ་ཕྱིར་ལོག་བྱས་ལྟོས་ད། ཆོས་བྱས་ཡོད་མེད་ཁ་ཐུག་ནས་ཡང་ཐིག་རྒྱག་ས་དེ་དང་ཚད་འཛིན་ས་དེ་སྤྱོད་འཇུག་ལམ་རིམ་ཆེན་མོ། བཤེས་སྤྲིང་། ལམ་སྒྲོན། དེ་འདྲའི་གི་སོ་བྱས་ནས་ཡང་ཚད་རྒྱབ་བྱས་ཕྱིན་དུས། སོ་སོའི་མིང་རེ་རེ་བཏགས་བྱས། མི་འཇིགས་འཁོར་ལོ་རེ་རེ་བྱས་བྱས་ཕྱིན་དུས། མང་པོ་ཅིག་ལ་བརྡབ་གསིག་བཏང་ནས། མང་པོ་ཅིག་ལ་མ་སྐྱིད་པ་བཟོས། མང་པོ་ཅིག་སྲོག་བཅད། དེ་འདྲའི་གི་ཐོག་ནས་ཕྱིན་དུས་ང་ཚོ་ཡག་པོ་བྱས་ཅིག་ལྟོས་ཤིག་ད། གོ་ལོག་ཞེ་པོ་ཅིག་སྐྱེས་ཤོར་ད། ཧ་ལས་པའི་གོ་ལོག་ཤུགས་ཆེན་པོ་སྐྱེས་ཤོར་རེད། ད་འདིའི་ད་ལྟ་ཅིག་ཉམས་ལེན་བྱེད་དགོས་ཉམས་ལེན་བྱེད་དགོས་ཟེར་འདི་འདྲའི་སྐོར་ཚིག་གཅིག་གསུང་གི་མི་འདུག་ཚིག་གཅིག་ཡོད་མ་རེད་ད། དྲན་ཤེས་བསྟེན་དགོས་རེད། སེམས་ལ་དཔའ་སྐྱེད་དགོས་རེད། བརྩོན་འགྲུས་རྩོམ་དགོས་རེད། སེམས་ལ་ཡང་ལས་ཀྱི་ང་རྒྱལ་སྒོམ་དགོས་རེད་བསམ། དེ་འདྲས་གསུངས་བསྡད་པ་མ་གཏོགས་གཅིག་གིས་ཚེ་ཐར་གཏང་ག་རྒྱུགས་ཤོག་སྐོར་ར་རྒྱུགས་ཤོག་གནས་སྐོར་ལ་རྒྱུགས་ཤོག་དེ་འདྲས་ཅིག་གསུང་མི་འདུག་ག་ཚིག་གཅིག་མི་འདུག་ འོ་དེ་ལྟ་བྱས་ན་ང་ཚོ་དགོངས་པ་ཡག་པོ་བཞེས་ཤོག་ཨ། ང་ཚོའི་ཆོས་དེ་ག་འདྲས་ཅིག་ལ་འགྲོ་ཆོག་ཡོད་ན་མེད་ན་ང་ཚོས་ཞེ་དྲག་ཧ་གོ་གི་མི་འདུག་ཨ། ཏན་ཏན་ཏིག་ཏིག་བྱས་ནས་འགྲོ་དགོས་པ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། ཏན་ཏན་ཏིག་ཏིག་བྱས་ནས་དེ་མ་བྱས་ན། མིང་ཆོས་བཏགས་བསྡད་ཀྱི་ཡོད་རེད་དེ། བྱེད་ཡག་དེ་ཆོས་དང་མ་མཐུན་པའམ་ཆོས་དང་རྒྱབ་འགལ་སྤྲོད་རྐྱང་རྐྱང་བྱས་བྱས་ཅི། ཆོས་དང་འགལ་དུ་འགྱུར་རྐྱང་རྐྱང་བྱས། གཞུག་གུ་དེ་གྱོད་པ་ལུང་པ་གང་སྐྱེས་བྱས་སྡོད་ཡ་ཅི། ཨ་ཙི་ང་འདི་ནོར་སོང་ཕ་གི་ནོར་སོང་བཤད་ནས་ཆོ་ཞེ་པོ་ཡོད་མ་རེད། ད་ང་ཚོ་འདི་ངོས་འཛིན་གནང་རྒྱུ་ཡིན་ད། ད་འདི། དྲན་པ་སྒོམ་དགོས་རེད་བཤད་ནས་འོ་དེ་གསུང་གི་འདུག་གོ། དྲན་པ་སྒོམ་དགོས་རེད། ད་འདི་ད་འདི་ཚིག་ནུས་པ་ཆེན་པོ་ཞེ་པོ་ཅིག་ཇི་ལྟར་གནས་སྐབས་འདི་དག་ལ་དྲན་པ་སྒོམ་པ་ཉིད། ད་གནས་སྐབས་ག་འདྲ་ཅིག་སླེབས་དུས་ནས་ཡང་། སྐྱིད་པོ་ཞེ་པོ་ཅིག་གི་གནས་སྐབས་སླེབས་དུས་ནས་འདྲ། སྡུག་པོ་ཞེ་པོ་ཅིག་གི་གནས་སྐབས་སླེབས་དུས་ནས་འདྲ། སྐྱིད་སྡུག་འདྲེས་མ་ཅིག་གི་གནས་སྐབས་སླེབས་དུས་ནས་འདྲ། ད་ཁྱེད་རང་གང་ལྟར་ཡག་དང་ངན། བཟང་དང་ངན། ཡག་དང་སྡུག་གནས་སྐབས་ག་འདྲ་ཅིག་ལ་གནས་དུས་ནས་ལས། སྤྱོད་འཇུག་མཁན་པོས་ཐལ་མོ་སྦྱར་བྱས་ཅིག་ཞུ་ཡ་གཅིག་ཡོད། ཐུགས་རྗེས་གཟིགས་འདི་གནང་རོགས་ཞེས་ཟེར་གཅིག་ཡོད། ག་རེ་རེད་ཟེར་དུས། དྲན་པ་སྒོམ་རོགས་གྱིས། དྲན་པ་ཤེས་བཞིན་ཉམས་ལེན་བསྐྱེད་རོགས་གྱིས་ཞེས། འོ་འདི་ལྟ། སྤྱོད་འཇུག་མཁན་པོས་ང་རང་ཚོ་ལ་ཚུར་ཐལ་མོ་སྦྱར་བྱས་དྲན་པ་སྒོམ་པ་ཉིད་གྱུར་ཞེས་ཞེས་ནས་ངས་འདི་ལབ་ཀྱི་ཡིན། དྲན་ཤེས་བཞིན་ཉམས་ལེན་ལ་བསྐྱེད་ཤོག་ཨ། ལེའུ་སྔ་མ་ཚོ་ནང་ལ་མར་གསུངས་ཤོག་དེ་གས་མ་བརྗེད་པ་བྱས་སེམས་ལ་ཡག་པོ་བྱས་ཉར་སྡོད་ཨ། ལག་ལེན་ཡག་པོ་སྐྱོན་ཤོག་ཨ་ཞེས། འོ་དེ་ཟེར་གྱི་ཡིན། སྤྱོད་འཇུག་མཁན་པོས་ཐལ་མོ་སྦྱར་བྱས་ཐུགས་རྗེས་གཟིགས། དྲན་ཤེས་བཞིན་ཡག་པོ་བྱས་སྒོམ་རོགས་གྱིས་ཞེས་འདི་ཞུ་གི་ཡིན། ཐུགས་རྗེས་གཟིགས། ཧམ་འདི་རྫོགས་རྫོགས་འགྲོ་རོགས་གྱིས་ཞེས་འདི་ཟེར་གྱི་མི་འདུག་ཨ། ཨ་ནི་གཅིག་གི་ཆོས་གྲོགས་ནང་ཕན་ཚུན། དང་ནང་བཞིན་གྱི་གཅིག་སྤུན་ཀྱག་སོགས་ནང་ཕན་ཚུན་འདྲེ་ཕར་ཚུར་འཛོམས། ཨ་ནི་མོ་ཊ་གོབ་ཏོ་དེ་འདྲ་སླེབས་བྱས་ཕྱིན། ཨ་ནི་གང་འཚམ་ཅིག་ནས་མགོ་ལོག་སྐྱེལ་ཡོང་དུས་ད་ཨ་ནི་མི་ལྔ་དྲུག་དྲུག་བདུན་སྲོག་ཤོར་དུས་ཡག་སོང་དུས། ཨ་མོ་མགོ་ལོག་ཞེ་པོ་སྐྱེ་གི་འདུག་ཨ། དེ་ལས་ཁྱིམ་ཚང་ནང་ལ་མར་བསྡད། སྤྱོད་འཇུག་དེ་ཉན་ཨ་ནི་མིག་ཆུ་བཏང་གིན་བཏང་གིན་གསོལ་བ་སྨོན་ལམ་བཏབ་བྱས་བསྡད་ན་ཆོས་དངོས་གནས་འདི་བྱེད་ཀྱི་འདུག་ཨ། སྤྲང་འཁྱམ་རྒྱག་མཁན་དེ་འདྲ་རེད་མི་འདུག་ཨ། འཁྱམ་གྱི། ཡག་པོ་ཅིག་བསམ་བཏང་སོང་ན་སྤྲང་འཁྱམ་རེད་ད་སྤྲང་འཁྱམ། ད་མི་སྤྲང་འཁྱམ་རྒྱག་ག་བྱས་བྱས་སྤྲང་པོ་ཟེར་ལབ་པ་མི་ཡང་མི་པེ་ཤག་རེ་ཕྲན་བུ་འཁྱེར་ཡ་ཡོད་རེད་པ། མོ་ཊའི་ད་ལ་རེ་གང་ག་སྤྲོད་ཡ་ཡོད་རེད་པ། སྤྲང་པོ་རང་མིན་པ་བྱས་ད་ག་ཟེར་དགོས་རེད། ཕྱོགས་འཁྱམ་ཟེར་དགོས་རེད། ཕྱོགས་པོ་འཁྱམ་ཡ། ད་དུང་གང་ན་ཆོས་ལ་ཕྱིན་ཡོད་མ་རེད། དྲན་ཤེས་བཞིན་ཡག་པོ་ཅིག་སྒོམ་ཤོག་གསུངས་པ་ལྟར་གཙོ་བོ་སྲུང་རྒྱུ་གཅིག་རང་ཡོད་དུས་འགྱོ་དེ་ང་ཚོ་ཆོས་བྱེད་ཆོས་བྱེད་ཟེར་དུས་ག་རེ་འདུག་ཟེར་ན་སོ་སོའི་ལུས་ངག་ཡིད་གསུམ་དེ་སྲུང་རྒྱུ་རེད་འདུག་ག་སྒོ་གསུམ་གྱི་སྤྱོད་པ། ཉོན་མོངས་སྐྱེ་གི་འདུག་ཉོན་མོངས་སྐྱེ་གི་མི་འདུག་དེ་སྲུང་རྒྱུ་རེད་འདུག་ག་ང་ཚོ་ད་ལྟ་འཕན་པོའི་ནང་གི་དགེ་བཤེས་སྦས་སྒོམ་ཆེན་གྱིས་ཡོད་པ། ངས་ཉོན་མོངས་པའི་མཁར་སྒོ་ནས་གཉེན་པོའི་མདུང་ཐུང་བཟུང་གསུངས་པ་རེད། ཁོ་རྒྱལ་ན་ང་ཡང་རྒྱལ། ཁོ་ལྷོད་ན་ང་ཡང་ལྷོད་ཟེར་བྱས་ནས་འོ་དེ་རེད་པ། ང་ལས་ཀ་གཅིག་རང་ཡོད། ངས་ཉམས་ལེན་བྱེད་ཡ་གཅིག་ཡོད། ག་རེ་ཟེར་དུས་ངས་གཉེན་པོའི་མདུང་ཐུང་། དཔེར་ན་དེ་རིང་གོང་ལ་བཤད་ཤོག་གི་ལས་ཀྱི་ང་རྒྱལ་དང་རྩ་དབང་དང་བྱམས་པ་དང་དྲན་པ་དང་ཤེས་བཞིན་དང་དེ་འདྲས་ཀྱི་མདུང་དེ་ལག་པར་འཁྱེར་བྱས། ཨ་ནི་ཉོན་མོངས་པའི་ཕ་གི་ཁང་པའི་སྒོ་འགྲམ་དེ་བསྡད་བྱས། ཉོན་མོངས་ཡང་མཐོང་ཡོང་གི་འདུག་ན་ངས་ཀོ་དེ་གཅིག་བཙུགས་བྱས་མར་འབུད་རྒྱག་ལས་ཤག་ཡང་ཡང་མཐོང་ཡོང་གི་འདུག་ན་ཀོ་དེ་མར་བཙུགས་ཤག་ཨ་ནི་ཁོ་རང་ཡི་གེ་གབ་བྱས་བསྡད་ཀྱི་འདུག་ན་ང་ལྷོད་ལྷོད་བྱས་བསྡད་ཡིན་ཟེར་ནས། ཆོས་བྱེད་སྟངས་འོ་དེ་རེད། མི་གཞན་དག་ཅིག་དོ་དེ་ཕྱིན་པར་གཟིགས་འདུག་ཨ། ཁམས་ལ་ཕྱིན་པར་གཟིགས་འདུག་ཨ། ཨ་མདོ་ཕྱིན་པར་གཟིགས་འདུག་ཨ། རི་བོ་རྩེ་ལྔ་འདུག་ཨ། ཕྱིན་པར་གཟིགས་འདུག་ཟེར་ང་ཚོ་ཅིག་འགྲོ་གས་ས་ཆ། འོ་དེ་གྲས་ཀ་དེ་ཕར་ཕྱོགས་དེ་ནས་ཁྱི་གཅིག་གིས་ཨའུ་ཟེར་སོང་ན། ཡང་ཚུར་ཕྱོགས་དེ་ཁྱི་དེ་ཨའུ་ཤར་ནས་ལབ་ཡོད་དང་ཨའུ་ནུབ་ནས་ལབ་ཡོད་ཅི་ཧ་གོ་དོག་མ་རེད་ད། ཨའུ་ཟེར་གོ་བར་གང་ན། ཡང་ཁོ་དེ་ནས་སྦག་སྦག་འཐེན་འགྲོ་ག་ཕྱིན་ཨའུ་སྦག་འཐེན་ཅིག་འགྲོ་ག་ཕྱིན་གི་འདུག་བ། ག་ནས་ལབ་ཡོད། ཨའུ་ལབ་དགོས་རྒྱུ་མཚན་ག་རེ་ཡིན་ད། ཤར་ནུབ་ག་ནས་ལབ་ཅེས་མགོ་འཁོར་ཚོད་དེ་ཡོད་མ་རེད། ཨའུ་ཟེར་གྱིས་ལབ་རེད་ད་ག་རེད་ད་ག་མ་གཏོགས། བྱས་ཙང་ཁྱི་དེ་འདྲའི་ཁ་ཕྱིན་ང་ཚོས་ཡོ་ཐོག་ཁ་ནས་བལྟས་དེ་དུས་ཁོ་ཁ་ཞེ་པོ་ཁེངས་འདུག་ཁྱི་ཁ་མ་ཁེངས་ན་རྩྭ་ཟས་ས་རེད་འོ་དེ་ད། ཁྱི་ཕར་ཕྱོགས་གཅིག་གིས་ཁང་པའི་རྒྱབ་ལོགས་ཐོག་ནས་ཨའུ་ལབ་རེད། ཁོ་དེ་ཁང་པའི་སྒོ་འགྲམ་དེ་ཉལ་དེ་གཉིས་ཀྱི་ཁྱི་དེ་ཡར་ཁྱག་ཁྱག་དེ་ཨའུ་སྦག་འཐེན་ཅིག་བྱེད། ཕ་གིའི་རྩིས་སྤྲད་སླེབས་དུས་དུ་སུ་གང་ཡོད་མ་རེད་བ། ཕར་རེ་བལྟས་ཚུར་རེ་བལྟས་དེ་དུས་རྩྭ་འབོག་སོང་དེ་ཁྱི་དེ་ཁར་ཞིག་གིས་ཞིག་དེ་ག་ཞིག་རེད་བ། འོ་དེ་རེད། ཁྱི་ཁ་ཁེངས་ནས་རྩྭ་ཟས་ས། ད་ང་ཚོའི་ཆོས་ཤིག་དང་དེ་འདྲས་མ་བྱེད་ལ་དེ་འདྲས་རྒྱུན་ནས་བྱེད་རྒྱུ་མི་འདུག་དངོས་གནས་བྱེད་རྒྱུ་མི་འདུག་དེ་ཡག་པོ་མི་འདུག་ད་ང་ཚོ་གསུང་ཆོས་གཏོང་ན་ད་ག་མི་ཚོགས་པ་རེད། ཊེབ་གཏོང་ན་ད་ག་མི་ཞིག་ཉན་པ་རེད། དེ་འདྲས་ཉན་ཡོང་དུས་དོ་ཅིག་ཆུ་ཚད་རེ་ཅིག་ག་ལ་གང་འཚམ་ཅིག་ཡག་ཙམ་ཞིག་སླེབས་གནང་ད། ཁ་ཐུག་ཡིན་ན་ལས་ཅིག་ལྐུགས་པ་དེ་འདྲས་སུ་བྱས་བསྡད་བྱས་ན་དེ་བྱེད་ཞེ་པོ་ཡོད་མ་རེད། ད་ཁྱེད་རང་གྱོང་རག་གི་རེད། ཆོ་ཞེ་པོ་ཡོད་མ་རེད། ད་འདས་དེ་འདྲས་གསུང་གི་འདུག་ག་ད་གནད་འགག་གཉིས་རང་ཡོད་རེད་གསུངས་པ་རེད། གནད་འགག་གཉིས་རང་ཡོད་པ་རེད། ཆོས་གཤའ་མ་གཅིག་དང་ཆོས་སྤུས་དག་པོ་ཅིག་བྱེད་པ་ལ་ཡ། ངེས་པར་དུ་རྒྱུ་གཉིས་དགོས་རེད་གསུངས་པ་རེད་ད། རྒྱུ་ག་རེ་རེད་ཟེར་ན། རྒྱུ་དེ་ཡིས་ནི་འཕྲད་པའམ་ཟེར་ནས། ད་རྒྱུ་ཨང་ཀི་དང་པོ་དེ་གཅིག་འགག་རྩ་དང་མ་སོང་ནས་གཅིག་རང་ཡོད་དུས་འགྱོ་དེ། དགེ་རྒན་ཡག་པོ་ཞིག་ཐུག་པ་བྱེད་དགོས་ཀྱི་རེད། དགེ་རྒན་ཡག་པོ་ཞིག་འཕྲད་པ་བྱེད། རྒྱུ་དེ་ཡིས་ནི་འཕྲད་པའམ། དགེ་རྒན་ཡག་པོ་ཞིག་ཆོས་ཉམས་ལེན་སྐྱེལ་མཁན། གྲྭ་པ་གྲྭ་རྐྱང་བཙུན་པ། ཨ་ནི་ཐབས་སྡུག་སྡུག་ཤོས་སྡུག་ཤོས་ལ་སྡོམ་བཟང་ཅིག་དགོས་རེད་ད། ཆོས་བྱེད་མཁན་ཡིན་ཞེས་དགེ་རྒན་སྤུ་གུ་དཔའ་བོ་ཅིག་བཙལ་བྱས་སྡོད་ད་ཚར་སོང་བ། ཁོས་ཁྱིམ་ཚང་ཟིན་ཐང་སྐོར་ལབ་ཀྱི་ནི་མ་གཏོགས་ལབ་ཡ་ཡོད་མ་རེད་པ། ཆོ་རྒྱུ་ནི་མེད་རྒྱུ་ཞིག་ད་དགེ་རྒན་ཡག་པོ་ཅིག་བཙལ་དགོས་གསུངས་པ་རེད། དགེ་རྒན་ཉམས་ལེན་པ་ཤ་ཚ་བརྩེ་དུང་ཡོད་དེ་ཉིད་སོ་སོ་ཅིག་ཆོས་སྦྱང་མཁན་ཡང་སློབ་མ་རང་ཉིད་ལ་སུས་འགན་འཁྱེར་ཐུབ་མཁན། འོ་དེ་རྒྱུ་དེ་ཡིས་ནི་འཕྲད་པའམ་དེ་འདྲས་ཅིག་འཕྲད་ཐུབ་ཅིག་དགོས་རེད། དེ་ཡག་པོ་ཞིག་བཙལ་དགོས། ད་དགེ་རྒན་ཡག་པོ་ཅིག་མ་བྱུང་ན་ཨ་ནི་ང་ཚོ་ཉམས་ལེན་ཡག་པོ་ཡོང་གི་ས་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། ཁོས་མི་འཇིགས་གོ་ལོག་ཞིག་བསྟན་བྱས་བཞག་ཨ་ལ་པ་ལ་ཞིག་བསྟན། སོ་སོའི་ངོས་ནས་ཆོས་ཡིན་བསམ་བསམ་བློ་ཞིག་ཐོག་ནས་ཞེ་པོ་ཅིག་སྒྲུབ། གཞུག་གུ་དེ་སླེབས་བསྡད་པའི་ཁ་ཐུག་སླེབས་ཡོང་དུས་ད་ཨ་ནི་གང་ག་ནོར་བསྡད། ད་ཁྱེད་རྣམ་པ་འདི་ནང་ལ་ཡང་ཁག་ཅིག་ལ་དེ་འདྲའི་བསམ་ཚུལ་འདྲ་ཕལ་ཆེར་བྱུང་ཡོད་ཀྱི་རེད། དེ་སྔོན་ཉན་དུ་ཅིག་མི་འཇིགས་གོ་ལོག་འདྲ། ག་ཅིག་ག་ལོག་འདྲ་ཐུག་དེ་འདྲའི་གི་ཐོག་ནས་ཅིག་བསྟན་ཞུས་ཏེ་འདི་འདྲ་བྱེད་དགོས་རེད་ཕི་འདྲ་བྱེད་དགོས་སུ་ད་འདི་སྒྲུབ། གཞུག་གུ་དེ་དོ་ཅིག་སྤྲེམ་ཉན་འདྲ་མ་ལ་བཤད་ཐུབ་ཀྱི་འདུག་འོ་ད་ངས་འདི་ནོར་ཤག་བསམ་བསམ་འདྲ་ཕལ་ཆེར་བྱུང་ཡིན་མདོག་ཁ་པོ་རེད། བསམ་ཚུལ་འདྲ། ག་རེ་ཟེར་ན་ང་ཚོ་ཆོས་བྱེད་ཡག་འདི་ ཁེ་བཟང་རག་ཡག་གི་ཆེད་དུ་ཆོས་བྱེད་ཀྱི་ཡོད་རེད་མ་གཏོགས་གཅིག་གིས་གྱོང་རག་ཡག་གི་ཆེད་དུ་ཆོས་བྱེད་ཀྱི་ཡོད་མ་རེད་པ། ཁེ་བཟང་རག་ཡག་གི་ཆེད་དུ་ཆོས་བྱེད་ཀྱི་ཡོད་རེད་དེ། ཆོས་འདི་ང་ཚོ་མགོ་ཚོས་ཀྱི་ཡོད་མ་རེད། དེ་ཆོས་དེ་མགོ་ཚོས་མཁན་གཅིག་དང་ང་ཚོ་ལ་ཤ་ཚ་ཡོད་དུས་ཀྱི་བརྩེ་དུང་ཡོད་དུས་ཀྱི་འགན་འཁྱེར་མཁན་དེ་འདྲའི་གཅིག་སྐུ་མདུན་ལ་བསྟེན་དགོས་ཀྱི་ཡོད་རེད། ཡང་མགོ་ཚོས་ཀྱི་ཡོད་ན་ཡང་ང་ཚོ་ལ་ཤ་ཚ་བརྩེ་དུང་དང་འགན་འཁུར་བྱས་ནས་ཐུགས་བསམ་བཟང་པོ་མེད་འཇོག་བསྟེན་གྱི་བསྟེན་ན་ང་ཚོ་གྱོང་གཏོང་གི་རེད། དཔེར་ན་ཨེམ་ཆི་བསམ་བློ་ངན་པ་དེ་འདྲ་དང་གཅིག་པ་རེད། ལག་རྩལ་ཡག་པོ་ཞེ་དྲག་རེད། ཧ་ལས་པའི་ལག་རྩལ་ཡག་པོ་རེད་དེ། ཁོས་བལྟས་སྡོད་ཡ་དེ་ནད་པའི་ན་ཚ་དེ་མ་བལྟས། བལྟས་སྡོད་ཡ་དེ་ནད་པའི་སྦ་ཁུག་རེད། སྦ་ཁུག་ཐང་ལ་གཏོར་བསྡད་ཡ་ཟེར་ཞིག་ནད་པ་འབི་གི་ཉལ་ཁྲི་སྒང་ནས་བཞག་ཡར་མར་བལྟས་གཅིག་བྱེད་འདུག་གི་འདུག་མོ་ཊ་དེ་འདྲས་གཅིག་བཤིག་སྒྲིག་བྱེད་ཀྱི་ཡོད་པའི་བཟོ་ཞིག་མ་གཏོགས་ཅིག་འོ་ད་འགྲིག་ཤག་ཟེར་ཞིག་ཕ་ཁྱེར་ཟེར་ཞིག་ཡང་ཚུར་བྱ་བྱས་འོ་ད་འགྲིག་ཤག་ཟེར། བརྩེ་བ་ཟེར་ན་ག་གེ་ཅིག་ཡོད་མ་རེད། ལག་རྩལ་ཡོད་ཐག་ཆོད་རེད། ད་ཡང་དགེ་རྒན་དེས་གཅིག་ཤེས་བྱ་ཡོད་པ་གཅིག་པོ་གིས་ཕན་གྱི་མི་འདུག་ག་ལྷག་བསམ་ཡོད་རྒྱུ་ཅིག་དགོས་ཀྱི་འདུག་ག་ག་ཚད་ཨ་སྡུག་ག་ཚད་སྡུག་ནས་ལས་ངས་ང་ཁེ་བཟང་རག་ཡ་ཅིག་དང་ཆོས་ཀྱི་ཐོག་ནས་ཁེ་བཟང་ཞིག་རག་ཡ་ཐབས་ཤེས་ལ་ཡང་དགེ་རྒན་དེ་བསྟེན་པ་རེད། ག་ཚད་སྡུག་ནས་ག་ཚད་སྡུག་ནས་ལས་ཆོས་ཀྱི་ཐོག་ནས་ང་གྱོང་མ་བསྟན་མཁན་ཞིག་འོ་དེ་དགོས་ཀྱི་ཡོད། མགོ་སྐོར་བཏང་གང་བྱུང་མང་བྱུང་བཤད། མི་འཇིགས་ཀོ་ལོ་18་བཤད་རྗེས་ཁྱེད་རང་ལ་གྱོང་བཏང་མཁན་ཤོར་མཁན་བྱུང་སོང་ན་དོ་གྱོང་དོ་ན་རེད་པ། འོ་དེ་གཅིག་དགོས་ད། རྒྱུ་དེ་ཡིན་ནི་འཕྲད་པ། ད་ཆོས་ཆོས་ཀྱི་མི་དངོས་གནས་གསུང་གི་ཡོད་ཙང་དོན་དུ་དངོས་གནས་རེད། ལས་ཀ་ཏན་ཏན་ཏིག་ཏིག་རེད། དེ་གཅིག་དགོས་རེད་གསུངས་པ། ད་དཔེར་ན་ང་ཚོ་ཨེམ་ཆི་བསྟེན་ག་འགྲོ་དུས་ད་ག་རང་རེད་པ། ང་ན་ཚ་ཐོལ་པ་ཉོ་ཡ་དང་ཉོ་ཆ་ཟེར་ཡ་དང་ང་ཤི་ཁ་སྨན་ཁང་ནང་འགྲོ་གི་མེད་པ། ང་ན་ཚ་དྲག་འགྲོ་ཤེས་ན་བསམ་བྱས་ཨེམ་ཆི་བཙལ་ག་འགྲོ་གི་ཡོད་རེད་པ། ཨ་ནི་ཨེམ་ཆི་ལག་རྩལ་ཡོད་ན་ཡང་ཤ་ཚ་བརྩེ་དུང་རྩ་བ་ཉིད་ནས་མེད་དེ་འདུག་ཨེམ་ཆི་བསྟེན་པ་ཡིན་ན་ཧ་ལམ་ཡག་པོ་ཡོད་མ་རེད། ཧ་ལམ་ཉོ་ཆ་ཟེར་ཡ་གང་ལས་ཚར་རེད། འོ་དེ་དང་གཅིག་པ་གཅིག་ཡང་ད་དེ་ང་ཚོ་དཔེ་ཆ་ནང་ལ་འོ་དེ་ཡོད་ད། སྨན་པ་ངན་པ་དེ་འདྲ་དེ་གཅིག་པ་བྱེད་ཀྱི་རེད་གསུངས་པ་རེད། དགེ་བའི་བཤེས་གཉེན་ཡག་པོ་ཞིག་མ་བསྟེན་པ་བྱས། སྡུག་ཅག་དེ་འདྲ་ཐུག་པ་ཡིན་ན་དེ་གཅིག་ཐུག་པ་བྱེད་དགོས་རེད། ད་ཉམས་ལེན་ཡག་པོ་ཞིག་སྐྱེ་བར་བྱེད་པ་ལ་ཡ། ད་མི་ང་ཚོ་མི་གཅིག་སློབ་དཔོན་ཀླུ་སྒྲུབ་དང་ཐོགས་མེད་ཀྱི་སུ་དེ་སོ་སོའི་རང་སྟོབས་ཀྱི་ནུས་པར་གཅིག་གི་སྟེང་ནས། དཔེ་ཆ་མི་གཞན་དག་ཅིག་གི་མདུན་ལ་ཁྲིད་མ་དགོས་པ་བྱས་ལས་མང་མགོ་ཚོས་དུས་ཉིན་ཞིག་ཡིན་ན་དེ་བསྟེན་དགོས་ཡོད་མ་རེད། ང་ཚོ་ད་ལྟ་དེའི་ཐབས་ཤེས་མེད་པ། མ་བསྟེན་རང་བསྟེན་རེད། ད་ལྟ་ང་ཚོ་སྤུ་གུ་སློབ་མ་དང་གཅིག་པ་ཅིག་ཡང་རེད། སོ་སོས་ཡར་ཧྲ་ཚུགས་ཤིང་ལངས་ཐུབ་ཀྱི་ཡོད་མ་རེད། ཨ་ནི་ཨ་མ་ཡིན་ནའི་འདྲ། པ་ཕ་ཡིན་ནའི་འདྲ། པ་མོ་ཡིན་ནའི་འདྲ་ཅིག་བསྟེན་བྱས་ཅིག་ཡར་སྐྱོར་དགོས་རེད་མ་གཏོགས་ཅིག་གིས་ད་ལྟ་འདུག་སུ་ཡོང་ཧ་གོ་རེད་མ། ང་ཚོ་མཐོང་བ་སྐྱེ་སྟངས་དང་དེ་འདྲའི་གི་སྟོན་ད་ང་ཚོ་སྤྱང་ཐག་ཆོད་རེད། གྱོང་ཐག་ཆོད་རེད། དེ་ཆོས་ཀྱི་ཐོག་ལ་ད་ལྟ་ང་ཚོ་སྤུ་གུ་སློབ་མ་དང་གཅིག་པ་གཅིག་རྐྱང་ད་རྐང་པ་རྒྱུན་ནས་བཙུགས་ཐུབ་ཀྱི་ཡོད་མ་རེད། དེ་ཕྱིར་དགེ་རྒན་ཡག་པོ་ཅིག་གལ་ཆེན་པོ་ཡོད་རེད་གསུངས་པ། དཔེ་གལ་ཆེན་པོ་ཞིག་ཡོད་རེད། ད་འདིའི་སྐོར་ངས་ཟླ་ཉིན་བཞིན་མང་པོ་ཞུས་ཚར་ཡིན་པ། སྒྲུང་དང་བཅས་པ་ཆུ་ཤུལ་གྱི་ཐོག་གནས་ཚུལ་ཞིབ་ལྷག་པ་བཤད་ནས་སྒྲུང་དང་བཅས་པ་ཟླ་ཉིན་བཞིན་ང་ཚོ་ཞེ་དྲག་ཞུས་ཚར་ཡིན་པ། དེ་གས་ཁྱེད་རང་རྣམ་པ་རྙིང་པ་ཆགས་འདུག་ད་ང་ཚོ་ཡང་སྐོར་ཡང་སྐོར་ཞུ་མི་དགོས་བྱས། ད་ལྟ་འདི་དགེ་རྒན་ཡག་པོ་ཞིག་འཕྲད་པ་ཞིག་དགོས་རེད་ཞེས་ནས་འོ་ད་འདི་ཟེར་གྱི་ཡོད་ད། དེ་ནས་དགེ་རྒན་འདི་འཕྲད་ཚར་ན་ག་ཞུ་ཟེར་ན་རིག་པའི་ལས་ནི་འདོད་པར་བྱ། དགེ་རྒན་འདི་བསྟེན་ཚར་ནས་ཡང་དགེ་རྒན་འདི་ཤེས་ཚད་ལ་གང་ག་ལག་ལག་ཞུ་མཁན་ཞིག་དགོས་མ་རེད། ཡང་སོ་སོའི་ཀླད་པ་དཀྲུགས་བྱས་དགེ་རྒན་འདི་གསུང་ཤོད་དེ་རེད་དོ་རེད་མི་དོ་བྱས་ནས་རིག་པ་རེད་དོ་མི་རིག་པ་རེད་དོ་ལེགས་ཉེས་འབྱེད་པའི་རྣམ་དཔྱོད་ཀྱི་རྩལ་ཡོད་མཁན་ཞིག་དགོས་ད། མ་གཞི་མི་གཅིག་གིས་ཕ་གིའི་དད་པ་དགོས་རེད། དག་སྣང་དགོས་རེད་དེ། ཡིན་ནའི་མ་རེད་ཟེར་ཚུལ་ལ་གང་ག་ཁས་ལེན་དགོས་ཙམ། ང་ཚོ་གཉིས་མའི་གོ་ས་ནས་ཀླད་པ་འདི་དཀྲུགས་ཤིག་ད་འགྲིག་གི་རེད་པ། ཨའོ་ག་འདྲ་ཡིན་ན། འདི་དོན་དག་དེ་ག་འདྲ་ཡིན་ན། ཀླད་པ་འདི་དཀྲུགས་ཤིག་ད་ཡག་པོ་བྱོས་རེད། རིག་པའི་ལས་ནི་འདོད་པར་བྱ། དགེ་རྒན་དེ་ཡིན་ནའི་མ་རེད་ཟེར་ཚུལ་ལ་གང་ཁས་ལེན་དགོས་ཙམ། དཔེར་ན་ངས་དེ་རིང་འདི་ནས་མར་སྤྱོད་འཇུག་མར་ཁྲིད་ཡིན་པའི་ཁ་ཐུག་ལས། ཕྱོགས་གཅིག་ནས་ང་རང་སྦྱང་ཡག་དང་དེ་འདྲའི་ཐབས་ཅིག་ལ་ཡང་ང་ཚོ་མར་ཁྲིད་བསྡད་ཀྱི་ཡོད་རེད། ངས་འདི་ནས་མར་བཤད་ཤོད་100%་གང་ག་ཁྱེད་རང་རྣམ་པས་རེད་ཅང་བསམ་དགོས་མ་རེད། ཨ་ལས་མར་སྙན་ཅོག་ནང་མར་ཅིག་གསན། འདི་ནས་བསམ་བློ་ཅིག་བཏང་རེད་དོ་རེད་མི་འདུག་འོ་ད་སུ་བརྟག་དཔྱད་བྱེད་དགོས་ཀྱི་རེད། དགེ་རྒན་ཡིན་ཤེས་ཀྱི་དཔེ་ཡི་གེ་དགེ་རྒན་གྱི་ལག་པར་སྤྲད་ཤེས་པའི་འགྲིག་ཡོད་མ་རེད་ད། སོ་སོ་ལས་གཅིག་རིག་མ་རིག་གི་བརྟག་དཔྱད་གཏོང་ཡག་གི་རྣམ་དཔྱོད་ཀྱི་རྩལ་རེ་ཅིག་ག་ལ་གང་འཚམ་ཞིག་དགོས་བསྡད་ཀྱི་ཡོད་རེད། སོ་སོ་ལ་ཡང་བརྟག་དཔྱད་གཏོང་ཡག་གི་རྣམ་དཔྱོད་ཀྱི་རྩལ་རེ་ཅིག་རྩ་བ་ཉིད་ནས་མེད་པ་ཡིན་ན་དགེ་རྒན་དེ་མི་འཇིགས་ཀུ་ལོ་བསྟེན་སོང་ན་ཨ་ད་ག་རང་ཡིན་ཕྱིན་འགྲོ་གི་རེད་པ། ང་ཚོ་རྣམ་ཐར་ནང་ལ་ཡོད་པ། སོ་ཕྲེང་ཅན་ལ་ཡང་དགེ་རྒན་སྡུག་ཅག་ཞེ་པོ་ཅིག་འཕྲད་ནས་དགེ་རྒན་དེ་གཅིག་དཔེ་གསང་ཚིག་དང་མན་ངག་ཁྱད་པར་ཅན་ཞེ་པོ་ཅིག་ཡིན་བཤད་བྱས་མི་གསོད་བཅུག་ནས་ལས་ན་མི་9999་བསད་པ་རེད། འོ་དེ་རེད་བསད། དགེ་རྒན་གྱིས་གསང་སྔགས་བརྒྱབ་ད་དོ་དོན་རྡོག་རྡོག་མི་10000་བསད་པ་ན་དབང་ཕྱུག་ཆེན་པོའི་ཞལ་གཟིགས་ཀྱི་རེད་བཤད་ནས་འོ་ད་དེ་འདྲ་གི་སྐད་ཟེར་གྱི་ཡོད་རེད་པ། ཇོ་བོ་9999་བསད་པ་རེད། དགེ་རྒན་གྱིས་གསང་སྔགས་བརྒྱབ་རེད། ད་སྐྱག་ཆ་བྱས་པ་རེད། འོ་དེ་འདྲ་གི་དགེ་རྒན་ཤ་ཚ་མེད་ཨ་ནི་ཕྱོགས་གཅིག་ནས་གསང་སྔགས་བརྒྱབ་གཉིས་ནས་སོ་སོས་བསམ་བཏང་དགོས་རེད་པ། མི་བསད་བསད་དེ་ད་ཁྱད་མཚར་མ་རེད་པས་བསམ་ས་རེད། ང་ཚོ་ཆོས་རེད། མི་ལ་གནོད་མ་སྐྱེལ་ཟེར་གྱི་རེད། མི་ལས་ན་10000་གསོད་ཟེར་ན་ད་དེ་ད་ཏག་ཏག་ཅེས་བསྡད་མ་རེད་བསམ་སོ་སོས་བསམ་བཏང་དགོས་རེད་པ། དེ་མ་བཏང་ཞིག་རྒན་ལགས་ཡིན་ནའི་མ་ཆོམ་སུ་ལ་ལྟོས་སོ་སོས་དེ་རིགས་སེམས་ལམ་སང་ཆུང་གི་བསྡད་པ་ཡིན་ན་དེ་ཏག་ཏག་ཅེས་བསྡད་ཀྱི་མ་རེད། སོ་སོ་ལ་རྣམ་དཔྱོད་ཀྱི་རྩལ་ཆེ། རིག་པ་རེད་དོ་མི་རིག་པ་རེད་དོ། རྣམ་དཔྱོད་ཀྱི་རྩལ་ཅིག་དགོས་རེད་གསུངས་པ་རེད་ད། ཡིན་གཅིག་མིན་གཅིག་གི་རྣམ་དཔྱོད་ཀྱི་རྩལ་ཅིག་དགོས་རེད། ད་དེ་གཉིས་ཚང་དགོས་རེད། ཆོས་ཉམས་ལེན་གཤའ་མ་ཅིག་དང་སྤུས་དག་པོ་ཡག་པོ་ཅིག་དགོས་ཀྱི་འདུག་ན་ནི་དགེ་རྒན་སྤུས་གཙང་མ་ཅིག་དང་དགེ་རྒན་དེ་མར་བསྟེན་ཤེས་ཀྱི་དོན་ལ་ཡང་བླང་དོར་གནས་སྟངས་ཀྱི་ཐོག་ནས་བརྟག་དཔྱད་བྱེད་ཤེས་མཁན་ཞིག་ལེགས་ཉེས་རྩད་གཅོད་བཏང་ཤེས་མཁན་ཞིག་མདོར་བསྡུས་ནས་བཤད་སོང་ན་དྲི་མ་མང་པོ་ཞིག་སྟོན་རྒྱུ་ཡོད་རྒྱུ་ཅིག་དགོས་ཀྱི་ཡོད་རེད། ག་འདྲ་ཡིན་ན་ག་འདྲ་ཡིན་ན་ཟེར་ནས་དྲི་བ་མང་པོ་ཞིག་སྟོན་རྒྱུ་ཡོད་རྒྱུ་ཅིག་ལམ་སང་དཔེ་ལོང་ལོང་སུ་ལོང་ལོང་ཞུ་གི་མ་བསྡད་པ་བྱས། དགེ་རྒན་བཙལ་ཟེར་ཡ་དེ་དཔོན་པོ་དང་གཡོག་པོ་སུ་ལ་ཐུག་རྒྱུ་ཡོད་མ་རེད་པ། དཔོན་གཡོག་སུ་ཞིག་ཐུག་རྒྱུ་ཡོད་ན་ད། ཡིན་ནའི་མ་བཀའ་གནང་ཚེ་ལ་གང་ག་ལོང་ལོང་ཞུ་རྒྱུ་རེད་མ་གཏོགས་ཅིག་ཐབས་ཤེས་བྱས་ན་ག་གལ་ཅིག་ཡོད་མ་རེད། ང་ཚོ་དགེ་རྒན་བཙལ་སུ་རེད་དང་། དེ་ཁོ་ན་ཉིད་ཡང་ཤེས་བྱའི་གནས་ཚུལ་རྩད་གཅོད་གཏོང་གི་ཡོད་རེད། ཅིག་མགོ་ཚོས་དགོས་ཀྱི་ཡོད་རེད། དཔོན་པོ་དང་གཡོག་པོ་སུ་ལ་ཐུག་དང་མགོ་ཚོས་དགོས་ཡ་ཡོད་མ་རེད། ཕ་གི་སྐུ་ཁྱེད་རེ་བྱས་ན་འགྲིག་གི་ཡོད་རེད། ག་ད་ཁོ་ཁ་ཉན་ཉན་བཙལ་གི་རེད། ང་ཚོ་དཔའ་མོ་བཙལ་དུས་ཡིན་ནའི་འདྲ། གཅིག་ཟ་ཁང་ཚོང་ཁང་ནང་དུ་སྡོད་མཁན་དེ་འདྲ་གཅིག་གྲོང་གསེབ་ཐོག་ནས་བཙལ་མཁན་ཡིན་ནའི་འདྲ། ང་ཚོ་དང་པོ་ནས་ དམིགས་ཡུལ་རྒྱས་དུས་ཡིན་ནའི་འདྲ། སྐད་ཆ་བཤད་ཡོང་དུས་ད་གཞན་དག་ག་གེ་མོ་ཁ་ལ་ཉན་པོ་ཞིག་བྱུང་ན་འགྲིག་པ། ང་ཚོ་འོ་དེ་ཡིན་པ། ང་ཚོ་སྐད་ཆ་དེ་བཤད་ཀྱི་ཡོད་པ། ཆོས་ལ་ཡང་ཁ་ལ་ཉན་པོ་ཞིག་བྱུང་ན་འགྲིག་པ་དེ་མ་རེད་ད། ང་གཅིག་གོ་ཞིག་ཐོས་དགོས་ཀྱི་ཡོད། ང་ད་ལྟ་ཤེས་ཀྱི་ཡོད་མ་རེད། ཆོས་བྱེད་འདོད་ཞེ་པོ་ཅིག་ལངས་ཀྱི་ཡོད་རེད། དེ་ད་ཤེས་ཀྱི་ཡོད་མ་རེད། དེ་ས་ད་ངས་གཅིག་ཤེས་དགོས་ཀྱི་ཡོད་རེད། ད་ཤེས་ཤེས་དུས་དེ་རྒན་ལགས་ཆ་ཚང་ང་ལ་གཡུག་ཤེས་པའི་འགྲིག་གི་མ་རེད་པ། སོ་སོའི་ཀླད་པ་ཏིག་ཙི་གཡུག་ག་འདྲས་རེད་དོ་ག་འདྲས་རེད་དོ། འོ་བསམ་དེ་ཡི་ད་འོ་དེ་གཏོང་ཐུབ་མཁན་ཞིག་དགོས་རེད་གསུངས་པ་ད། ད་མདོར་བསྡུས་ནས་བཤད་སོང་ན། དགེ་རྒན་གཅིག་གི་ཤ་ཚ་ཡོད་པ། རྣམ་དཔྱོད་ཡོད་པ། ལྷག་བསམ་ཡོད་པ། འཇོན་ཐང་ཡོད་པ། གང་ལ་ཤེས་ནས་དགེ་ཕྲུག་དེ་བསམ་བློ་གཏོང་ཤེས་མཁན། དགེ་ཕྲུག་དེ་ལེགས་པ་ལེགས་པ་ཡིན་པ་ཅིག་དང་ཉེས་པ་ཉེས་པ་ཡིན་པ་ཡང་བརྗེད་ཤེས་ཤིང་། ཡང་དཔེ་ལེགས་ཉེས་འབྱེད་པའི་རྣམ་དཔྱོད་ཀྱི་རྩལ་ཡིན་ཤེས་ནས་དགེ་རྒན་ཡིན་ནའི་མ་ཤེས་ཚད་ལོ་གང་ག་མ་རེད་ཞེས་ལབ་སྡོད་མཁན་གྱི་ལྕགས་རྡོ་དེ་འདྲས། མགོ་མཁྲེགས་པོ་ཞེ་པོ་དེ་འདྲས། མགོ་གཅིག་ཤ་དང་རུས་པ་པགས་པ་ཁྲག་མེད་པ་ཞིག་མགོ་ལྕགས་ཀྱི་མགོ་མེད་འགྲོ་བཟོ་བཟོ་འདི་འདྲས་བྱེད་རྒྱུ་འདྲས་ཡོད་རེད་པ། དེ་འདྲས་ཆོག་ཡོད་མ་རེད་ཡང་། ཤེས་ཚད་ལོ་གང་ག་མ་རེད་ཟེར་ལབ་མཁན་དེ་འདྲས་དེ་འདྲས་མ་རེད་ཡང་། ད་ཁོ་བསམ་བློ་གཏོང་མཁན་ཅིག་ཡིན་དགོས་རེད། ཨ་ནི་བསམ་བློ་བཏང་ཚར་ནས་རིག་པ་ཞིག་རེད་འདུག་ན། རྒྱལ་སྤྱི་ཆུང་ཆེ་བྱས་ནས་ད་ལག་ལེན་ལ་སྐྱེལ་དོན་ཞིག་འདི་འདྲ་ཞིག་དགོས་ཀྱི་ཡོད་ད། རྣམ་དཔྱོད་ཀྱི་རྩལ་ལེགས་ཉེས་འབྱེད་པའི། ད་དེ་གཉིས་བྱུང་ན་ཆོས་ཉམས་ལེན་ཡག་པོ་ཡོང་གི་རེད། ད་དེ་གཉིས་མ་བྱུང་ན་ང་ཚོ་ཅིག་ཅིག་བསགས་ཤོག་མ་མ་བསགས་ཤོག་ཟེར་ཞིག་ད། མི་ཚེ་འདི་ལ་ཆོས་བྱེད་པ་ཆོས་བྱེད་པ་ཟེར་དེ་འདྲའི་ཅིག་ག་འདྲ། དེ་འདྲའི་ཅིག་བློ་བཞག་བྱས་སྡོད་རྒྱུ་རེད་མ་གཏོགས་ཅིག་ཞེ་པོ་དེ་འདྲ་གི་ཅིག་སྤུས་དག་པོ་དང་གཏིང་ཟབ་པོ་དང་རྒྱ་ཆེན་པོ་ཞེ་པོ་དེ་འདྲ་ད་དཀའ་ལས་ཁག་པོ་རེད། ད་ང་ཚོ་ནམ་རྒྱུན་དུས་རྒྱུན་དུ་བཤད་སྡོད་ཡག་གི་ཨོ་ཙི་དང་གྲོགས་པོ་བཏང་ཟེར་ཞིག་རེད་པ། ངས་ཆོས་ཨོ་ཙི་རེ་ཅིག་བྱས་པ་ཟེར་ཞིག་འོ་ད་དེ་འདྲའི་ཅིག་མ་གཏོགས་ད་ཡོད་མ་རེད། ཅིག་བློ་ཁེལ་བྱས་དེ་སྣང་དག་མེད་ཨ་བསམ་བསམ་ཐག་བཅད་ནས་གདེང་འཁེལ་རེ་ཅིག་ལས་ཡག་ཅིག་དེ་ཡོད་མ་རེད། ཨོ་ཙི་བྱས་པས་ཨོ་ཙི་བྱས་པས་ཟེར་ཞིག་མ་གཏོགས། འོ་ད་འདི་ཅིག་གསུང་གི་ཡོད། ད་འདི་སྤྱོད་འཇུག་མཁྱེན་པས་དེ་ཅིག་བྱས། ད་དགེ་རྒན་དེ་འདྲས་ཅིག་ཐུག་ཨ་ནི་ད་ག་ནང་བཞིན་གྱི་སོ་སོའི་ཅིག་དགེ་རྒན་དེ་སྐུ་མདུན་ལ་ཡང་ཐོས་བསམ་སློབ་གཉེར་བྱས། ཆོས་མང་པོ་ཞུས་ཞུས་པ་ཙམ་དུ་མ་ཟད་པ་བསམ་བློ་ཡག་པོ་བཏང་། བརྟག་དཔྱད་ཡག་པོ་བྱས། དཔེ་ཅིག་སྤྱི་ཚོགས་ནང་གླེང་ཕྱོགས་ག་རེ་ཡིན་དང་མིན་དང་། རྒན་ལགས་དེ་སྤྱི་ཚོགས་སྒང་ལ་ཡང་རྐུབ་བཀྱག་ཐོབ་ལོས་ག་རེ་ཡོད་རེད། རྒྱུ་དཔལ་འབྱོར་ཡག་ལོས་ག་རེ་ག་རེ་ཡོད་རེད། དེ་འདྲའི་བརྟག་དཔྱད་བཏང་གི་དེ་འདྲ་ཆོག་ཡོད་མ་རེད། དཔེར་ན་ང་ཚོ་ཨེམ་ཆི་བཙལ་ག་འགྲོ་དུས་དུ་བ་ལས་ཨེམ་ཆི་དེ་སྐྱེ་ས་རུས་ཁུངས་ག་རེད། ག་ནས་རེད། ཅིག་ཁམས་པ་རེད། ཨ་མདོ་རེད། ལྷ་ས་རེད། ག་འདྲས་རེད། དེ་འདྲའི་རྩད་གཅོད་བཏང་ན་ཆོག་ཅེས་ཡོད་མ་རེད། ད་ངའི་ན་ཚ་དེ་སྨན་དེ་དང་ན་ཚ་དེ་ཨེམ་ཆི་དེ་རྩད་ཆོད་ཀྱི་འདུག་འགྲིག་གི་ཡོད་རེད། ང་དགོས་ཡག་དེ་ཨེམ་ཆི་དེ་སྐྱེ་ས་རུས་ཁུངས་མ་རེད། ང་དགོས་ཡག་དེ་ན་ཚ་དེ་དྲག་དགོས་ཀྱི་ཡོད་རེད། དེ་ཁོ་རང་ཁམས་པ་ཡིན་ནའི་ཡིན། ཨ་མདོ་ཡིན་ནའི་ཡིན། ག་རེ་ཡིན་ནའི་ཡིན། ག་ན་ངའི་ན་ཚ་དེ་རྩད་ཡག་པོ་ཅིག་ཆོད། ཁོ་རང་གི་རྩ་བ་ཐིག་པོ་ཅིག་བྱུང་། འདི་ལ་ཕན་ཡག་གི་སྨན་ཅིག་ཁོ་རང་ལ་སྟེར་ཡག་འདུག་ན། ངའི་ངོས་ནས་ཨེམ་ཆི་ལགས་དེ་ཐུགས་རྗེ་གནང་ཟེར་འདི་བཞག་ད། ཐུགས་རྗེ་གནང་ཨེམ་ཆི་ལགས་ཟེར་བཞག་རེད། འོ་ད་སྐྱེ་ས་ཞེ་པོ་ག་པར་བཅོ་རྒྱ་རེད་ཟེར་ནས་ལས་ངའི་ན་ཚ་ཡང་གོ་མ་ཆོད་པ་བྱས། ང་ན་ཡག་ཕོ་ན་གི་ཡོད་རེད། སྟེར་ཡག་གི་སྨན་དེ་རྐང་པའི་སྨན་ཞིག་སྟེར་བཞག་པ་ཡིན་ན། ཁྱོད་རང་སྒོར་ཞིག་ཟེར་ཡག་ཅིག་རེད་མ་གཏོགས་ཅིག་གིས་དེ་ཐུགས་རྗེ་ཆེ་ད་ཡོང་པར་ད། ང་གསོད་མཁན་ཡིན་པས་ཟེར་དེ་རེད་པ། དེ་ཆོག་ཡོད་མ་རེད། འོ་ད་དེ་ཚོ་དགོངས་པ་བཞེས་ཤོག་ཨ། ང་ཚོ་འདི་གཅིག་ཁྱད་ཆོས་གཉིས་བཤད་སོང་ང་། དགེ་རྒན་སྤུས་གཙང་མ་ཅིག་དགོས་རེད་ཟེར་གཅིག་དང་། ད་སོ་སོས་ཡང་རྣམ་དཔྱོད་ཀྱི་རྩལ་གྱི་ཐོག་ནས་ཡང་འགྲོ་ཤེས་པ་ཅིག་དགོས་རེད། འདི་བྱུང་ཚར་བའི་རྗེས་ལ་ཡང་ག་རེ་དགོས་རེད་ཟེར་ན། ལུས་སེམས་ལས་རུང་ཅིག་དགོས་རེད་གསུངས་པ། ལུས་སེམས་ལས་རུང་ཟེར་དུས་དང་ལུས་དང་སེམས་གཉིས་པོ་དེ་དགེ་བའི་ཕྱོགས་ལ་བཀོལ་བ་ཡིན་ན། དགེ་བའི་ཕྱོགས་ལ་ཕར་ལས་ཀ་བསྐུལ་བ་ཡིན་ན། བསྐུལ་བཟོད་པ་ད་ཁ་ལ་ཉན་བྱས་བཏང་སྟེ་ཤོབ་སྟེར་ཞིག་འགྲོ་མཁན་ཅིག་ལུས་སེམས་དྭངས་པོ་ཡག་པོ། དཔེ་ཉོབ་ཏོ་འདུག་བྱས་བསྡད་ཤོར་ན་ག་གེ་ཕན་ཐོགས་མ་རེད། ཡག་པོ། དཔེར་ན་ང་རང་ཚོ་སོ་སོའི་ངོས་ནས་ཕྱག་འཚལ་ཡག་རེད། དཔེ་ཆ་ལྟ་ཡག་རེད། དེ་འདྲས་ཀྱི་ཐོག་ལས་གཟུགས་པོ་ཡང་ཡང་མོར་ཞིག་ད་བྱེད་ཨ་བསམ་བསམ་གྱི་བི་ལི་སི་བུར་ཞིག་ད་ཅིག་སྤྲོ་སང་སང་ཞིག་མེད་པ་བྱས། ཨ་ནི་རིག་པ་ཟེར་གལ་མེད་པ་བྱས། བརྩོན་འགྲུས་ཟེར་གལ་མེད་པ་བྱས། དེ་འདྲས་བྱས་བསྡད་བྱས་བྱས་བྱས། དགེ་རྒན་དགའ་ལྡན་གྱི་ཁྲི་པ་ལྟ་བུའི་བསམ་གྱིས་མི་ཁྱབ་པའི་ཤུགས་ཆེན་པོ་ཞིག་ཐུག་པ་ཆ་བཞག་ན་ལས་ད་ཁྱེད་རང་གྲུབ་འབྲས་ཞེ་དྲག་ཐོབ་ཀྱི་མ་རེད། ད་ཡང་དེ་འདྲས་ཞིག་ཐུག་བསྡད་པའི་ཁ་ཐུག་དེ་སོ་སོ་བུ་ད་པ་ད་བྱེད་དགོས་ཡ་དེ་གལ་ཆེན་པོ་རེད་གསུངས་པ་རེད་ད། ལུས་སེམས་ལས་རུང་བྱེད་དགོས་ཡ་དེ། ལས་རུང་ཟེར་དུས་ལས་ཀ་ག་འདྲས་ཅིག་སྒང་ལ་བསྐུལ་བ་ཡིན་ན་ཡང་ཏག་ཏག་ཕ་གི་བསྐུལ་བཟོད་པ། བསྐུལ་ཐུབ་མཁན། དཔེར་ན། ངས་ཆུ་ཚོད་གཅིག་སྒོམ་རྒྱག་གི་ཡིན་ད་ལབ་དུས་ཏག་ཏག་ཆུ་ཚོད་གཅིག་སྡོད་ཐུབ་མཁན། ཆུ་ཚོད་གཅིག་མ་ཟིན་གོང་ནས་སྟོད་གོས་ན་ཡོད་ཡ། མིག་ཚ་ཡོད་ཡ། རྐང་པ་ན་ཡོད་ཟེར་དེ་འདྲས་མིན་པ། ཆུ་ཚོད་གཅིག་ཏག་ཏག་སྡུག་རུས་རྒྱག་ཐུབ་མཁན། ད་ངས་ཆུ་ཚོད་གཉིས་བསྡད་ཀྱི་ཡིན་ད་ལབ་དུས་ཆུ་ཚོད་གཉིས་ཏག་ཏག་ཕ་གི་ཅིག་ད་བསྐུལ་ཐུབ་མཁན་ཁ་ལ་ཉན་པོ་ཅིག་འོ་དེ་འདྲ་ཅིག་དགོས་རེད་གསུངས་པ་ད། ད་ལུས་སེམས་ལས་རུང་ག་འདྲས་སེ་བཟོ་དགོས་རེད་ཟེར་གྱི་འདུག་ན། ད་འདི་ཚིག་ཕྱི་མ་དེ་རེད། ཅི་ནས་ལས་བྱེད་སྔ་རོལ་དུ། ཐམས་ཅད་ལ་ནི་མཐུ་ཡོད་པ། དེ་ལྟར་བག་ཡོད་གཏམ་བྱིན་ཏེ། བདག་ཉིད་དང་བ་ཡོང་བར་བྱ། ད་ལས་ཀ་ག་འདྲས་ཅིག་བྱེད་མཁན་ཡིན་ན་ཡང་། ཆོས་འཇིག་རྟེན་གྱི་གནས་སྐབས་ག་འདྲས་ཅིག་བྱེད་མཁན་ཡིན་པ་ཆ་བཞག་ནས་ལས། ལས་ཀ་ཐམས་ཅད་ལ་མཐུ་ཡོད་པ་ཅིག་བྱེད་དགོས་ཀྱི་ཡོད་རེད། མཐུ་ཡོད་པ་ཟེར་དུས་དུ་ལུས་དང་སེམས་ཀྱི་ཐོག་ནས་བྱེད་འོས་པའམ་ཡང་སྤྲོ་སིང་སིང་རེ་ཅིག་རྙེད་ནས་གོ་བདེ་གི་ཡོད། ད་བྱེད་འདོད་ལངས་བསྡད་རྒྱུ་རེ་ཅིག་ད་ཡ་སྤྲོ་སིང་སིང་རེ་ཅིག་འདི་ལ་རྙོག་པ་ཅིག་ཅིག་བྱེད་སྙིང་འདོད་ན་མ་འདོད་སུ་དེ་འདྲས་མེད་པ་བྱས། དཔེར་ན་ང་ཚོ་ལྟོ་ཅིག་བཟོ་ཡ་ཡིན་པ་ཆ་བཞག་ན་ལས་ཚལ་དཀྲུག་དགོས་ཀྱི་འདུག་གས། གཏུབ་དགོས་ཀྱི་འདུག་གས། རྔོ་དགོས་ཀྱི་འདུག་གས། བཙོ་དགོས་ཀྱི་འདུག་གས། དེ་གའི་དང་པོ་ནས་དཔེ་སྤྲོ་སིང་སིང་རེ་ཅིག་གི་ཐོག་ནས་བྱེད་ཡ་ཡོད་པ་ཅིག་དགོས་ཀྱི་ཡོད་རེད་པ། ད་གཏུབ་དགོས་རེད། དཀྲུག་དགོས་རེད། ཨ་ཙི་ཅ་མ་སིང་བསམ་བསམ་ཟ་སྙིང་ནི་འདོད། འདི་འདྲ་བྱས་ན་ཆོག་ཡོད་མ། ཚལ་ཡག་པོ་ཅིག་ཡོང་གི་མ་རེད། ཚལ་ཞིམ་པོ་ཡོང་གི་མ་རེད། ཡག་པོ་ཡོང་གི་མ་རེད། ད་ང་ཚོ་ཆོས་འཇིག་རྟེན་ག་འདྲ་ཅིག་གི་གནས་སྐབས་ལ་ཡིན་ན་ཡང་ལུས་སེམས་དྭངས་པོ་ཡག་པོ་ཅིག་བྱ་ཅིག་ཡང་སི་སི་ཅིག་བི་ལི་སི་པུར་བྱས་སྡོད་མཁན་དེ་ལྗིད་ཏིག་ཏིག་བྱས་ག་གེ་བྱེད་མ་དགོས་པ་དེ་ལ་ཉེ་པོ་བྱས་ནས་སྡོད་ཀྱི་བསྡད་པ་ན་དེ་ཡོང་གི་མ་རེད་གསུངས་པ་ད། ཐམས་ཅད་ལ་ནི་མཐུ་ཡོད་པ། དེ་ལྟར་བག་ཡོད་གཏམ་བྱིན་ཏེ། བདག་ཉིད་དང་བ་ཡོང་བར་བྱ། ད་ནི་འདི་ག་གི་ཐོག་ནས་ཡོང་གི་ཡོད་རེད་ཟེར་ལབ་དུས་ད་ལེའུ་བཞི་པའི་ནང་ལ་བཤད་ཤོག་བག་ཡོད་ཀྱི་གཏམ་འདི་གས། ད་འདི་ལེའུ་བག་ཡོད་ཀྱི་གཏམ་ཟེར་ལབ་དུས་ད་བག་ཡོད་བསྟན་པའི་ལེའུ། ལེའུ་བཞི་པ་འོ་དེ་མ་དྲན་པ་བྱས་བྱས། འོ་ད་དེའི་ནང་གི་ལེའུ་བཞི་པའི་ནང་ལ་ག་རེ་ག་རེ་གསུངས་སོང་། བག་ཡོད་བསྟན་སྟངས་ག་འདྲ་ག་འདྲ་རེད་གསུངས་སོང་། དེ་མ་དྲན་པ་བྱས། ལུས་སེམས་ཡང་སྤྲོ་སིང་སིང་བྱས་བཟོ་དགོས་རེད་གསུངས་པ་རེད། དེ་ལྟར་བག་ཡོད་གཏམ་བྱིན་ཏེ། བདག་ཉིད་དང་བ་ཡོང་བར་བྱ། ག་འདྲ་ཅིག་གི་ཐོག་ལ་ཡིན་ན་ཡང་དང་བ་ཡག་པོ་བྱས་ནས་བྱེད་དེ་ཉིད། དཔེར་ན་ང་ཚོ་ རྒན་གོག་ཚོ་ནང་ལ་བསྡད་བཞིན་པའི་སྐུ་མདུན་ལ་ཡང་སྤུ་གུ་ཆུང་ཆུང་ཅིག་འཁྲིས་ལ་ཡོད་དུས་དུ་ཇ་ཅིག་བླུགས་འདུག་ཟེར་ལབ་དུས་དུ་ཨ་ལེ་ཏོག་ཙམ་སྒུག་ཨ་ཟེར་གྱི་འདུག་ན། ཡང་དེ་ནས་ཏོག་ཙམ་ད་ཇ་ཅིག་བླུགས་ཟེར་ཨ་ལེ་ཏོག་ཙམ་སྒུག་ཨ་ཟེར་ན། ཨ་གང་ཚང་ཅིག་ལས་སོ་སོ་ལ་ཡང་སྐྱེ་གི་རེད་པ། དེ་ལངས་པ་མི་འདུག་སོང་ས་དྲན་བྱས། འོ་དེ་འདྲ་གི་སྒྱིད་ལུག་ཉོབ་པོ་དེ་འདྲ་བྱེད་རྒྱུ་ཡོད་མ་རེད་གསུངས་པ་རེད། ཁ་ཐུག་ཁ་ཐུག་ཁྱག་ཁྱག་ལ་ཡར་ལངས་ཐུབ་མཁན། དཔེ་ཆ་ལྟ་མཁན་ཡིན་ནའི་འདྲ། ཅིག་དོ་མ་ཎི་མིང་ཙམ་བསགས་ཀྱི་ཡོད་ནའི་འདྲ། རྩེ་སྐོར་ལ་ངོ་ཐོག་འགྲོ་གི་ཡོད་ནའི་འདྲ། ཕྱག་འཚལ་གྱི་ཡོད་ནའི་འདྲ། ག་རེ་བྱེད་ཀྱི་ཡོད་ནའི་ལས་དང་པོ་ཡག་པོ་བྱེད། ད་གང་ལྟར་ཅིག་ལུས་དང་སེམས་གཉིས་ཀ་ལ་སྤྲོ་སིང་སིང་རེ་ཅིག་བྱེད་ཨ་སང་སང་གི་ཅིག་ཡ། དེ་ལ་སིལ་བུ་བྱས་སྡོད་མཁན་ཅིག་མ་གཏོགས་དཔེ་གཉིད་སྟོན་རྒྱུ་དེ་འདྲས། འོ་དེ་དཔེ་ཅིག་ཉོབ་སྟོན་རྒྱུ་གི་འདུག་འདྲ་དེ་ཡག་པོ་རྒྱུ་ནི་ཡོད་མ་རེད་གསུངས་པ། ད་དང་པོ་ཡག་པོ་བྱེད་ཤོག་གསུངས་པ་རེད། ད་དེ་ལ་སིལ་བུ་སྤྲོ་སིང་པོ་བྱེད་ཡ་བྱེད་ཤོག་ཟེར་ནས་འོ་དེ་འདི་གསུངས་ཀྱི་ཡོད་རེད། བདག་ཉིད་དང་བ་ཡང་བར་བྱ་ཞེས། ད་འདིའི་དཔེ་དེ་རེད། ཇི་ལྟར་རླུང་ནི་འགྲོ་བ་དང་། འོང་བའི་ཤིང་བལ་དབང་གྱུར་པ། དེ་བཞིན་སྤྲོ་བའི་དབང་གྱུར་ཏེ། དེ་དག་རྣམས་ནི་གྲུབ་པར་འགྱུར་ཞེས། ད་དཔེར་ན་ང་ཚོ་འདིའི་ཚེ་དེ་ཤིང་བལ་ཅིག་ཡོད་པ་ཡིན་ན་ཅིག་ལྕང་མར་ཅིག་གི་ཅིག་ལོ་མའི་སོ་ད་དེ་འདྲ་གི་ཤིང་བལ་ཅིག་ཡོད་པ་ཡིན་ན་ཁོ་ཁ་ཤར་ལོག་གི་ནས་འདྲ་ཁ་ནུབ་ལོག་གི་ནས་འདྲ་རླུང་གི་རང་དབང་རེད་བ། རླུང་ག་པར་བརྒྱབ་སོང་ན་ཁོ་ད་ག་ཡར་འགྲོ་གི་རེད་མ་གཏོགས་ཅིག་ཁོ་རང་གཅིག་པོ་ཙོག་ཙོག་བྱས་སྡོད་ཡ་ཡོད་མ་རེད་བ། དེ་ནང་བཞིན་བྱས་ནས་ང་ཚོ་བསམ་བློའི་ནང་ལ་ཡང་ཇི་སྙེད་ཞིག་སྡོད་བསམ་བློ་དེ་རླུང་གི་དཔེ་བྱས་ལུས་སེམས་གཉིས་པོ་དེ་ཤིང་བལ་གྱི་དཔེ་སོ་བྱས་བྱས། སེམས་ཀྱི་ནང་ལ་ག་རེ་བསམ་པ་ནས་ལུས་སེམས་གཉིས་ཀྱིས་ཏག་ཏག་ལྕོགས་སྡོད་ཡ་ཅིག་ད་ལྟ་ང་ཚོ་སེམས་ནང་ལ་མང་པོ་ཞེ་པོ་ཅིག་བསམ་བསྡད་ཀྱི་ཡོད་དེ་ལུས་ཀྱི་རྩ་བ་ཉིད་ནས་ལྕོགས་རོགས་བྱེད་ཀྱི་ཡོད་མ་རེད། ལུས་དཔེ་གོབ་ཏོ་ཆགས། སེམས་ཀྱི་ནང་ལ་ངས་འདི་བྱེད་ཨ་ཕ་གི་བྱེད་ཨ་འདི་བྱེད་ཨ་ཕ་གི་བྱེད་ཨ་བསམ་མང་པོ་ཞེ་པོ་ཅིག་དྲན་བསྡད་ཀྱི་ཡོད་རེད། རེད་དེ་ལུས་པོའི་རྒྱུད་ནས་ལྕོགས་ཀྱི་མི་འདུག་ག་ཁོ་གཅིག་སྤྲིན་བལ་དེ་ཁ་ཤར་ནུབ་ག་འདྲ་ཅིག་ལོག་དང་མ་ལོག་དེ་རླུང་གི་རང་དབང་བྱས་ནས་ལོག་ཡ་ནང་བཞིན་བྱས་ནས་ང་ཚོ་ལུས་དང་ངག་གཉིས་པོ་དེ་དགེ་བའི་ཕྱོགས་ལ་བཏང་དང་མ་བཏང་ཟེར་ཡ་དེ་སེམས་ཀྱི་རང་དབང་དུ་བསྡུ་བ་ཞིག་བྱས་བྱས། སེམས་དེ་ལུས་ངག་གཉིས་ཀྱི་རང་དབང་དུ་ཕར་བསྡུས་བྱས་ཉོབ་ཏོ་ཆགས་སྡོད་ཡག་བཟོ་ཞིག་མེད་པ་བྱས། སེམས་དེ་བི་ལི་སིར་ཐང་ཤོར་རེ་ཞིག་གི་སྟེང་ནས་བསྡད་ཤོར་དུས་ལུས་སེམས་གཉིས་པོ་དེ་དགེ་བའི་ཕྱོགས་ལ་ཁ་ཐུག་བཀོལ་ཐུབ་པ་ཞིག་ཏག་ཏག་ཚུལ་གཅིག་ད་སླེབས་ཐུབ་པ་ཞིག་འོ་དེ་དགོས་ཀྱི་ཡོད་རེད་གསུངས་པ་རེད་ད། དེ་བཞིན་སྤྲོ་བའི་དབང་གྱུར་ཏེ་ཞེས་ད་དགའ་ཞིང་སྤྲོ་བཞིན་དུ་བྱེད་འདོད་ཀྱི་དབང་གཅིག་གྱུར་ཅེས། དེ་ལྟར་ན་ནི་གྲུབ་པར་འགྱུར། ད་དེ་འདྲས་ཅིག་ཡིན་པ་ཡིན་ན་དུས་ཚོད་རིང་པོ་གཅིག་དང་ཁག་པོ་གཅིག་དང་མཁྲེགས་པོ་གཅིག་ག་འདྲས་ཅིག་ཡོད་པ་ཚུལ་ནས་ལས་ད་སྤྲོ་བའི་ཐོག་ནས་དབང་བསྒྱུར་ནས་དོན་དག་ག་འདྲས་ཕྱིན་པ་ནས་ཁོ་གྲུབ་ཐུབ་ཀྱི་རེད་གསུངས་པ་ད་ཡག་པོ་ཞེ་པོ་ཅིག་ཡོང་གི་རེད་ཞེས་ནས་འོ་ད་འདི་ཡིན་པ་རེད། ད་ང་ཚོ་ནམ་རྒྱུན་དུས་རྒྱུན་དུ་བརྩོན་འགྲུས་བརྩམས་ཟེར་ཞོར་བ་བརྩོན་འགྲུས་བརྩམས་བརྩོན་འགྲུས་བརྩམས་ཟེར་ནས་ང་ཚོ་ད་ལྟ་ལེའུ་ཁོ་རང་བརྩོན་འགྲུས་ཀྱི་ལེའུ་ཆགས་བསྡད་ཀྱི་ཡོད་རེད། བརྩོན་འགྲུས་བརྩམས་ཟེར་དེ་ད་ལྟ་ང་ཚོ་ས་སྐྱ་པཎྜི་ཏ་ཁོང་གིས་གསུངས་པ་ཡིན་ན་ནི་ཆགས་པ་བདུན་དང་བྲལ་བ་ཞིག་དགོས་ཀྱི་ཡོད་རེད་གསུངས་པ། ད་ཆགས་པ་བདུན་དང་བྲལ་བ། ཆགས་པ་བདུན་དང་བྲལ་བ་ཟེར་ནས་ཆགས་པ་དང་པོ་དེ་ག་རེ་ཟེར་གྱི་འདུག་ན། ལེ་ལོ་ལ་ཆགས་པ་ཟེར། ད་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ལེ་ལོ་ལ་ཆགས་པ་ཟེར་དུས་ཅིག་ལྷོད་ལྷོད་བྱས་སྡོད་འདོད་ལངས་འདོད་རྒྱུ་གཅིག་ཡོད་རེད་པ། ལྟོ་ཟས་ཟ་འདོད་ཡོད་མ་རེད། བཟོ་འདོད་ཟེར་གང་ཡང་ཡོད་མ་རེད། ལས་ཀ་བྱེད་འདོད་མེད་པ་བྱས། དཔེ་ཆ་ཟེར་ལྟ་འདོད་མེད་པ་བྱས། ཅིག་ལྷོད་ཤིག་ཤིག་བྱས་སོབ་སོབ་བྱས་སྡོད་འདོད་ལངས་འདོད་རྒྱུ་གཅིག་ཡོད་མ་རེད་པས། དེ་འདྲའི་མ་གཞི་གསུང་གི་ཡོད་རེད་ད། དེ་ཕར་མེད་པ་བཟོ་དགོས་ཀྱི་ཡོད་རེད་ཟེར་ནས་དེ་གཅིག་རེད། དེ་ནས་ཕྱི་བཤོལ། ཕྱི་བཤོལ་ཟེར་དུས་ག་རེ་ཟེར་ན་ད་དེ་རིང་བྱེད་དགོས་མ་རེད། ང་ཚོ་རྗེས་མ་བྱས་ན་འགྲིག་གི་རེད། རྗེས་མ་བྱས་ན་འགྲིག་གི་རེད་ཟེར། འོ་དེ་འདྲ་གི་ཕྱི་བཤོལ་གྱི་ད་འདི་དངོས་གནས་ང་ཚོ་མི་ཚེ་འབུད་རྒྱག་རྒྱག་གཅིག་དང་མི་ཚེ་འཕྲོ་བརླག་གཏོང་ཡ་ཆུ་ལ་གཡུག་ཡ་ཨང་ཀི་དང་པོ་དེ་རེད། དེ་རིང་བྱེད་ཀྱི་མ་རེད། གཞུག་གུ་བྱས་ཆོག་གི་རེད། དེ་རིང་བྱེད་དགོས་མ་རེད། གཞུག་གུ་བྱས་ཆོག་གི་རེད་ཟེར། ཅིག་ལས་ཀ་ག་རེ་ཡིན་ནའི་ལས་གཞུག་གུ་གཞུག་གུ་མར་གཡུག་གི་སྡོད་ཡ་ཞིག་རེད་པ། ད་དེ་དཔེ་ཆ་ཡིན་ནའི་འདྲ། ཚོང་ལྐོག་ལས་ཀ་ཡིན་ནའི་འདྲ། འོ་ད་དེ་ཡག་པོ་ཅིག་རྩ་བ་ཉིད་ནས་ཡོང་གི་མ་རེད། རྩ་བ་ཉིད་ནས་ཡོང་གི་མ་རེད། ང་ཚོ་མི་སྒྱིད་ལུག་ཉེས་པ་ཀྲེབ་ཏོ་དེ་འདྲས་ཀྱིས་སྐད་ཞུ་ཡ་ཞིག་རེད་པ། ལས་ཀ་ཕར་འགྱངས་ཕར་འགྱངས་བྱེད། སྡོད་རྒྱུ་བྱུང་ན་ཁེ་བཟང་རེད་ཟེར་ཟེར་བ། འོ་དེ་ཟེར་བྱས། དེ་རིང་ལས་ཀ་དེ་སང་ཉིན་ཕར་སྐྱེལ། སང་ཉིན་ལས་ཀ་དེ་གནངས་ཉིན་ཀ་ཕར་སྐྱེལ་བྱས། སྡོད་ཡག་དེ་གཙོ་འདོན་བྱས་ནས་འདི་བཙལ་བྱས་བསྡད་བྱས། སྡོད་རྒྱུ་བྱུང་ན་ཁེ་བཟང་རེད་བྱས་ནས། ད་ང་ཚོ་དེ་འདྲས་མ་རེད་ད། མི་ཚེ་རིང་པོ་ཞེ་པོ་ཅིག་ཡོད་ན་ད་སྡོད་རྒྱུ་བྱུང་ན་ཁེ་བཟང་རེད་དེ། མི་ཚེ་རིང་པོ་ཞེ་པོ་སྡོད་ཡག་མི་འདུག་ག་མི་ཚེ་རིང་པོ་སྡོད་ཡག་མེད་པའི་སྒང་ལ་ཕྱི་མ་ག་འདྲ་ཅིག་ལ་འགྲོ་དང་མ་འགྲོ་དང་ང་ཚོ་ལ་ལྟོས་རྩ་བ་ཉིད་ནས་ཡོད་མ་རེད། རང་དབང་ཁྱོན་ནས་ཡོད་མ་རེད། དེ་སོང་ད་ཕྱི་བཤོལ་མེད་པ་དེ་ཞིག་དགོས་རེད་ད། དེ་ནས་ང་ཚོ་མཆོག་འཛིན་ཟེར་ཡག་ཞིག་རེད་པ། ད་འགྲིག་གི་རེད། ད་འགྲིག་ཤག་ད་རེད་ཤག་ད་ཡག་པོ་ཞིག་འདུག་ཟེར་ནས་འོ་འདྲ་ཟེར་ཡག་ཅིག་ཡོད་རེད་པ། དེ་ཡང་དགོས་མ་རེད་གསུངས་པ་རེད། དགེ་བའི་ཕྱོགས་ལ་ཡིན་ན་ག་ཚོད་ཡག་པོ་བྱུང་ནའི་ལས་དགོས་ཡག་ཅིག་རེད་མ་གཏོགས་ཅིག་ད་འགྲིག་ཤག་ཟེར་ནས་དེ་འདྲ་ཟེར་ཡག་ཡོད་མ་རེད། ད་དུང་རིག་པ་སྒྲིམ་དགོས། ད་ང་ཚོ་ཟ་རྒྱུ་འཐུང་རྒྱུ་དེ་དེ་འདྲ་གི་ཐོག་ལ་ཡང་འགྲིག་ཤག་ཟེར་གི་མི་འདུག་ག་ག་ཚོད་མང་ང་དང་ག་ཚོད་ཡག་ག་དང་ག་ཚོད་ཀྱི་སྤུས་དག་ག་བྱེད་པ་དེ་ཚོད་ཀྱིས་དགོས་ཡག་ཆགས་བསྡད་ཀྱི་ཡོད་རེད་པ། ད་ང་ཚོ་ད་ལྟ་དགེ་བ་སྒྲུབ་ཡག་སྒང་ལ་ཡང་འགྲིག་ཤག་ད་འགྲིག་ཤག་ཟེར་ནས་ལམ་སང་ལམ་སང་མཚམས་བཞག་གི་འདུག་ཡག་སོང་དེ་འགྲིག་གི་ཡོད་མ་རེད་གསུངས་པ་རེད་ད། མཆོག་འཛིན་མེད་པ་ཞིག་དགོས་ཀྱི་ཡོད། ང་ཚོ་དཔེར་ན་ཕྱུག་པོ་དེ་འདྲ་ནང་བཞིན་བྱས་ནས་ཕྱུག་པོ་དང་ཚོང་པ་ཆེན་པོ་དེ་འདྲ་ལ་ཡང་ཚོང་བརྒྱབ་ནས་དཔལ་འབྱོར་གྱི་གྲུབ་འབྲས་ཞིག་དང་ཅིག་རླབས་རེ་ཅིག་ཐོབ་ཡོང་པའི་ཁ་ཐུག་ལ་ཡང་ཚོང་ཕོག་ཡོང་པའི་ཁ་ཐུག་ལ་ཡང་ད་དུང་དེ་ལས་ལྷག་ཙམ་ཞིག་རོགས་བྱས་ན་བསམ་བསམ། ངས་ཟླ་བ་རྗེས་མ་དེ་ལ་མ་རྩ་འདི་ལས་ལྷག་ཙམ་ཞིག་བཙུགས་པ་བསམ་བསམ། དེ་འདྲ་ཅིག་གི་ཐོག་ནས་སེམས་ཤུགས་ཆེ་རུ་འགྲོ་བ་ཅིག་འདུག་ཨ། འོ་ང་ཚོ་དགེ་བ་བྱེད་མཁན་དེ་འོ་དེ་ནང་བཞིན་ཅིག་དགོས་རེད་གསུངས་པ་རེད་ད། བློ་ཁ་ཡར་ཡར་སྤར་ནས་སེམས་ཤུགས་ཆེ་རུ་ཆེ་རུ་འགྲོ་བ་ཞིག་ཆགས་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གིས་ཏོག་ཙམ་སྒྲུབ་ཨ་ནི་དཔེ་འགྲིག་ཤག་བྱས་ད་རྒྱག་ཚད་རེད་བྱས་ནས་དེ་འདྲ་ཟེར་གྱི་དེ་འགྲིག་ཡག་ཡོད་མ་རེད། སྡིག་པ་ང་ཚོས་ཞེ་པོ་ཅིག་བསགས་ཤོད་པ། ཧ་ལས་པའི་ཚབས་ཆེན་པོ་ཞིག་བསགས་ཤོད་པ། དགེ་བ་ད་ལྟ་ཏོག་ཙམ་བསགས་བསྡད་པ་དེ་ལ་འགྲིག་ཤག་འགྲིག་ཤག་ཟེར་ལབ་ཀྱི་བསྡད་པ་ཡིན་ན་ཡག་པོ་ཡོད་མ་རེད་གསུངས་པ་དང་དེ་མཆོག་འཛིན་གཅིག་རེད། དེ་ནས་བརྩོན་འགྲུས་བརྩམས་ཡོང་པའི་ཁ་ཐུག་ལ་ཡང་ལན་ལ་རེ་བ་བྱེད་ཀྱི་འདུག་ཡ། ངས་ད་རེས་བརྩོན་འགྲུས་འདི་ག་ཙམ་བརྩམས་ཤོད་ན། ང་ལ་ཡང་ཚུར་གཅིག་མི་གཞན་དག་གིས་འདི་ག་ཙམ་ཞིག་འདི་ག་ཙམ་ཞིག་འདི་ག་ཙམ་ཞིག་ཟེར་ཞིག་དཔེར་ན་མཚན་སྙན་གྲགས་ལ་རེ་བ་རྒྱག་གི་འདུག་ཡག་སོང་རེད། ངས་ད་རེས་ས་ག་ཟླ་གི་ནང་ལ་ཡང་སྐྱབས་འགྲོ་འབུམ་གཅིག་བསགས་པ་ཡིན། མཎྜལ་འབུམ་གཅིག་བསགས་པ་ཡིན། ཨ་ནི་ཕྱག་ཁྲི་ཁ་ཤས་ཤིག་དང་སྟོང་ཕྲག་ཁ་ཤས་ཤིག་བསགས་པ་ཡིན། འདི་བསགས་ཤོད་དེ་ལ་བརྟེན་བྱས། ཨ་ནི་ང་མི་རྣམས་ཀྱིས་ཅིག་ང་ཅིག་ཆོས་སྣང་དཀར་པོ་རེད་ཟེར་རོགས་བྱས་ན། ཉམས་ལེན་པ་རེད་ཟེར་རོགས་བྱས་ན། ཆོས་པ་རེད་ཟེར་རོགས་བྱས་ན་ཟེར། འོ་དེ་འདྲ་གི་རེ་བ་རྒྱག་གི་དེ་ནི་ཁྱེད་རའི་བརྩོན་འགྲུས་དེ་གི་སྟོང་པ་རེད། འཕྲོ་བརླག་རེད། བསྟན་པ་རྒྱས་པ་འགྲོ་བ་འདུལ་བའི་སྐད་ཅིག་ཅི་ཡང་མེད་པ་ཞིག་ངང་གཅིག་ཞིག་བཞུགས་རོགས་བྱས་ན། ངང་གཉིས་གཉིས་བཞུགས་རོགས་བྱས་ན་ཟེར། དེ་འདྲ་ལབ་ཀྱི་དེ་ནི་འདི་ཆོ་རྒྱུ་ནི་ཡོད་མ་རེད། སྟོང་པ་སྟོང་རྐྱང་ཆགས་སོང་བ་རེད། འོ་དེ་འདྲའི་རེ་བ་མ་རྒྱག་གསུངས་པ་རེད་ད། ལན་ལ་རེ་བ་མ་བྱེད་ཞེས་གཅིག་བྱས། དེ་ནས་རྣམ་སྨིན་ལ་རེ་བ་མ་བྱེད་གསུངས་པ་རེད། བརྩོན་འགྲུས་བརྩམས་ཡོད་པའི་ཁ་ཐུག་ལ་ཡང་། ངས་ད་རེས་བརྩོན་འགྲུས་འདི་འདྲ་ཞིག་བརྩམས་པ་ཡིན་ན་མ་འོངས་པ་ན་ཡང་། ང་མི་ལུས་ལེན་པའི་དབང་བཏང་སོང་ན་ཁྱིམ་ཚང་ཡག་པོ་ཅིག་ཕྱུག་པོ་ཅིག་ནང་ལ་མི་ལུས་ལེན་ཡག་ལུང་པ་སྐྱིད་པོ་ཅིག་ནང་ལ་མི་ལུས་ལེན་ཡག་ཁྱིམ་ཚང་ཕྱུག་པོ་ཅིག་ནང་ལ་མི་ལུས་ལེན་ཡིན་པའི་ཁ་ཐུག་ལས། ད་ང་རང་པའི་གཟུགས་ལང་ཚོ་ཡག་པོ། བཟོ་ལྟ་ཡག་པོ་དེ་འདྲ་ཅིག་ལ་ཕར་སྐྱེ་བ་ལེན་རོགས་བྱས་སོང་། སྐྱེ་བ་ཕྱི་མ་དེ་ལ་རྣམ་སྨིན་ཡག་པོ་ཞིག་ཡོང་ཡག་གི་ཐབས་ཤེས་ལ་ཡང་། ཚེ་འདི་ལ་བརྩོན་འགྲུས་བརྩམ་གྱི་འདུག་ཡག་སོང་རེད། དེ་འདྲ་མ་བྱེད་གསུངས་པ་རེད་ད། འདི་བྱས་ནས་སྟོང་པ་རེད་གསུངས་པ་རེད། ས་པཎྜི་ཏ་ས་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་འོ་ཁོང་གིས་འདི་རྩ་བ་ཉིད་ནས་མ་བྱེད་གསུངས་པ་རེད། ད་འདི་དྲུག་པ་དེ་ག་རེ་ཟེར་ན། མི་མཐུན་ཕྱོགས་ལ་ཆགས་པ་སྤངས་པ་ཞིག་དགོས་ཀྱི་ཡོད་རེད། ད་བརྩོན་འགྲུས་རྩོམ་ཡོང་དུས་བརྩོན་འགྲུས་ཀྱི་མི་མཐུན་ཕྱོགས་ཞིག་ཡོད་རེད་པ། ལེ་ལོ། དེ་ལ་ཆགས་པ་སྤངས་པ་ཞིག་དགོས་ཀྱི་ཡོད་རེད། དེ་ནས་ཨ་ནི་གཡེང་བ་ལ་ཆགས་པ་སྤངས་པ་ཟེར་ཞིག་འོ་དེ་དེ་རེད་ད། གཡེང་བ་ཟེར་དུས་རྣམ་གཡེང་ཞེ་པོ་ཅིག་བཤད་བྱས། དཔེར་ན་ང་ཚོ་དེའི་ཅིག་གསུང་ཆོས་ཚོགས་བསྡད་པའི་ཁ་ཐུག་ལས་གཟུགས་པོ་དེ་ཅིག་ཙོག་ཙོག་བྱས་བསྡད། གསུང་ཆོས་ལ་ཡར་སླེབས་དུས་དོན་དོར་བྱས་ཙོག་ཙོག་བྱས་བསྡད། སེམས་དེ་ཁ་ས་ཁ་ལ་བཏང་ནས་དཔེ་བསམ་བློ་ནང་ལ་ཡ། འདྲ་མི་འདྲ་18་དྲན་བྱས་སྡོད་ཡག་སུ་ཆགས་སོང་ན་ཨ་ནོར་དེ་རེད། སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་མདོ་ནང་ལ་ཡོད་པ། ལུས་འདི་བུམ་པ་ལྟ་བུར་བློ་ཤར་ཏེ། སེམས་ཀྱི་གྲོང་ཁྱེར་ལྟ་བུར་རིག་བྱས་ནས་ཟེར་ནས། ལུས་འདི་བུམ་པ་ནང་བཞིན་བྱས་ནས་ཙོག་རེ་ལེ་སྡོད་ག་ཞིག་ཤོད། ད་དུང་སྡོད་ས་དོད་པོ་ཅིག་ཞེ་པོ་ཅིག་སྐྱེས་པ་ཞིག་ད་ལྟ་དཔེ་ཀྲོང་ཀྲོང་རེ་བྱས། སྐུ་དེ་འདྲས་བཞེངས་ཤ་ལེ་སོ་ཞིག་ད་བསམ་བློའི་ནང་ལ་འདྲ་མི་འདྲ་18་དྲན་ཏེ། གཞིས་ཀ་རྩེ་ལ་ཡོད་པའི་སྤུ་གུ་དེ་ག་འདྲས་བྱས་དེ་ན་བསམ་བསམ་བློ་བཏང་གི་ཡོད་རེད། ད་ད་ལྟ་ནང་ལ་ག་རེ་བྱས་དེ་ན་བསམ་བསམ་བསམ་བློ་བཏང་གི་ཡོད་རེད། ད་ཁྱོད་ནི་བསམ་བློ་དེ་གྲོང་ཁྱེར་ནང་སླེབས་བསྡད་པ་ནང་བཞིན་སང་ངེ་སིང་ངེ་བཏང་ནས། འོ་དེ་གཡེང་བ་ལ་ཆགས་པ་ས་ད་དེ་གྲས་ཀྱི་བརྩོན་འགྲུས་རྩ་བ་ཉིད་ནས་ཟིན་གྱི་མ་རེད་ད། ཁ་ཁ་ཕན་ཐོགས་ཀྱི་མ་རེད། ཤུགས་ཆེ་ཡོད་མ་རེད། ང་ཚོ་མཚམས་མཚམས་ཅིག་དཔེ་ཆ་བལྟས་དུས་དེ་འདྲས་བལྟས་བལྟས་ཅིག་ཡོང་བསྡད་ཀྱི་འདུག་གོ། ཁྲིད་དེ་རྒྱང་གྲགས་ཤིག་ཉར། དེ་ཁྲིད་དེ་ཅིག་ལག་ཐོག་ཁ་པར་དེ་ཉར། དཔེ་ཆ་ཏིག་ཙི་བལྟས་ཡང་ལག་ཐོག་ཁ་པར་ཚུར་ཁ་ཅིག་དེ་ནས་ནས་ཅིག་བལྟས། ཀ་རོ་རེ་བལྟས་ཡང་དེ་ཕར་བཞག་ཡང་དཔེ་ཆ་ཞིག་མ་བལྟས་བལྟས། ཡང་དེ་ནས་དེ་ཅིག་རེ་ཌི་ཡོ་དེ་ཡང་ཁ་རེ་ཕྱེ། ཡང་དེ་སྐད་དེ་མར་ཅིག་གློད་བཅུག་ཡང་ག་ཚོད་ཅིག་ནས་ཕར་ཁ་པར་རྒྱབ་ག་ཅིག་ཡོད་པོ་ས་ཅིག་ཡང་། ད་དུག་སེ་དཔེ་ཆ་བལྟས་དུག་སེ་ཉམས་ལེན་བྱེད་ད་ཅི་ཡོང་མ་རེད། ད་དོན་དུ་མར་ཅིག་གྲོས་ཚོགས་ཀྱི་ཐོག་དེ་ལ་ལྟོས་ཨ་ད་ངས་མ་ཎི་ག་ཚད་བསགས་སོང་བསམ་སར་ཆོ་རྒྱུན་ནས་ཡོང་མ་རེད་ད། ང་ཚོ་ད་ལྟ་འདི་ཅིག་སྐད་འཕྲིན་ནང་ལ་ཕར་ཅིག་ཤོད་ཀྱི་འདུག་ཡ་ཤོར་བ་བྱས་ནི་རྒྱུན་ནས་ཡོང་མ་རེད། ཐིགས་པ་ཅིག་ཁྱེད་རྣམ་པ་ཁ་ཅིག་དངོས་གནས་ང་ཚོ་ཕར་ཉན་དུས་དུ་ད་ཆོ་ག་རེ་རེད་བསམ་བསམ་ཞིག་འདུག་ག་འོ་ན་ཉེ་ག་ལ་མ་ཁུ་ཐུག་ཏུ་མི་ཕི་གེ་མ་ཎི་དམིགས་བརྩེ་མ་ས་ཡག་པོ་ཞིག་དེ་ཚོ་དེ་ནས་སྐད་འཕྲིན་ཡང་ཁ་ཕྱེ། སྐད་འཕྲིན་ཟེར་དགོས་ད། འཕྲིན་འཕྲིན་ཟེར་གི་མ། སྐད་ཀྱི་འཕྲིན་པ། སྐད་འཕྲིན་ཡང་ཁ་ཕྱེ་བྱས། ག་ཞིག་ཡོད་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 ཟེར་ཟེར། ཆོག་ནི་ཅི་ཡོད་མ་ད། ད་ཕར་བལྟས་དུས་ཁོ་དྲི་བ་བསྐུར་སྟངས་ཁོ་རང་ནས་ཞེ་པོ་ཅིག་ཉོབ་དེ་ལས་སོ། ག་ཞིག་ཡོད་ག་ཞིག་ཡོད་ག་ཞིག་ཡོད་འོ་དེ་རེད། ཁོ་ཚོས་ལན་རྒྱག་མཁན་དེ་ཞོབ་ཅིག་ཞིབ་ཞིབ་ཉོབ་དེ་ལས་སོ་ཅེ། བསྡད་ཤོད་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 བསྡད་ཤོད། བྱས་ཙང་ཕར་བལྟས་དུས་དང་ད་ཆོ་རྒྱུན་ནས་མི་འདུག་ག་དུས་ཚོད་གཅིག་མ་འཁྱོལ་དེ་ལས་སོ་ཞིག་ཁྱེད་ཚང་ཞེ་པོ་ཞིག་འདུག་ག་ད་དེ་ནས་མར་དཔེ་ཆ་འདྲ་བལྟས་མར་ལྷོད་ལྷོད་བྱས་མར་བསྡད་ཤེས་ན་ཡག་པོ་ཆོག་སྟེ། ད་གང་ལྟར་ཁོ་རང་མ་སྐྱིད་པ་བསྡད་ཤོར་བ་ཉོབ་བྱས་བསྡད་ཤོར་བ། ཚུར་ཕྱོགས་དེ་ཁ་འདོན་བྱས་ལྷོད་ལྷོད་བྱས་ཡག་པོ་ཞེ་པོ་བྱས་བསྡད་ཤེས་འདི་ལ་ག་ཞིག་ཡོད་དྲིས་ཡོང་དུས་ད་ལན་ཕལ་ཆེར་འདུག་སེ་མ་གཏོགས་རྒྱག་ཡ་མེད་དེ་འཇོག་སོར་ཞིག་འདུག་འོང་འདུག་སེ་རེད་ཤག་བྱས་ཙང་ང་ཚོ་དུས་ཚོད་འཕྲོ་བརླག་བཏང་གི་འདུག་ཡ་དེ། ད་ཧ་ལས་པའི་དུས་ཚོད་ཤུགས་ཆེན་པོ་ཞིག་འཕྲོ་བརླག་བཏང་གི་འདུག་ཡོད་རེད། ཡང་མིན་དེའི་ནང་དུ་ཅིག་དཔེ་ཆའི་སྐོར་གྱི་དོན་དག་སོགས་ལ་ད་མི་དོགས་པ་དེ་ཚོ་སོགས་ལ་བཅོལ་ཡ་ནི་ཡང་ཁོ་གནས་ཚུལ་ཁ་ཁ་རེད་བ། དེ་འདྲ་ནི་ཡོང་མ་རེད། ད་ད་ག་ཅིག་རྙེད་བཀུར་བསྡད་ཀྱི་འདུག་ཡག་སོ་ཞིག་མ་གཏོགས་ཅིག་གལ་ཡོད་མ་རེད་བ། དེ་ལྟར་ན་ནི་འགྲུབ་པར་འགྱུར་རོ་བྱས། ས་པཎྜི་ཏ་ས། དངོས་གནས་དཔེ་རྗེ་བཙུན་འཇམ་དབྱངས་རྣམ་སྤྲུལ་བསམ་གྱིས་མི་ཁྱབ་པ་འདི་འོ་ད་དེ་རིང་གསུངས་ཤོག་རེད། ཁོ་ཆགས་པ་བདུན་དང་བྲལ་བ་ཞིག་དགོས་རེད་བྱས་ནས་བརྩོན་འགྲུས་བརྩམས་ཡོང་དུས་དང་འདི་གའི་གོང་ལ་ཞུས་པ་བྱས། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་བརྩོན་འགྲུས་བསྟན་པ་ཞེས་བྱ་བ་སྟེ་ལེའུ་བདུན་པའོ་བྱས་ནས། འོ་ད་འདི་ཡིན་ད་ལེའུ་བདུན་པ། ཨོཾ་ཨཱཿཧཱུྃ། བེ་བཟང་གུ་རུ། པདྨ་སིདྡྷི།